ཨོ་ཡ་ལགས། ད་ཁ་སང་ང་ཚོ་འདི་མགོ་ནས་མར་བལྟས་ཚེ་འགྲོ་ཡོད་རེད། ད་དེ་རིང་རྣམ་པ་ཚོ་ད་ཤོ་ལོ་ཀ་གཉིས་པ་དེ་འདི་ནས་གཅིག་གཟིགས་དང་། ད་རྒྱལ་སྲས་ཐོགས་མེད་བཟང་པོ་གིས་ཨ་ནི་གསུངས་པའི་ད་ལག་ལེན་སོ་བདུན་མའི་ནང་ལ་འདི་ཡོང་གི་རེད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། ཨ་ནི་དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། ད་ཁོང་གིས་དེ་གསུང་གི་ཡོད་རེད། ད་སྤྱིར་བཏང་གི་ཆ་ནས་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ཡ་དེ་ང་ཚོ་བོད་ཀྱི་དེ་ནས་བླ་མ་མཁས་པ་ཅིག་བྱས། འདི་ཡང་དེ་ནས་བྱང་ཆུབ་ཀྱི་སེམས་པའི་རྒྱུད་ལ་དེ་ནས་ཡོད་དེ་ཉིད་དེ་ནས་ཉམས་ལེན་ཧ་ཅང་གི་དེ་ནས་འོ་དེ་ནས་ཡོད་དེ་ཉིད་འོ་དེ་ནས་ཅིག་དེ་ནས་ཡོངས་གྲགས་ཀྱི་ཐོག་ནས་དེ། ད་ཁོང་གིས་དེ་ནས་མར་གསུངས་པའི་ཁོ་རང་གི་དེ་ནས་ཉམས་མྱོང་གི་ཐོག་ནས་མར་ད་འདི་ཚོ་གསུང་གི་ཡོད་རེད་པ། འོ་དེ་ཡིན་དུས་སྒང་ལ་སྤྱིར་བཏང་གི་ཆ་ནས་ང་ཚོ་སྐྱེས་བུ་དམ་པ་ཚོ་གི་གསུང་དེ་ཚོ་ལ་ང་ཚོ་དེ་དང་དེ་ལ་ཡ་ཅིག་སོ་སོ་གི་བློ་སྦྱོང་བྱས་ཉམས་ལེན་བྱས་པ་ཡིན་ན། ང་ཚོ་ལ་ཕན་ཐོགས་ཡོད་ཡ་དེ་ག་རེ་ག་རེ་བྱས་ནས་ཕན་ཐོགས་ཡོང་གི་ཡོད་རེད་ལབ་ན། ཁོ་རང་ཚོ་གི་དང་པོ་དེ་ནས་བློ་སྦྱོང་བྱས། བློ་སྦྱོང་བྱས་པ་ནང་བཞིན་གྱི་རང་རང་སོ་སོ་གི་ཉམས་ལེན་བྱས། ཉམས་ལེན་བྱས་ནས་རང་རང་སོ་སོ་ལ་ཉམས་མྱོང་གང་བྱུང་བཞག་པ་དེ་ཨ་ནི་གསུང་གི་ཡོད་སོང་ཙང་ཐུན་མོང་མ་ཡིན་པའི་ང་ཚོ་ལ་ཕན་ཐོགས་ཡོད་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདྲ་ཅིག་རེད། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེས་གསུང་ཆོས་གནང་བའི་སྐབས་ལ་ཡ། དཔེར་ན་རྒྱལ་བ་རིན་པོ་ཆེས་བྱང་ཆུབ་ཀྱི་སེམས། སྙིང་རྗེ་ཆེན་པོ། བདག་མེད་རྟོགས་པའི་ཤེས་རབ་དེ་འདྲ་གསུངས་འོང་དུས་སྒང་ལ། ང་ཚོ་ཅིག་བརྗོད་སྟངས་ཚིག་གཅིག་པ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེས་གསུང་ཡ་དེ་ཐུན་མོང་མ་ཡིན་པའི་སེམས་ལ་གཟིགས་པོ་ཅིག་དང་ཕན་པོ་ཅིག་འདུག་དེ་ག་རེ་རེད་ཟེར་དུས་སྒང་ལ་ཁོང་རང་ཡ་ལ་དེ་གི་དམིགས་བསལ་གྱི་དེའི་ཉམས་ལེན་དེ་ཡོད་སོང་ཙང་མི་ལ་ཡ་མར་དེ་ནས་གསུང་ཡོང་པའི་སྐབས་ལ་ཡ་ཐུན་མོང་མ་ཡིན་པའི་སེམས་ལ་ཕན་པོ་ཅིག་དང་སེམས་ལ་ཡ་དམིགས་བསལ་གྱི་ཚོར་བ་སྤྲད་ཐུབ་ཡ་དེ་ག་རེ་བྱས་རེད་ཟེར་དུས་སྒང་ཁོང་རང་ལ་དེ་འདྲ་གི་ཉམས་མྱོང་ཅིག་ཡོད་སོང་ཙང་། དེ་གི་ང་ཚོ་ལ་ཅིག་དེ་ཉན་མཁན་ཚོ་ལ་ཡིན་ན་ཡང་དམིགས་བསལ་གྱི་སེམས་ཚོར་ཅིག་སྤྲད་ཐུབ་ཡ་དེ་དེ་གི་རྒྱུ་མཚན་རེད་འདུག་རེད་བ། མ་གཏོགས་ང་ཚོ་བྱང་ཆུབ་ཀྱི་སེམས་བདག་མེད་པ་རྟོགས་པའི་ཤེས་རབ་དེ་འདྲ་ལབ་ཡ་དེ་ད་དེ་རྒྱལ་བ་རིན་པོ་ཆེས་གསུང་ཡ་དེ་ཚིག་གཅིག་པ་ཡིན་ན་ཡང་སེམས་ལ་ཡ་དཔེ་ཕན་ཐོགས་ཡོད་སྟངས་དེ་འདྲ་གི་མི་འདུག་དེ་ག་རེ་རེད་ཟེར་དུས་སྒང་ཡང་ཉམས་ལེན་ཡོད་མེད་ཀྱི་ཁྱད་པར། འོ་དེ་འདྲ་ཡོད་ས་རེད། ཡ་ད་དེའི་འོག་ལ་ངས་དེ་འགྲེལ་བ་དེ་འདི་འདྲ་རོ་ཅིག་བྲིས་བཞག་ཡོད་ད། དང་པོ་ང་ཚོ་དེའི་འོག་གི་འགྲེལ་བ་དེ། གཞི་རང་ཉིད་འཁོར་བའི་སྡུག་བསྔལ་མྱངས་དང་མྱོང་བཞིན་པ། ཨོ། ཨ་ནི་རང་རང་སོ་སོ་དེ་ནི་སྡུག་བསྔལ་ཨ་ནི་ད་དེ་ནི་མྱངས་དང་མྱོང་བཞིན་པ་ཡིན་ངེས། ད་ག་ནང་བཞིན་གྱི་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བས། ད་འཇིག་རྟེན་པའི་ལྷ་དང་། ད་ག་ནང་བཞིན་གྱི་དྲེགས་པ། ཨ་ནི་གཞི་བདག་ཀླུ་ལ་སོགས་པ་ལ་སྐྱབས་སུ་བསྟེན་ན་སྡུག་བསྔལ་ལས་སྐྱོབ་པར་མི་ནུས་པས། འོ་འདི་ཚོ་ལ་ཡང་སོ་སོ་གི་སྐྱབས་འགྲོ་བྱེད་ཅིག་ཕུགས་ཀྱི་དེ་ནས་སྐྱབས་འགྲོ་བྱས་པ་ཡིན་ན་ང་ཚོ་སྡུག་བསྔལ་ལས་སྐྱོབ་ཐུབ་པ་དུས་ནམ་ཡང་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་སྒང་ལ་ཡང་ཁོ་རང་ཚོ་དེ་ནས་སྡུག་བསྔལ་མྱོང་བཞིན་པ་ཅིག་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་ང་ཚོ་དང་གཅིག་པ་ཅིག་རེད། འོ། དེ་ཚོ་ལ་ཡང་དེ་ནས་སྐྱབས་འགྲོ་བྱས་པ་ཡིན་ན་ང་ཚོ་སྡུག་བསྔལ་ལས་སྐྱོབ་ཐུབ་ཀྱི་མ་རེད། འོ། རྒྱུ་མཚན་དེའི་ཕྱིར་ན་གང་ལ་སྐྱབས་འགྲོ་བྱས་ན་མི་བསླུ་བས། ད་གང་ལ་ཡང་སོ་སོ་གི་དེ་ནས་སྐྱབས་འགྲོ་བྱས་པ་ཡིན་ན་སོ་སོ་དེ་ནས་བསླུ་བ་མེད་པའི་ཨ་ནི་སྐྱབས་ཡུལ་དེ་སུ་རེད་ཟེར་ན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་རེད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཟེར་དུས་སྒང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་གསུམ་ཡོད་གི་སྒང་ལ་ཡང་། དེའི་ཕྱིར་གང་ལ་སྐྱབས་ན་མི་བསླུ་བས་ཟེར་དུས་སྒང་ལ་རྒྱུ་མཚན་དེའི་ཕྱིར་ན། སྐྱབས་ཡུལ་གང་ལ་སོ་སོ་གི་སྐྱབས་འགྲོ་བྱས་པ་ཡིན་ན་སོ་སོ་དེ་ནི་མི་བསླུ་བའི་དེ་འདྲ་གི་སྐྱབས་ཡུལ་དེ་སུ་རེད་ཟེར་ན་དཀོན་མཆོག་རྣམ་པ་གསུམ་དེ་རེད། དེ་ལ་ཡང་དེ་ནི་སྐྱབས་འགྲོ་བྱས་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་ཅིག་རེད་ཟེར་ཡ་དེ་ནང་བཞིན་གྱི་འདི། དཀོན་མཆོག་གསུམ་པོ། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དུས་དང་རྣམ་པ་ཀུན་ཏུ་ཟེར། འོ་དུས་དང་རྣམ་པ་ཀུན་ཏུ་ཨ་ནི་སོ་སོ་གི་སྐྱབས་འགྲོ་བྱས་པ་ཡིན་ན་སྐྱབས་འགྲོ་བྱ་དགོས་སོ། འོ་ད་སྐྱབས་འགྲོ་བྱེད་དགོས་ཀྱི་རེད། ད་དེ་ཚོ་ལ་དུས་དང་རྣམ་པ་ཀུན་ཏུ་སྐྱབས་འགྲོ་བྱས་པ་ཡིན་ན་སོ་སོ་སྡུག་བསྔལ་ལས་ངེས་པར་དུ་སྐྱོབ་ཐུབ་ཀྱི་རེད། འདི་ལ་ཡང་དུས་དང་རྣམ་པ་ཀུན་ཏུ་ཟེར་དགོས་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་འཇིག་རྟེན་པའི་ལྷ་དང་ཅིག་གཞི་བདག་འདྲ་བོ་དེ་འདྲ་ཡིན་པ་ཡིན་ན་འཕྲལ་སེལ་དེ་ཚོ་ལ་ཡང་དེ་ནི་སོ་སོ་གི་གྲོགས་ཆ་ཆོག་གི་ཡོད་རེད། གྲོགས་པོ་སྒྲིག་ཆོག་གི་ཡོད་རེད། ཡང་རྣམ་པ་ཚོ་དེ་ཡིན་མཚམས་ལྟ་གོ་ལ་ཡང་ཡོང་དང་ཡོང་གི་རེད་དེ། ཨ་ནི། དེ་འདྲའི་ང་ཚོ་ད་གཞི་བདག་དང་ཅིག་ཀླུ་འདྲ་བོ་དང་ད་ག་ནང་བཞིན་གྱི་མི་ལ་བབས་བསྡད་མཁན་གྱི་དེ་འདྲའི་གི་འཇིག་རྟེན་པའི་ལྷ་དེ་འདྲ་འདུག་འོ་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་དུས་གཙོ་ཆེ་ཤོས་དེ་ག་རེ་རེད། ང་ཚོ་ལྷ་ལྷ་ཟེར་དེ་རེད་མ་གཏོགས་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་དེ་ཚོ་གི་རིགས་དེ་མང་ཆེ་བ་དེ་ཡི་དྭགས་ཀྱི་རིགས་དང་། འོ་དེ་ནི་ཀླུ་ཡི་རིགས་འདྲ་བོ་ད་དེ་དུད་འགྲོ་གི་རིགས་འོ་དེ་དེ་རིགས་གང་རུང་ངེས་པ་རེད། ཡིན་ན་ཡང་འདི་ཚོ་ཡང་ང་ཚོ་ལ་ནུས་པ་མེད་པ་དེ་ཁོ་ཚོ་ལ་ཡང་ ག་རེ་ཟ། ནུས་པ་ཡོད་པ་དེ་འདྲ་ཡོད་སོང་ཙང་། དེ་ནི་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་གི་དེ་ཚོ་ཡང་ཁྱེད་རང་གི་དེ་ནི་དེ་འདྲ་བྱས་ནས་མི་ལ་ཡང་ཕན་ཐོགས་བྱེད་དགོས་ཀྱི་རེད་ཟེར་ནས་ཕར་བཀའ་བསྒོ། འོ་དེ་འདྲ་བྱས་ནས་ཁོ་ཚོ་ད་འདི་ནས་སྐབས་ལ་མི་ལ་བབས་བསྡད་ཡ་འགྲོ་བ་དང་དེ་ཚོ་མང་པོ་ཅིག་ཡོང་གི་འདུག་དེ་ཚོ་ལ་ད་ག་འདྲ་བྱ་དགོས་རེད་ཟེར། གནས་སྐབས་ཀྱི་སོ་སོ་གི་གྲོགས་པོ་གི་ཚུལ་འདྲ་བོ་དང་འོ་དེ་འདྲ་གི་ཐོག་ནས་སོ་སོ་བསྟེན་ཆོག་གི་ཡོད་རེད། ཡིན་ན་ཕུགས་ཀྱི་སྐྱབས་བྱ་བ་ཡིན་ན་ནི་ཨ་ནི་དེ་ཚོ་གི་དེ་ནི་ང་ཚོ་སྐྱབས་ཐུབ་གི་མ་རེད་ཟེར། ད་འདི་ནང་ལ་གཙོ་དེ་ག་རེ་ཟ། འདི་ནང་ལ་གསལ་བོ་བྱས་ནས་གསུངས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། འཇིག་རྟེན་པའི་ལྷ་ཟེར་དུས་སྒང་ལ་ཡང་ཨ་ནི། འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ཟེར་དེ་ཡང་རྣམ་པ་ཚོ་གི་ཏོག་ཙམ་མཁྱེན་པ་ཡིན་ན་ཨ་ནི་ཁྱད་པར་ཅིག་འདུག་ད་ང་དེ་དྲན་རྒྱུ་ཅིག་འདུག་ད། ཨ་ནི་འཇིག་རྟེན་པའི་ལྷ་ཟེར་དུས་སྒང་ལ་ཡང་ག་རེ་ཡོང་དགོས་རེད་ཟེར་དུས་སྒང་ལ། དཔེར་ན། ཨ་ནི་བདག་མེད་མངོན་སུམ་དུ་མ་རྟོགས་པའི་གང་ཟག་དེ་ལ་ཡང་ཨ་ནི་ང་ཚོ་འཇིག་རྟེན་པ་ཆགས་ཀྱི་ཡོད་རེད། བདག་མེད་མངོན་སུམ་དུ་རྟོགས་པའི་ཡོན་ཏན་ཐོབ་པ་ནས་བཟུང་སྟེ་འཕགས་པའི་གང་ཟག་འཇིག་རྟེན་ལས་འདས་པ་ཟེར་དུ་ཆགས་ཀྱི་ཡོད་རེད། དེ་ཁྱད་པར་དུ། ད་ང་ཚོ་ནམ་རྒྱུན་ན་འཕགས་པའི་གང་ཟག་འཕགས་པའི་ལམ་ཐོབ་པ་ཟེར་ནས་དེ་འདྲ་བཤད་ཀྱི་འདུག་དོན་དག་ང་ཚོ་ཐར་པའི་ལམ་ཟེར་འཁོར་བ་ལས་ཐར་པའི་ལམ་འདི་ལ་གསུམ་ཡོང་དགོས་རེད། ག་རེ་རེད། ཉན་ཐོས་ཀྱི་ལམ། རང་རྒྱལ་གྱི་ལམ། བྱང་སེམས་ཀྱི་ལམ་ཟེར་ནས་དེ་འདྲ་གསུམ་གསུང་གི་ཡོད་རེད། དེ་གསུམ་གྱི་ནང་ནས་ལམ་འདི་ལ་ལྔ་གསུམ་15ཡོད་རེད། ལྔ་གསུམ་15ནང་ནས་ཉན་ཐོས་ལ་ཡིན་ན་ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་ཟེར་ཡ་ཅིག་འདུག་ད་ག་ནང་བཞིན་གྱི་རང་རྒྱལ་ལ་ཡང་ཚོགས་ལམ་སྦྱོར་ལམ་མཐོང་ལམ་ཟེར་ཡ་ཅིག་ཡོད་རེད། བྱང་སེམས་ལ་ཡང་བྱང་སེམས་ཀྱི་ཚོགས་ལམ། བྱང་སེམས་ཀྱི་སྦྱོར་ལམ། བྱང་སེམས་ཀྱི་མཐོང་ལམ། འོ་དེ་མཐོང་ལམ་གསུམ་པོ་གང་རུང་ཐོབ་པ་ནས་བཟུང་སྟེ་འཕགས་པའི་གང་ཟག་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། དེ་ནས་བཟུང་སྟེ་འཇིག་རྟེན་ལས་འདས་པའི་ལྷ་དེ་ནི་སྐྱབས་འགྲོ་བྱས་ན་འགྲིག་གི་ཡོད། དེ་ལ་སྐྱབས་སུ་སོང་བ་ཡིན་ན་ཡང་འགྲིག་གི་ཡོད་རེད། དེ་འདྲ་གི་འཕགས་པའི་ལམ་མ་ཐོབ་པའི་གང་ཟག་དེ་ཚོ་ལ་ཡང་དེ་ནི་སྐྱབས་འགྲོ་ཕུགས་ཀྱི་སྐྱབས་འགྲོ་བྱེད་ཆོག་གི་མ་རེད། ཕུགས་ཀྱི་སྐྱབས་འགྲོ་བྱེད་པ་ཡིན་ན་སོ་སོ་དེ་ནི་རྒྱུད་ལ་སྔོན་ལ་ཡང་དེ་ནི་སྐྱབས་འགྲོ་ཡོད་པ་ཡིན་ན་སྐྱབས་འགྲོ་གཏོང་འགྲོ་དགོས་རེད། འོ་དེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་ནི། འདིའི་ནང་ལ་དུས་དང་རྣམ་པ་ཀུན་ཏུ་ཟེར་དེ་བྱས་ཙང་ང་ཚོ་གནས་སྐབས་ཙམ་མ་ཡིན་པ་དེ་ནི་སོ་སོ་གི་ཨ་ནི་ད་ཅིག་ད་ལྟ་ནི་སོ་སོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ངེས་པར་དུ་དེ་དང་དེ་ལ་སྐྱབས་འགྲོ་བྱེད་དགོས་རེད། དཔེར་ན་ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་ཟེར་གྱི་འདུག་མ་གཏོགས་སྐྱེ་བ་འདི་ཙམ་ལ་ཟེར་གྱི་མི་འདུག་སྐྱེ་བ་ཕྱི་མ་ལ་ལབ་གི་མི་འདུག་ད་ལྟ་ནི་བྱང་ཆུབ་ཀྱི་གོ་འཕང་མ་ཐོབ། ད་ལྟ་ནི་ང་སངས་མ་རྒྱས་བར་དུ་ངས་དཀོན་མཆོག་ལ་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་ཡ་དེ་རེད་བ། ང་ཚོ་ནམ་རྒྱུན་སངས་རྒྱས་ཆོས་ཚོགས་མའི་ཚིག་རྐང་དང་པོ་གཉིས་པོ་དེ་སྐྱབས་འགྲོ་བསྟན་པའི་ཚིག་རེད་བ། དེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཚོགས་ཀྱི་མཆོག་དེ་དགེ་འདུན་དཀོན་མཆོག་རེད་བ། དེ་གསུམ་པོ་དེ་ལ། བྱང་ཆུབ་བར་དུ་ང་ད་ལྟ་ནས་བྱང་ཆུབ་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ང་སངས་མ་རྒྱས་བར་དུ་ངས་ད་ཁ་སང་ནས་ངའི་ལུས་ངག་ཡིད་གསུམ་ཚང་མ་དེ་ཁྱེད་རང་རང་ལ་ཕར་སྐྱབས་བྱ་གི་ཡིན། ངས་ཁྱེད་རང་ལ་སྐྱབས་འགྲོ་བྱ་གི་ཡིན། ཡིད་ཆེས་བྱེད་ཀྱི་ཡིན། དད་པ་བྱེད་ཀྱི་ཡིན། འོ་དེ་འདྲ་ཅིག་རེད་བ། འོ་དེ་འདྲ་ཅིག་ལ་སྐྱབས་འགྲོ་ཟེར་དགོས། དུས་དང་རྣམ་པ་ཀུན་ཏུ་ཟེར་དགོས་ཡ་དེ་རྒྱུ་མཚན་དེ་འདྲ་ཅིག་རེད། ཁོ་གནས་སྐབས་དཔེར་ན་ང་ཚོ་འཇིག་རྟེན་པའི་ལྷ་དང་ཅིག་གཞི་བདག་འདྲ་བོ་དང་དེ་ཚོ་ལ་ང་ཚོ་དེ་ནི་ཁོ་གནས་སྐབས་ཀྱི་ང་ལ་གྲོགས་བྱེད་རོགས་བྱེད་ཟེར་དེ་ཚེ་འདི་ཙམ་གྱི་སོ་སོ་གི་ཅིག་བྱེད་ཕྱོགས་དང་ཆོས་དང་མཐུན་པའི་བྱ་བ་དེ་ཚོ་ཅིག་ང་ལ་དེ་འདྲའི་བྱ་བ་དེ་འདྲ་ཅིག་སྒྲུབ་ཡ་ཡོད། དེ་སྒྲུབ་ཡ་ལ་ང་ལ་རོགས་པ་བྱེད་རོགས་གྱིས་ཟེར་ཡ་འདྲ་བོ། དེ་ནི་ཁོ་ག་རེ་ཟེར་གྲོགས་པོ་སྒྲིག་ཆོག་གི་རེད། ཡ་ད་དུས་དང་རྣམ་པ་ཟེར་ཡ་དེ་དེ་རེད། སོ་སོ་ཡ་སྡུག་བསྔལ་གྱི་གནས་ལ་ལྷུང་དེ་ཉིད་དེ་འདྲ་ཅིག་ལ་ཡ་དེ་ནི་སྐྱབས་འགྲོ་ཆེན་ཟིག་གི་སྡུག་བསྔལ་ལས་སྐྱབས་ཐུབ་མ་རེད། ད་རྒྱུ་མཚན་དེ་ལ་བརྟེན་ནས་ཟེར་འདི་དེས་ན། ད་ག་རེ་རེད་ཟེར་ཏེ་འཇིག་རྟེན་ཕྱི་མར་བདེ་བའི་ཐབས་བསྟན་པ་ལ་གཉིས། འོ་དེ་རེད་ད། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ལ་ད་ལམ་རིམ་དེ་ཚོ་ཡི་ནང་ལ་ཡིན་ན་དང་པོ་ས་བཅད་གཉིས་བཀྲམ་བཞག་རེད། ད་ང་ཚོ་འདིའི་ནང་ལ་ཡང་དང་པོ་ནས་ངས་ས་བཅད་བདུན་དུ་བཟོ་བཞག་རེད་མ་གཏོགས། ད་ལྟ་ལམ་རིམ་གྱི་ནང་ལ་ག་རེ་ཡོད་རེད་ཟེར། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་དེ་ལ་གཉིས་ཡོང་དགོས་རེད། ལམ་ལོག་པ་ལས་ཁྱབ་པར་བྱེད་ཅིང་སྐྱབས་འགྲོ། ཨ་ནི། དེ་ནི་དང་དེ་ནི་ག་རེ། ཨ་ནི། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྦྱངས་པ་ཟེར་ནས་འོ་དེ་འདྲ་གཉིས་ཡོང་དགོས་རེད། ད་ཡིན་ན་ཡང་འདི་ནང་ལ་ཡང་ངས་ང་ཚོ་སྐྱབས་འགྲོ་སྐོར་དུ་མ་གཏོགས་མེད་སོང་ཙང་། འཇིག་རྟེན་ཕྱི་མར་བདེ་བའི་ཐབས་བསྟན་པ་ལ་ད་ས་བཅད་བདུན་གྱི་སྒོ་ནས་མར་བཤད་ཀྱི་ཡིན། ད་དོན་ཚན་འདི་མ་སོང་ན་དོན་ཚན་བདུན་གྱི་སྒོ་ནས་བཤད་ཀྱི་ཡིན། ད་དོན་ཚན་བདུན་འདི་ག་རེ་རེད་ཟེར་དུས་སྒང་ལ་དང་པོ་དེ་ག་རེ་འདུག་གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་རྒྱུ། ཨ་ནི་ང་ཚོ་དེ་ནས་རྒྱུད་ལ་ཡང་སྐྱབས་འགྲོ་སྐྱེ་དགོས་ཡོད་པ་ཡིན་ན་སྐྱབས་འགྲོ་ཟེར་ཡ་དེ་རྒྱུ་རྐྱེན་ག་འདྲ་ཞིག་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་ཟེར་དེའི་སྐོར་དུ་གཅིག་བཤད་ཀྱི་ཡིན། དེ་ལ་བརྟེན་ནས་སྐྱབས་སུ་འགྲོ་བའི་ཡུལ། འོ་ན་ད་སྐྱབས་སུ་འགྲོ་ས་གི་ཡུལ་དེ་ག་རེ་ག་རེ་རེད། དེ་སྐྱབས་ཡུལ་ག་རེ་ཟ། སྐྱབས་སུ་འགྲོ་ས་གི་ཡུལ་དེ་ངེས་པར་དུ་ངོས་བཟུང་ཐུབ་དགོས་ཀྱི་འདུག་ས་བཅད་གཉིས་པ་དེ་དེ་རེད། ད་འདི་ལམ་རིམ་ཆེན་མོ་ནང་ལ་ཡོད་མ་རེད། འདི་ངས་དེ་པར་རིས་ལ་ཡང་གལ་ཆེན་པོ་འདྲ་མཐོང་སོང་སྟེ་འདི་ནང་པར་རིས་ལ་ཅིག་བཞག་བཞག་ཡིན། གང་གིས་སྐྱབས་སུ་འགྲོ་བའི་རྟེན་ཟེར་དུས་སྒང་ལ་འོ་ན་སྐྱབས་སུ་འགྲོ་མཁན་གྱི་གང་ཟག་དེ་ག་འདྲ་ཅིག་དགོས་ཀྱི་རེད། འོ་དོན་དག་གང་གིས་སྐྱབས་སུ་འགྲོ་བའི་རྟེན་ཟེར་ན་སྐྱབས་སུ་འགྲོ་བ་པོ་གང་ཟག་དེ་སུ་རེད། ག་འདྲ་ཅིག་གང་ཟག་ག་འདྲ་ཅིག་གིས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་དགོས་ཀྱི་རེད། འོ་དེ་གསུམ་པ་འདི་བྱེད། ཨ་ནི་ཇི་ཙམ་གྱིས་སྐྱབས་སུ་འགྲོ་བའི་ཚུལ། འོ་ད་དེ་འོག་ལ་མར་ཡོང་གི་རེད། ཨ་ནི་སྐྱབས་སུ་སོང་ནས་ཨ་ནི་བསླབ་པར་བྱ་བའི་དེ་ནི་ག་རེ་ཟ། བསླབ་བྱ་ལ་སློབ་པའི་རིམ་པ། ད་སྐྱབས་འགྲོ་བྱེད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ག་རེ་རེད་ཟེར་དུས་གང་ལ་སོ་སོ་གི་དེ་ནས་ཨ་ནི་སྐྱབས་འགྲོ་གི་བསླབ་བྱ་དེ་ཚོ་ལ་སློབ་དགོས་དགོས་རེད། འོ་དེ་སློབ་ཚུལ་ག་འདྲ་རེད་ཟེར་དེ་གཅིག་བྱས། ད་འདི་སྐྱབས་འགྲོ་ཡི་གཏོང་རྒྱུ་ཟེར་བ་ད་དེ་ད་ག་རང་ལམ་རིམ་ཆེན་མོ་ནང་ལ་དེ་ནི་དེ་སྔོན་ལ་འདུག་ཡིན་ན་ངས་འདི་དེ་ཁ་ཐུག་དེ་བཞག་བྱ་ཡིན། དེ་ནས་སྐྱབས་འགྲོ་གི་ཕན་ཡོན་འོ་དེ་ས་བཅད་རྣམ་པ་བདུན་གྱི་སྒོ་ནས་བཤད་གི་ཡིན། ས་བཅད་བདུན་དུ་འགྲིག་སོང་། ད་དེའི་ནང་ནས་དང་པོ། གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་རྒྱུ། སྐྱབས་འགྲོ་གི་རྒྱུ། ད་ང་ཚོ་ཨ་ནི་ང་ཚོའི་རྒྱུད་ལ་ཡ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་ཅིག་ང་ཚོའི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། འོ་ན་དེ་སྐྱབས་འགྲོ་ཟེར་ཡ་དེ་ད་ག་ཚེ་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་གི་ཡོད་མ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་གི་ཡོད་རེད། འོ་ན་སྐྱབས་འགྲོ་ཟེར་ཡ་དེ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་པ་ཡིན་ན་སྐྱབས་འགྲོ་གི་རྒྱུ་རྐྱེན་གཙོ་བོ་དེ་ད་སྤྱིར་བཏང་གི་ཆ་ནས་རྒྱུ་རྐྱེན་མང་པོ་ཡོད་རེད། ཡིན་ན་དེའི་ནང་ནས་རྒྱུ་རྐྱེན་གཙོ་བོ་གཅིག་ག་རེ་ཡོད་རེད་ཟེར་ན། གཉིས། རྒྱུ་རྐྱེན་གཙོ་བོ་གཉིས་འདི་ནང་ལ་ངོ་སྤྲོད་བྱེད་ཀྱི་ཡིན་གསུང་གོ། དེ་ག་རེ་རེད་ཟེར་ན་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་རེད། དེ་འཇིགས་སྐྲག་དང་ཡིད་ཆེས་སོ་ཟེར་འདུག་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་རེད། འོ་ན་དང་པོ་འཇིགས་སྐྲག་ཟེར་ཡ་དེ་ག་རེ་ལ་འཇིགས་སྐྲག་སྐྱེ་དགོས་ཀྱི་ཡོད་རེད་ཟེར་ན། དང་པོ་འཇིགས་སྐྲག་ནི་ཨ་ནི། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ། འོ་དེ་ཡིན་ལ་དེ་རེད་ད། ང་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ལ་ཡང་ནི་འཇིགས་ཤིང་སྐྲག་པ་ཞིག་དགོས་ཀྱི་རེད། དོན་དག་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཚོ་ང་ཚོ་ལ་སྡུག་བསྔལ་ཡིན་པ་དེ་ངེས་པར་དུ་ར་འཕྲོད་དགོས་ཀྱི་འདུག་ངོ་ཤེས་དགོས་ཀྱི་འདུག་སྡུག་བསྔལ་དེ་ངེས་པར་དུ་སྡུག་བསྔལ་ཡིན་པ་ར་མ་འཕྲོད་པ་ཡིན་ན། ད་སོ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 ་གི་ད་དེ་ད་ཅིག་རྒྱུན་ལྡན་འདྲ་བོ་ཡིན་བསམ་པ་འདྲ་བོ་དེ་འདྲ་ཅིག་མ་གཏོགས། ཨ་ནི་ཅིག་དེ་ལ་ཡ་ཅིག་འབྲལ་འདོད་དང་འབྲལ་བའི་ཐབས་ལམ་འདྲ་བོ་དེ་བཙལ་གི་མ་རེད། དཔེར་ན་ང་ཚོ་ན་ཚ་འདྲ་བོ་ཡིན་པ་ཡིན་ན་ཡང་། ན་ཚ་དེ་ཡག་པོ་ཅིག་ངོས་ཟིན་དགོས་ཀྱི་འདུག་དང་པོ། སོ་སོ་ལ་ན་ཚ་ཅིག་ན་འོང་པའི་སྐབས་ལ་ཡ། ན་ཚ་དེ་ག་རེ་ཡིན་མིན་དེ་བརྟག་དཔྱད་བྱས་ནས་ན་ཚ་དེ་ཡག་པོ་ཅིག་ངོས་ཟིན་དགོས་ཀྱི་འདུག་ན་ཚ་དེ་ཡག་པོ་ཅིག་སོ་སོ་གིས་ངོས་ཟིན་སོང་པ་ཡིན་ན། དེ་ལ་ཡ་ཨ་ནི་སྨན་བཅོས་བྱེད་ལས་སླ་ཡ་འདུག་ན་ཚ་དེ་ན་བ་གང་ཞིག་ལ་བརྟེན་ནས་ན་ཚ་ག་རེ་ཡིན་མིན་དེ་ངོ་མ་ཟིན་པ་ཡིན་ན་ད་སྨན་བཅོས་ག་རེ་བྱས་པ་ཡིན་ན་དྲག་ཡ་མི་འདུག་འོ་དེ་ནང་བཞིན་གྱི་ན་ཚ་དང་འདྲ་བ་དང་འདྲ་བ་དེ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་རེད། དེ་འདྲའི་གི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གང་ཡོད་པ་དེ་ང་ཚོ་ལ་ཡ་དེ་ནི་ར་འཕྲོད་དགོས་ཀྱི་འདུག་སོ་སོ་གི་དེ་ག་རེ་ཡིན་མིན་དེ་ངོ་ཤེས་དགོས་ཀྱི་འདུག་འོ་དེ་ནི། ད་འཁོར་བ་ལ་ཡ་དེ་ནི་སྡུག་བསྔལ་ཟེར་དེ་གང་ལ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ཟེར་དེ་གང་ལ། ནམ་རྒྱུན་དེ་ནི་ལམ་རིམ་ཆེན་མོ་ནང་ལ་ད་ང་ཚོ་གོ་བདེ་བ་ཅིག་དེ་ནང་ནས་གཅིག་གཉིས་ཅིག་བཤད་པ་ཡིན་ན། ད་ག་རེ་ཡོད་རེད་ཟེར་དུས་གང་ལ། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར་ཡ་གཅིག་དང་། ཀུན་འབྱུང་འཁོར་བའི་འཇིགས་རིམ་བསམ་པ་ཟེར་ནས་གཉིས་ཀྱི་ཐོག་ནས་འཁོར་བའི་ང་ཚོ་སྡུག་བསྔལ་དེ་དེ་ནས་མར་ངོ་སྤྲོད་བྱེད་ཡོང་གི་རེད། དཔེར་ན་ང་ཚོ་ནམ་རྒྱུན་ནས་བདེན་པ་བཞི་ཟེར་ནས་གལ་ཆེན་པོ་བརྩི་གི་འདུག་བདེན་པ་བཞི་དེ་ག་རེ་རེད་ཟེར་ཏེ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན། ལམ་བདེན་ཟེར་ནས་བདེན་པ་བཞི་དེ་དེ་རེད་བ། ད་ནང་ཆོས་ཀྱི་རྨང་གཞི་དེ་དེ་ནི་ཆགས་ཀྱི་ཡོད་རེད། དེ་ཆགས་ཀྱི་ཡོད་སོང་ཙང་སངས་རྒྱས་བཅོམ་ལྡན་འདས་དང་པོ་སངས་རྒྱས་པའི་གནས་སྐབས་ལ་ཡིན་ན་ཡང་དང་པོ་དེ་ནི་སྔོན་ལ་ཡང་དད་པ་གསུངས་མི་འདུག་ཨ་ནི་ཕྱག་འཚལ་དགོས་རེད། མཆོད་པ་ཕུལ་དགོས་རེད། དཀོན་མཆོག་ལ་དད་པ་བྱེད་དགོས་རེད་ཟེར་ནས་གསུངས་མི་འདུག་སྔོན་ལ་ཡང་ག་རེ་གསུངས་ཡོད་རེད་ཟེར་དུས་གང་ལ་དང་པོ་སངས་རྒྱས། སངས་རྒྱས་ནི་བདུན་ཕྲག་ག་རེ་ཟ། དེ་ནི་ད་49། བདུན་བདུན་49་རེད་པས། རེད་རེད། བདུན་ཚིགས་བདུན་ལ་ཡ་དེ་ནི་རྡོ་རྗེ་གདན་གྱི་ཉེ་འཁོར་ལ་ཡ་དེ་ནི་ཨ་ནི་སྒོམ་བརྒྱབ་ནས་དེ་འདྲ་བཞུགས་བསྡད་རེད་བ། དེ་འདྲའི་བར་ལ་ཡ་ད་ཁྱེད་རང་སངས་རྒྱས་ཡ་དེ་སེམས་ཅན་གྱི་ཕན་ཐོགས་ཀྱི་ཆེད་དུ་རེད། ངེས་པར་དུ་ཁྱེད་རང་གི་ཆོས་གསུང་དགོས་ཀྱི་རེད་ཟེར། ལྷ་ཚངས་པ་དང་བརྒྱ་བྱིན་དེ་འདྲ་ཡར་ཞུས་ནས་ཨོ་ད་ངས་ངེས་པར་དུ་ཆོས་གསུང་གི་ཡིན། ཨ་ནི་ཁོ་རང་གི་ཆོས་གསུང་ཡ་དེ་ག་འདྲ་བྱས་ནས་གསུང་དགོས་ཀྱི་འདུག་ད་ངས་ཡིན་ཡ་ད་ངས་བདག་མེད་པའི་རྣམ་གཞག་དེ་འདྲ་གི་དཔེ་ཚང་མ་དེ་ང་རང་གི་ཅིག་ཤེས་སོང་། ཡིན་ན་ད་འདི་ནས་ཁོ་ལ་རྒྱ་གར་གྱི་སྤྱི་ཚོགས་ལ་ནང་ལོགས་ལ་བདག་མེད་པའི་རྣམ་གཞག་དེ་བཤད་ས་འགྲོ་བ་ཡིན་ན་དེའི་སྐབས་ལ་ཡ་ཨ་ནི་སྤྱི་ཚོགས་ཁོ་རང་གི་ནང་ལོགས་ལ་ཡ་དེ་ནི་ཆོས་ལུགས་མང་པོ་ཡོད་པ་གང་ཞིག་ལ་ཚང་མ་དེ་བདག་ཡོད་རེད་ཟེར་མཁན་ཅིག་མ་གཏོགས་བདག་མེད་རེད་ཟེར་མཁན་ཁྱོན་ནས་མེད་སོང་ཙང་། དང་པོ་ཨ་ནི་ཁོ་དེ་འདྲ་བཤད་ས་འགྲོ་བ་ཡིན་ན་མི་གི་དེ་ནི་ཁྱོན་ནས་སེམས་ལ་ཡང་འགྲོ་གི་མ་རེད་བསམ་ནས་ཁོ་བུ་གི་ལ་ག་རེ་སྒོམ་བརྒྱབ་ནས་བཞུགས་དགོས་ཡ་དེ་ཡ་རྒྱུ་མཚན་དེ་རེད་བ། ད་ཐ་མ་དེ་ལ་དེ་འདྲ་བྱེད་འོང་དུས་གང་ལ་ཁོ་རང་དང་པོ་རབ་ཏུ་བྱུང་བའི་སྐབས་ལ་ཡ་ཨ་ནི་སྟོན་པ་གཉིས་བསྟེན་ཡོད་རེད། རིང་འཕུར་ཟེར་དང་ལྷག་སྤྱོད་ཟེར་ཅིག་ཕྱི་རོལ་པའི་སྟོན་པ་གཉིས་ཁོ་རང་གི་དགེ་རྒན་ལ་བསྟེན་ཡོད་རེད། ཨ་ནི་རྒན་ལགས་དེ་གཉིས་ལ་བསྟེན་ནས་ཏིང་ངེ་འཛིན་སྒོམ་ཚུལ་དང་ཞི་གནས་དང་དེ་འདྲའི་གི་ང་ཚོ་ད་ཅིག་ཏིང་ངེ་འཛིན་མང་པོ་ཅིག་ཁོ་ཚོ་ལ་བསྟེན་ནས་ཏིང་ངེ་འཛིན་སྒོམ་ཚུལ་མང་པོ་ཁོ་ཚོ་ས་ནས་སྦྱངས་སྦྱངས། ཁོ་ཚོ་གི་བསླབ་པ་ནང་བཞིན་སོ་སོ་གི་དེ་སྒོམ་དེ་འདྲ་བྱས་ནས་ཚང་མ་འདུག་སོ་སོ་ ཕར་ཕྱོགས་ལ་གང་ཡོད་པ་ཡོན་ཏན་ཚང་མ་དེ་སོ་སོ་རྒྱུད་ལ་སྐྱེས། སྐྱེས་ནས་ད་ལྟ་ང་དེ་གི་འགྲིག་གི་མི་འདུག་ཟེར། ད་ང་ལ་ག་རེ་དགོས་ཀྱི་འདུག་ཟེར་ཏེ་ངས་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་མེད་པ་བཟོ་ཡག་གི་ང་ལ་འདོད་པ་འདུག་དེ་གི་ཐབས་ལམ་དེ་ང་ལ་གནང་རོགས་བྱེད་ཟེར་དུས། ཨོ་དེའི་ཐབས་ལམ་དེ་ཚོ་ངས་ཤེས་ཀྱི་མ་རེད་ཟེར། ངས་ཏིང་ངེ་འཛིན་སྒོམ་སྟངས་དང་དེ་ཚོ་མ་གཏོགས། དེ་ལས་ངས་ཁྱེད་རང་ལ་སྟོན་ནུས་ཀྱི་མི་འདུག་ད་ཁྱེད་རང་ཡང་སྟོན་པ་གཞན་དང་གཞན་དང་འཚོལ་ན་མ་གཏོགས་ངས་ཁྱེད་རང་ལ་སློབ་སྦྱོང་སྤྲད་ཐུབ་པ་མི་འདུག་ཟེར་སྟོན་པ་གཞན་ལ་བཏང་རེད་བ། འོ་དེ་ཡིན་དུས་ཁོ་ལ་དོན་དག་ཁོ་རབ་ཏུ་བྱུང་བའི་གནས་སྐབས་ལ་སྟོན་པ་གཉིས། ད་ཁོ་གཉིས་ལ་ངེས་པར་དུ་གཅིག་བསྟེན་ན་གཅིག་བྱས་ན་གོ་གི་རེད་བསམ་ནས་དེ་འདྲ་བྱུང་དུས་ཁོ་གཉིས་ལ་གཅིག་འཚོལ་དུས་སྒང་ལ་ཁོ་གཉིས་དགོངས་པ་རྫོགས་ཚར་བ། ཨ་ནི་དེ་འདྲ་བྱུང་དུས་སྒང་ལ་ད་ཁོ་རང་དང་པོ་ཡུལ་གྱི་ལོ་དྲུག་དཀའ་བ་སྤྱད་པའི་སྐབས་ལ་ཁོ་རང་ཚོ་མཉམ་དུ་འཁོར་ལྔ་སྡེ། འོ་དེ་ག་པར་ཡོད་ན་ད་ཁོ་ཚོ་ལ་གཅིག་བཤད་ཀྱི་ཡིན། ད་ཁོ་ཚོ་ག་པར་ཡོད་དེ་ཝཱ་ར་ཎ་སི་ཡོད་ནི་དེ་ཝཱ་ར་ཎ་སི་ཕེབས་ནས་དོན་དུ་བདེན་བཞིའི་ཆོས་འཁོར་དང་པོ་གསུངས་ས་དེ་ཝཱ་ར་ཎ་སི། ཝཱ་ར་ཎ་སི་དེ་ཡང་གནས་གལ་ཆེན་པོ་ཆགས་དགོས་ཡ་དེ་ང་ཚོ་ནང་པ་ལ་ལྟོས་ནས་གལ་ཆེན་པོ་ཆགས་དགོས་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་པ་སངས་རྒྱས་པའི་ཆོས་ཀྱི་གཞི་མ་བདེན་པ་བཞི་གསུངས་ས་གི་གནས་དེ་ཡིན་པའི་ཆ་ནས་ཁོ་ཝཱ་ར་ཎ་སི་དེ་གནས་ཁྱད་པར་ཅན་ཆགས་དགོས་ཡ་དེ་རྒྱུ་མཚན་དེ་འདྲ་གཅིག་རེད། ད་དེའི་སྐབས་ལ་ཡང་དང་པོ་ག་རེ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཟེར་དུས་སྒང་ང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་གྱི་རང་བཞིན་རེད། དོན་དག་དེ་གསུངས་རེད་བ། འདི་ནི་ཞེས་པའི་འདི་འདི་སྒྲ་འཇུག་ས་དེ་ཁོ་ག་རེ་རེད། ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཟག་བཅས་ཀྱི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་རེད། དེ་དང་པོ་དེ་དེ་གསུངས་རེད་བ། ད་གཉིས་པ་དེ་ལ་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ཀུན་འབྱུང་བདེན་པ་རེད་ཟེར་དུས་སྒང་ལ་འདི་ཡི་ཞེས་འདི་སྒྲ་འཇུག་ས་ག་རེ་རེད། ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་བདེན་པ་རེད། ཀུན་འབྱུང་རེད། ཀུན་འབྱུང་ཟེར་དུས་སྒང་ག་རེ་ལབ་དགོས་རེད་ཟེར་དུས་སྒང་ཅེས་སྡུག་བསྔལ་དང་དཀའ་ངལ་ཚང་མ་འབྱུང་ས་གི་གཞི་དེ་ག་རེ་རེད་ཟེར་དུས་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་དེ་གཉིས་ལ་བརྟེན་ནས་བྱུང་གི་ཡོད་རེད། ཀུན་འབྱུང་ཞེས་པའི་ཀུན་ཟེར་ན་མང་པོ་ཟེར་དགོས་རེད་བ། ཐམས་ཅད་ཚང་མ། ག་རེ་ཚང་མ་ག་རེ་ཐམས་ཅད་ཟེར་ན། སྡུག་བསྔལ་ཚང་མ་དཀའ་ངལ་ཚང་མ་རྙོག་དྲ་ཚང་མ་བྱུང་ས་དེ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་རེད། དེ་ཀུན་འབྱུང་བདེན་པ་རེད། ཀུན་འབྱུང་ཟེར་ན་ཚང་མ་འབྱུང་ས་གི་གནས་དེ་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས། ཚང་མ་ཟེར་དེ་ག་རེ་ཚང་མ་ཟེར་དེ་སྡུག་བསྔལ་དང་དཀའ་ངལ་ཚང་མ་འབྱུང་ས་དེ་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་རེད། དེ་ངོ་སྤྲོད་གཅིག་བྱས་ཡོད། སྡུག་བསྔལ་གྱི་རྒྱུ། ཀུན་འབྱུང་ལས་དང་ཉོན་མོངས་གཉིས་པོ་དེ། ད་གཅིག་ག་རེ་གསུང་དགོས་རེད། འདི་ནི་འགོག་པ་འཕགས་པའི་བདེན་པའོ། དེ་འདྲའི་གི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ། ད་ལྟ་ཀུན་འབྱུང་ལས་དང་ཉོན་མོངས་དེ་ཚོ་གཙང་མ་གཙང་རྐྱང་མེད་པ་བཟོས་བཞག་པ་ཡིན་ན་དེ་ལ་ཡང་འགོག་པ་ཟེར། སྡུག་བསྔལ་འགག་པའི་འགོག་པ་ཐར་པ་ཟེར་འདུག་བྱས་ཙང་ང་ཚོ་ཐར་པ་ཟེར་དུས་ཀ་ཐག་རིང་པོ་ལ་བསམ་བློ་བཏང་ཡ་ཡོད་མ་རེད། རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་ཟད་སོང་པ་ཡིན་ན་ཐར་པ་ཐོབ་པ་རེད། ལས་དང་ཉོན་མོངས་མ་ཟད་པའི་གནས་སྐབས་ལ་འཁོར་བ། རང་རང་སོ་སོའི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་དེ་ཟད་སོང་པ་ཡིན་ན་ཐར་པ་ཐོབ་འགྲོ་གི་རེད། ད་ལྟའི་གནས་སྐབས་ལ་ང་རང་ཚོ་ག་རེ་རེད། འཁོར་བ་ལ་ལས་དང་ཉོན་མོངས་གཉིས་ཀྱིས་དཔེར་ན་བཅིངས་བསྡད་ཡོད་རེད། འཁོར་བ་དང་བཙོན་ཁང་ནང་བཞིན་བྱས། ཨ་ནི་ལས་དང་ཉོན་མོངས་གཉིས་དེ་འཁོར་བ་ལ་དེ་ནི་ག་རེ་བཙོན་ཁང་གི་ར་བ་དང་ཨ་ནི་དེ་ནི་ལག་པ་ལ་དེ་ནི་ལྕགས་རྒྱབ་ཡ་འདུག་དེ་ནང་བཞིན་དེ་ང་རང་ཚོ་རང་རང་སོ་སོའི་རྒྱུད་ཀྱི་ཉོན་མོངས་ལས་དང་ཉོན་མོངས་གཉིས་པོ་དེ་རེད། འོང་། ད་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་ཟད་སོང་པ་ཡིན་ན་ཐར་པ་ཟེར་ཐོབ་ཀྱི་རེད། འགོག་པ་ཟེར་ཐོབ་ཡ་ཡོད་རེད། འོ་དེ་ལས་དང་ཉོན་མོངས་ག་རེ་ཟེར་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་དེ་ཚོ་ཟད་སོང་པ་ཡིན་ན་དེ་ཐར་པ་འགོག་པའི་བདེན་པ་ཟེར་ཡ་དེ་རེད། དེ་ནི་ངོ་སྤྲོད་གཅིག་བྱས། འོ་ན་ད་དེ་འདྲའི་གི་ལས་དང་ཉོན་མོངས་གཉིས་ཟད་པའི་ཐབས་ལམ་དུ་ག་རེ་ལ་བརྟེན་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ། བྱས་ཙང་བདག་མེད་པ་མངོན་སུམ་དུ་རྟོགས་པའི་ལམ་གྱི་བདེན་པ་ཟེར་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་སོ་སོ་ན་ཚ་འདྲ་བོ་ཅིག་ན་བ་ཡིན་ན་དང་པོ་ན་ཚ་དེ་ཡག་པོ་ཅིག་ངོས་ཟིན་དགོས་རེད། ན་ཚ་དེ་ཡག་པོ་ཅིག་ངོས་ཟིན་སོང་པ་ཡིན་ན་འོ་ན་ན་ཚ་དེ་ད་ག་ཚོད་བྱུང་རྒྱུ་ཅིག་རེད་འདུག་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རྒྱུ་ཅིག་རེད་འདུག་འོ་དེ་བྱས་ནས་ན་ཚ་གི་རྒྱུ་རྐྱེན་དེ་ན་ཚ་འབྱུང་རྐྱེན་དེ་ཡག་པོ་ཅིག་ངོས་ཟིན་སོང་པ་ཡིན་ན། ན་ཚ་གང་འབྱུང་བའི་རྐྱེན་དེ་མེད་པ་བཟོས་བཞག་ན་ན་ཚ་དེ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། ན་ཚ་དེ་མེད་པ་ན་ཚ་གི་རྒྱུ་དེ་མེད་པ་ཆགས་སོང་པ་ཡིན་ན་ན་ཚ་ལས་དྲག་པའི་བདེ་བ་ཟེར་དེ་ཐོབ་གི་རེད། ན་ཚ་ལས་དྲག་པའི་བདེ་བ་ཟེར་དེ་ཐོབ་སོང་པ་ཡིན་ན་ག་རེ་ཟེར། ན་ཚ་ལས་དྲག་པའི་བདེ་བ་དེ་ག་རེ་ལ་བརྟེན་ནས་ཐོབ་དགོས། ཐབས་ག་རེ་ལ་བརྟེན་ནས་ཐོབ་དགོས་རེད་ཟེར་ན་སྨན་དང་སྨན་པ་ལ་བརྟེན་ནས་ཐོབ་དགོས་རེད། དེའི་ནང་ནས་ཀྱང་གཙོ་བོ་དེ་སྨན་ཟ་བ་ལ་བརྟེན་ནས་ན་ཚ་དྲག་དགོས་འདུག་འོ་དེ་ནང་བཞིན་སྨན་དང་འདྲ་བ་དེ་ག་རེ་རེད་ཟེར་དུས་སྒང་ལ་ལམ་གྱི་བདེན་པ་ཟེར་ཡ་དེ་རེད། འོ་དེའི་ནང་ལ་ད་ང་ཚོ་ཤེས་དགོས་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་དེའི་ནང་ལ་ཡ་བདེན་པ་དང་པོ་གཉིས། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར་ནས་འོ་དེ་ནས་གཅིག་བཤད་ཀྱི་འདུག་ཁོ་གཉིས་བྱུང་བའི་རིམ་པ་བྱས་ན་ཀུན་འབྱུང་སྔོན་ལ་རེད། སྡུག་བསྔལ་རྗེས་ལ་བྱུང་གི་ཡོད་རེད། ཀུན་འབྱུང་ལས་དང་ཉོན་མོངས་གཉིས་ཀྱི་རྒྱུ་རྐྱེན་ལ་བརྟེན་ནས་སྡུག་བསྔལ་དུ་བྱུང་གི་ཡོད་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་པའི་སྐབས་ལ་ཡ་གོ་རིམ་ལྡོག་ནས་གསུངས་བཞག་རྒྱུ་རེད། གོ་རིམ་ལྡོག་ནས་ག་རེ་སོང་རེད། སྡུག་བསྔལ་དེ་སྔོན་ལ་སོང་། འབྲས་བུ་དེ་སྔོན་ལ་སོང་། རྒྱུ་དེ་ཕྱིས་སུ་སོང་བ་རེད། དེ་ག་རེ་བྱས་རེད་ཟེར་དུས་སྒང་ལ་དེ་ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་གསུང་གི་ཡོད་རེད། ཨ་ནི་ཁོ་སྡུག་བསྔལ་དེ་ཡག་པོ་ཅིག་ར་འཕྲོད་འོང་དུས་སྒང་ལ་ཡ་སྡུག་བསྔལ་གྱི་རྒྱུ་དེ་རྩད་གཅོད་བཏང་དགོས། སྡུག་བསྔལ་གྱི་རྒྱུ་དེ་རྩད་གཅོད་བཏང་འོང་དུས་སྒང་ལ་དེ་ཡག་པོ་ཅིག་རྩད་གཅོད་བཏང་སོང་བ་ཡིན་ན་དེ་མེད་པ་བཟོ་ཡག་གི་ཐབས་ལམ་དེ་ལ་འབད་ཡོང་དགོས་རེད། འོ་དེ་ཆ་ནས་གསུང་དགོས་རེད། མདོར་བསྡུས་བཞག་པ་ཡིན་ན་ང་ཚོ་འཁོར་བ་ལ་འཁོར་བའི་རྒྱུ་འབྲས་ཀྱི་རིམ་པ་དེ་ཨ་ནི་དེ་གཉིས་ཀྱི་ནང་ལ་འདུ་འགྲོ་གི་རེད། བདེན་པ་བཞི་གི་གནད་འགག་དེ་ག་རེ། འཁོར་བ་ལ་འཁོར་ཚུལ་གྱི་རྒྱུ་འབྲས་རིམ་པའི་དབང་དུ་བྱས་པ་ཡིན་ན་བདེན་པ་དང་པོ་གཉིས་གསུངས་པ་རེད། འཁོར་བ་ལས་གྲོལ་བའི་རྒྱུ་འབྲས་དབང་དུ་བྱས་པ་ཡིན་ན་བདེན་པ་ཐ་མ་གཉིས་དེ་གསུངས་པ་རེད། འོ་དེ་ཡིན་དུས་སྒང་ལ་འཁོར་བའི་ཉེས་དམིགས་སྒོམ་ཚུལ་དེ་ལ་ཡ་ད་དེ་འདྲ་གི་བདེན་པ་བཞི་ལ་བློ་སྦྱོང་ཅིག་བྱས་པ་ཡིན་ན། དེའི་ཐོག་ནས་ད་ང་ཚོ་ཅིག་སྐྱེ་བ་སྔ་ཕྱི་ཟེར་ཡག་འདྲ་བོ་དང་ནང་པ་སངས་རྒྱས་པའི་ཆོས་ཀྱི་གཞི་མ་ཚང་མ་དེ་དེ་ལ་ཐོག་ནས་ང་ཚོ་ཁང་པ་དུ་མ་སོང་རྨང་གཞི་དེ་རག་འགྲོ་གི་ཡོད་རེད། བདེན་པ་བཞི་ལ་བློ་སྦྱོང་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན་ཡང་དེ་ཙམ་གྱིས་ཁོ་ནང་པ་སངས་རྒྱས་པའི་ཆོས་ཀྱི་ཨ་ནི་སྤྲོ་བ་འདྲ་བོ་བཞག་རྩིས་འདྲ་བོ་དེ་ཁྱོན་ནས་སྟོན་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲའི་ཡ་ད་དེ་གཅིག་བྱས། ད་ག་ནང་བཞིན་གྱི་ང་ཚོ་ནམ་རྒྱུན་ནས་རི་མོ་སྲིད་པ་འཁོར་ལོ་ཟེར་ཡ་དེའི་ནང་ལོགས་ལ་ད་ང་ཚོ་ལ་ག་རེ་ར་སྤྲོད་བཏང་དགོས་རེད་ཟེར་ཏེ། བྱས་ཙང་ཀུན་འབྱུང་བདེན་པ་གི་རྒྱུ་བྱས་པ་ལ་བརྟེན་ནས་ཨ་ནི་སྡུག་བསྔལ་དེ་ནས་སྡུག་བསྔལ་དུ་བྱུང་གི་ཡོད་རེད། དཔེར་ན་ད་ལྟ་སྲིད་པ་འཁོར་ལོ་གི་ཨ་ནི་ལྟེ་བ་གི་དེ་རི་མོ་དེའི་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཨ་ནི་བྱ་དེ་གཅིག་དང་ཕག་པ་གཅིག་དང་སྦྲུལ་གཅིག་བྲིས་འདུག་འོ་དེ། དེ་བྲིས་ཡོང་དུས་སྒང་ལ་དེའི་ནང་ལ་ཡ། དཔེར་ན་ད་ལྟ་ངས་ངོ་སྤྲོད་འདྲ་བོ་བྱེད་ཡ་དེ་འདི་འདྲ་ཅིག་བྲིས་ཡོད་རེད་དེ། འདི་དོན་དག་འདི་འཁོར་བ། འཁོར་བ་མཚོན་དོན་རེད། འཁོར་བ་མཚོན་དོན་དེ་འདིའི་ལྟེ་བ་འདི་ལ་ཡ་དོན་དག་འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན་བྱེད་དེ་ལ་ཡ་བྱ་དེ་དང་ཕག་པ་དང་སྦྲུལ་གསུམ་བྲིས་ཡོད་རེད། དེ་ག་རེ་རེད། ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་མཚོན་དོན་ལ་བྲིས་ཡོད་རེད། འདི་གི་ནག་པོ་དེ་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ལ་བརྟེན་ནས་ཁོ་ལས་ནག་པོ། མི་དགེ་བའི་ལས་དེ་མཚོན་དགོས་རེད། དེ་དང་ངན་སོང་གསུམ་གྱི་བར་སྲིད་དེ་མཚོན་དགོས་རེད། རྗེས་མ་ནས་ཁྱེད་རང་ཚོ་ཡང་དེ་སྲིད་པ་འཁོར་ལོ་གི་རི་མོ་དེ་བལྟས་ཚེ་ཡང་ལྟ་ཤེས་ན་ཡག་པོ་འདུག་དེ། ཨ་ནི་འདི་ག་རེ་ཟེར། ལས་དཀར་པོ། ལས་དཀར་པོ་འདི་ལས་དཀར་པོ་དེ་དང་ལྷ་དང་མི་ཡི་བར་སྲིད་དེ་མཚོན་གྱི་རེད། བར་སྲིད་དེ་དང་ལས་དཀར་པོ་དེ་མཚོན་གྱི་རེད། དོན་དག་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་འདི་འགྲོ་བ་རིགས་ལྔ་པོ་གང་རུང་ལ་སྐྱེ་བ་ལེན་གྱི་རེད། འགྲོ་བ་རིགས་ལྔ་པོ་གང་རུང་ལ་སྐྱེ་བ་ལེན་ཚུལ་དེ་ག་ནས་བྱས་ནས་ལེན་དགོས་རེད། རྟེན་འབྲེལ་ཡན་ལག་12སྒོ་ནས་སྐོར་ར་འཁོར་གྱི་རེད་ཟེར། འདི་ཕྱི་མ་ལ་ཡ་རྟེན་འབྲེལ་ཡན་ལག་12ཀྱི་མཚོན་དོན་དུ་བྲིས་ཡོད་རེད། ད་འདི་ནང་ལ་ད་ཡི་གེ་བྲིས་བཞག་ཡོད་རེད་མ་གཏོགས་རྟེན་འབྲེལ་ད་ལྟ་དེ་དཔེ་རིས་དེ་ཚོ་ནང་ལ་ཡ་རི་མོ་བྲིས་བཞག་ཡོད་རེད་ད། འོ་དེ་ཚོ་ལ་ཡང་ལྟ་ཤེས་པ་ཡིན་ན་ང་ཚོ་ལ་དེ་གི་ར་སྤྲོད་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་འཁོར་བ་ལ་འཁོར་ཚུལ། དེ་ང་ཚོ་རང་རང་སོ་སོ་འཁོར་བ་ལ་འཁོར་ཚུལ་གྱི་དེ་ནི་རིམ་པ་དང་རི་མོ་གི་ལམ་ནས་ང་ཚོ་ལ་ར་སྤྲོད་བྱེད་ཡ་དེ་བྲིས་ཡོད་རེད་དེ། ད་འདི་དེ་འདྲ་གི་ཅིག་སེམས་ཅན་གཞན་དག་ཚ་བོ་ཅིག་གི་དེ་ནི་རྐང་པ་ལག་པ་དེ་ནི་ཁ་དང་དེ་འདྲ་གི་དེ་ནི་ཟིན་བསྡད་འདུག་ད་ལྟ་དེ་རི་མོ་དེ་ཚོ་ན་དེ་ག་རེ་མཚོན་གྱི་རེད། ཁ་ཤས་ཀྱིས་ཟེར་ན་ག་རེ་ཟེར། ཨ་ཁུ་ཆོས་རྒྱལ་ཡིན་ན་ཅིག་མཚོན་གྱི་རེད་ཟེར། ཨ་ཁུ་ཆོས་རྒྱལ་ཨ་ཁུ་ཅི་མ་རེད་དེ། དེ་གི་ག་རེ་མཚོན་གྱི་རེད་ཟེར་དུས་སྒང་ལ་གཞན་ཅི་མཚོན་གྱི་མ་རེད། དེ་གི་འཆི་བ་མི་རྟག་པ་མཚོན་གྱི་ཡོད་རེད། ད་སྐྱེས་ནི་ཐ་མ་དེ་ལ་ཡང་འདི་ཁ་ནང་ལ་འཆི་བ་མི་རྟག་ལས་མ་འདས་པ་རེད་ཟེར་ནས་དོན་དག་ང་ཚོ་ལ་ར་སྤྲོད་དེ་དེ་བྱེད་དགོས་རེད། དེ་རི་མོ་གཞན་དག་ཚ་བོ་འདྲ་བོ་ཅིག་བྲིས་འདུག་དེ་འདྲ་གི་སེམས་ཅན་དེ་འདྲ་དེ་རྡོག་རྡོག་ཟིན་དེ་ཉིན་འདྲ་བོ་དེ་དེ་འདྲ་ཅིག་མ་རེད། ཨ་ཁུ་ཆོས་རྒྱལ་མ་རེད། སྐད་ཁུ་ཅིག་མ་རེད། དེ་ག་རེ་རེད་ཟེར། འཆི་བ་མི་རྟག་པ་དེ་མཚོན་བསྡད་དགོས་རེད། ད་ང་ཚོ་ལ་ར་སྤྲོད་ག་རེ་བྱེད་དགོས་རེད། ཁྱེད་རང་སྐྱེས་ཕྱིན་ཆད་ལ་དོན་དག་འཆི་བ་ལས་མ་འདས་པ་རེད། ནམ་ཞིག་གི་ཚེ་ན་ངེས་པར་དུ་འཆི་དགོས་ཀྱི་ཡོད་རེད། འོ་དེ་གི་ར་སྤྲོད་དེ་དེ་མཚོན་བྱེད་ལ་ཡ་དེ་སེམས་ཅན་གཞན་དག་ཚ་བོ་དེ་བྲིས་བཞག་ཡོད་རེད། འོ་ད་དེ་འདྲ་ཞིག་རེད། དོན་དག་དེ་གི་ག་རེ་རེད་ཟེར་དུས་སྒང་ལ། ཁོ་ཡན་ལག་12ཀྱི་སྒོ་ནས་ཡ་ང་ཚོ་འཁོར་བ་ལ་འཁྱམས་བསྡད་དགོས་རེད། ཡན་ལག་12ཀྱི་ནང་ལ་ཡ་དང་པོ་ཡི་གེ་གང་ལ་ཡ་ད་ག་རེ་བྱས་བྲིས་ཡོད་རེད་ཟེར་དུས་སྒང་ལ་ཡན་ལག་12ཀྱི་དང་པོ་དེ་ག་རེ་ཟེར། མ་རིག་པ་ཟེར་དེ་རེད། ད་གི་ཡི་གེ་ང་ཚོ་རང་རང་སོ་སོ་རྒྱུད་ཀྱི་མི་ཤེས་པ་དེ་གི་རྩ་བ་བྱེད་དགོས་རེད། མི་ཤེས་པ་དེ་ལ་བརྟེན་ནས་དེ་ནས་ལས་འདྲ་མི་འདྲ་བསགས། དེ་ལ་བརྟེན་ནས་འབྲས་བུ་འཁོར་བ་དེ་ཡོང་དགོས་རེད། ཡང་རྣམ་པ་ཚོ་དེ་ལ་ཡང་འཁོར་བའི་འཁོར་ལོ་ཆ་ལྔ་པ་ཟེར་དུས་སྒང་ལ་དེའི་ནང་ལ་ཡང་ཨ་ནི་འགྲོ་བ་རིགས་ལྔ་བྲིས་ཡོང་དགོས་རེད། འགྲོ་བ་རིགས་ལྔ་བྲིས་ཡོང་དུས་སྒང་ལ་ལྷ་མ་ཡིན་དང་ལྷ་གཉིས། ལྷ་མ་ཡིན་དང་ཡང་ལྷ་ཡི་ནང་དུ་བསྡུས་ཡོང་དུ་བྱས་ནས་འོ་དེ་འདྲ་བྲིས་ཀྱི་ཡོད་རེད་དེ། ཁོ་ཚོ་ལོགས་ཀ་བྲིས་བཞག་པ་ཡིན་ན་འགྲོ་བ་རིགས་དྲུག་ཆགས་འགྲོ་གི་རེད། ལྷ་མ་ཡིན་དང་ལྷ་གཉིས་ལོགས་སུ་ལོགས་སུ་བྲིས་བཞག་པ་ཡིན་ན་འགྲོ་བ་རིགས་དྲུག་རེད། དེ་ལྷ་མ་ཡིན་དང་ལྷ་ཡི་ནང་དུ་ཡར་བསྡུས་ཡོང་དུ་བྱས་པ་ཡིན་ན་འགྲོ་བ་རིགས་ལྔ། འོ་དེ། དེ་ལ་ཡང་དེ་ནི་ཅིག་ག་རེ་ཟེར། འགྲོ་བ་རིགས་དྲུག་རེད་འདུག་ཨ། དེ་ནི་དེ་ནང་ལ་ལྔ་མ་གཏོགས་མི་འདུག་ཨ། དེ་ག་རེ་རེད་ཟེར་འགྲོ། འོ་དེ་དོགས་པ་དེ་ཟ་མ་དགོས་པ་དེ་དེ་འདྲ་ཅིག་རེད། ད་ག་ནང་བཞིན་གྱི་ང་ཚོ་མི་ལ་སྐྱེ་བ་ཡིན་ན་ད་འདི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ཟེར་ཡ་དེ། འགྲོ་བ་རིགས་སོ་སོ་གི་དེ་ནི་བསམ་བློ་བཏང་པ་ཡིན་ན་དཔེར་ན་ང་ཚོ་མི་ལ་སྐྱེ་བ་ཡིན་ན་ད་ག་འདྲ་འདུག་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་འདུག་ཨ། སྐྱེ་རྒ་ན་འཆིའི་སྡུག་བསྔལ་ག་འདྲ་ཅིག་འདུག་ད་སྐྱེ་རྒ་ན་འཆི་གནས་སྐབས་གནས་སྐབས་ཀྱི་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་ད་ཅིག་དེ་འདྲའི་མངོན་གྱུར་བ་མེད་པ་ཡིན་ན་ཡང་ང་ཚོ་ནང་ཕན་ཚུན་མིའི་མིའི་བར་ལ་རྙོག་དྲ་ག་ཚོད་ཙམ་འདུག་དཀའ་ངལ་ག་ཚོད་ཙམ་འདུག་དེ་རིང་ཅིག་བདེ་པོ་འགྲོ་བ་ཡིན་ན་སང་ཉིན། ཨ་ནི་དེ་རིང་འཆམ་པོ་འགྲོ་བ་ཡིན་པ་ཡིན་ན་སང་ཉིན་དཔེ་དེ་བར་ལ་རྙོག་དྲ་དཔེ་རྒྱུན་མ་ཆད་པ། ཨ་ནི་ཕྱུག་པོ་དེ་ག་དུས་ན་ཕྱུག་པོ་བྱུང་ནས་བསྡད་གི་མི་འདུག་ལུས་ལ་ཡང་ན་ཚ་མེད་ནི་ག་དུས་ན་ན་ཚ་མེད་ནས་བསྡད་གི་མི་འདུག་ཁོ་ཉི་མ་ཁ་ཤས་ལ་ཡང་བདེ་པོ་ཡིན་ན་ཡང་ཉི་མ་ཁ་ཤས་ཁོ་དཀའ་ངལ་དཀའ་ངལ་དཀའ་ངལ། ཁོ་རི་མོ་འགྲོ་རེད་འདུག་ཡ། རེད་བ། འོ་འདི་འདྲ་ཅིག་ཡོང་དགོས་རེད། ད་ག་ནང་བཞིན་ང་ཚོ་མཐོང་ཆོས་ལ་ཡོད་པའི་དུད་འགྲོ་ལ་ཡིན་ན་དཀའ་ངལ་ག་ཚོད་ཙམ་འདུག་ཅིག་ད་ང་ཚོ་དེ་ཤེས་དགོས་ཀྱི་མི་འདུག་ཨ། དེ་ད་དམྱལ་བ་ཟེར་འགྲོ་དང་ཡི་དྭགས་ཟེར་འགྲོ་དེ་ཚོ་ང་ཚོ་མཐོང་ཆོས་ལ་མ་གྱུར་བ་ཅིག་རེད། དེ་ཚོ་གི་སྡུག་བསྔལ་དེ་ཤེས་དགོས་ན་ང་ཚོ་དེ་ཚོ་ཤེས་ཡོང་དུས་སྒང་ལ་ཡང་སེམས་ལ་ཡང་མ་བཟོད་པ་ཅིག་ཡོང་གི་འདུག་ཨ། ཁོ་ཤེས་ཡོང་དུས་སྒང་ལ་ཡང་ཅིག་ཉན་མ་ཐུབ་པ་ཅིག་ཡིན་པ་ཡིན་ན་ད་དངོས་སུ་དེ་ལ་སྐྱེས་ནས་ང་ཚོ་དེའི་སྡུག་བསྔལ་དེ་ཅིག་མྱོང་དགོས་ན་ག་འདྲ་ཡོད་ས་རེད་དེ། ད་ང་ཚོ་དེ་ཚོ་ལ་ཞེད་སྣང་སྐྱེ་དགོས་ས་རེད་དགོས་ས་མ་རེད། རེད་བ་ཡ། ད་ང་ཚོ་མར་ཤི་ནས་དེ་ཚོ་ལ་འགྲོ་མ་དགོས་ན་ད་འགྲིག་གི་ཡོད་རེད། ད་ཡིན་ན་ཡང་ང་ཚོ་མར་ཤི་ནས་འགྲོ་ས་དེ་ལ་གཉིས་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་འདི་ལས་བྱས་པ་ཡིན་ན་ཡང་ན་ནི་ག་རེ་རེད་ཟེར། ངན་སོང་གསུམ་པོ་གང་རུང་ལ་འགྲོ་གི་རེད། ཡང་ན་ནི་བདེ་འགྲོ་ལྷ་དང་མི་གང་རུང་ལ་འགྲོ་གི་རེད། ད་དེ་འགྲོ་ཡ་དེ་ཁ་སང་ནས་ངས་རྣམ་པ་ཚོ་ལ་དཔེ་ཅིག་བཞག་ཡིན་པ། བྱས་ཙང་སོ་སོ་ལ་ཡ་དེ་ནི་ཨ་ནི་སྒོར་མོ་མང་པོ་དང་སྒོར་མོ་སྤུས་དག་པོ་མང་པོ་ཡོད་པ་ཡིན་ན་ནི་སོ་སོ་མགྲོན་ཁང་ཡག་ག་དང་ཁ་ལག་ཡག་ག་དང་ཨ་ནི་ས་ཆ་ཡག་ག་ལ་འགྲོ་ཐུབ་གི་རེད། ད་སོ་སོ་ལ་སྒོར་མོ་ཉུང་ཉུང་མ་གཏོགས་མེད་པ་ཡིན་ན་ནི་མགྲོན་ཁང་ཡིན་ན་གང་སྡུག་སྡུག་ཁ་ལག་ཡིན་ན་གང་སྡུག་སྡུག་ས་ཆ་ཡིན་ན་གང་སྡུག་སྡུག་ཅིག་མ་གཏོགས་སླེབས་གི་མ་རེད། དེ་དང་གཅིག་པ་གཅིག་རྐྱང་དེ་ཁ་ལག་དང་མགྲོན་ཁང་དེ་ཚོ་ཁོ་རྒྱུ་རྐྱེན་ག་རེ་ཟེར་དངུལ་ལ་ལྟོས་དགོས་ཀྱི་འདུག་ཨ། དེ་ནང་བཞིན་ང་ཚོ་ལུས་རྟེན་བཟང་ངན་ཟེར་ཡ་དེ་ལུས་རྟེན་བཟང་བ་དང་ངན་པ་ཟེར་ཡ་དེ་ཡང་རྒྱུ་རྐྱེན་ལ་ལྟོས་ཀྱི་ཡོད་རེད། ལུས་རྟེན་བཟང་པོ་ལེན་ཐུབ་ཡ་གི་རྒྱུ་རྐྱེན་བཟང་པོ་ཅིག་ཡོད་པ་ཡིན་ན་ལུས་རྟེན་བཟང་པོ་ཅིག་ལེན་གི་རེད། ང་རང་ཚོ་གི་སྐུ་ཐོག་སྔ་མ་དེ་གི་དཔེ་མི་སྲིད་ཉིད་ཀྱི་དཀའ་ལས་བརྒྱབ་ནས་ད་འདི་གནས་སྐབས་ལ་ང་ཚོ་དཔེ་སྤུས་དག་པོ་ཅིག་ལ་སྐྱེ་བཅུག་ཡོད་རེད། དངོས་གནས་རེད། ང་ཚོ་སྐུ་ཐོག་སྔ་མ་དེ་གི་ད་ལྟ་འདི་གི་གཟབ་གཟབ་ཅིག་མ་བྱས་པ་ཡིན་ན། ད་དངོས་གནས་དྲང་གནས་གཟབ་གཟབ་ཅིག་མ་བྱས་པ་ཡིན་ན། ཡར་འགྲོ་རྒྱུའི་ཚབ་ལ་མར་འགྲོ་མཁན་མར་འགྲོ་ཡག་གི་རྒྱུ་མང་ཙམ་བསགས་བཞག་པ་ཡིན་ན། ད་ག་རེ་ལ་ངན་འགྲོ་གི་རེད་ཟེར་ན་ཡང་ན་དམྱལ་བ་ལ་ཡང་ན་ཡི་དྭགས་ལ་ཡང་ན་དུད་འགྲོ་ལ་དེ་གང་རུང་ལ་ངན་འགྲོ་གི་ཡོད་རེད་བ། རེད་བ། འགྲོ་ས་དེ་ལ་དེ་མ་གཏོགས་མེད་བ་ང་ཚོ་འཇིག་རྟེན་ཕྱི་མ་ལ། འོ་དེ་དེ། གུང་ཐང་རིན་པོ་ཆེའི་བསླབ་བྱ་དེའི་ནང་ལ་དེ་འདྲ་འདུག་ཡ། ཡར་མཐོ་རིས་ཐར་པའི་གོ་འཕང་དང་། མར་ངན་སོང་གསུམ་པོ་གང་དུ་འགྲོ། དེ་དུས་ད་ལྟ་གདམས་ངག་རང་གི་ལག་ཡར་འགྲོ་མར་འགྲོ་ས་མཚམས་ལམ་གྱི་འགག་མདོ་འདི་ལ་ད་ལྟ་ང་སོ་སོ་བསྡད་བསྡད་ཡོད་རེད། ཡར་མཐོ་རིས་ལ་འགྲོ་ན་ཡར་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་ཡག་གི་དེའི་ཆེད་དེ་ལ་ཡར་འགྲོ་བ་ཡིན་ན་ངན་སོང་གསུམ་པོ་གང་རུང་ལ་འགྲོ་བ་ད་ལྟའི་གནས་སྐབས་ལ་སོ་སོ་འདི་ལམ་ཀ་བཞི་མདོ་དེ་ལ་བསྡད་བསྡད་ཡོད་རེད། ད་ལྟའི་གནས་སྐབས་ལ་དེའི་གདམ་ཁ་དེ་སོ་སོའི་ལག་པ་ལ་ཡོད་རེད། མཚམས་འདི་ལས་འདས་ན་ཐར་བ་མེད། ད་ཁྱེད་རང་ད་ལྟ་འདི་སྐབས་ལ་ཡང་གདམ་ང་མ་ནོར་བ་ཅིག་བྱེད་དགོས་ཀྱི་རེད། ཁྱེད་རང་ལམ་ཀ་དེ་གཉིས་གདམ་ཀ་གཉིས་ཡོད་རེད། ལམ་ཀ་གཉིས་ཡོད་རེད། དེ་ལམ་ཀ་གཉིས་མ་ནོར་བ་ཅིག་བྱེད་དགོས་ཀྱི་རེད། ཁྱེད་རང་འདི་ལམ་ཀ་དེ་གཅིག་ནོར་སོང་པ་ཡིན་ན། ད་ལས་སླ་བོ་ཞིག་གིས་ཁྱོད་རང་སྡུག་བསྔལ་གྱི་གནས་ལས་ཐར་ཐུབ་ཀྱི་མ་རེད། དཔེ་ཡག་པོ་འདུག་ཨ། དེ་ང་ཚོ་བསླབ་བྱ་རེད་འདུག་ཡ། སོ་སོ་འདི་མ་ནོར་བ་ཅིག་གདམ་དགོས་ཀྱི་རེད། གཅིག་ནོར་སོང་པ་ཡིན་ན་ད། ལས་སླ་བོ་ཐར་གི་མ་རེད། རེད་བ་ཡ། ང་ཚོ་དཔེར་ན་དུད་འགྲོ་ཅིག་ལ་སྐྱེས་སོང་པ་ཡིན་ན་ད་དུད་འགྲོའི་ལུས་རྟེན་ག་འདྲ་ཅིག་ལ་གནས་པ་དེ་ཚོ་གི་སོ་སོ་གི་བསོད་ནམས་བསགས་ཡ་དང་དགེ་བ་སྒྲུབ་ཡ་གོ་སྐབས་ཁྱོན་ནས་མི་འདུག་ཡ། ད་དེ་ནས་ཕར་ཕྱིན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 ་མར་རེད་མ་གཏོགས་ཡར་འགྲོ་ཡ་གི་གོ་སྐབས་ཁག་པོ་འདུག་ཡ། འོ་དེ། དེ་ནི་གོང་ལ་དེ་མཚམས་འདི་ལས་འདས་ན་ཐར་བ་དཀའ་གསུང་དགོས་ཡ་གི་རྒྱུ་མཚན་དེ་འདྲ་ཡིན་ས་རེད། ཡ་ད་དེ་འདྲ་དེ་འདྲ་རེད། དེ་ནི་དེ་ཚོ་ཚང་མ་དེ་ང་ཚོ་ངེས་པར་དུ་གོ་དགོས་ཀྱི་རེད། ཡང་དེའི་སྡུག་བསྔལ་དེ་ཚོ་ང་ཚོ་ཁྱོན་ནས་གོ་ན་ཁྱོན་ནས་འདོད་པ་མི་འདུག་ཟེར་ནས་ང་ཚོ་དེ་མ་གོ་ནས་ང་ཚོ་སྡུག་བསྔལ་དེ་མྱོང་མི་དགོས་པ་ཆགས་ཀྱི་ཡོད་ན་ད་ང་ཚོ་དང་པོ་ནས་མ་ཤེས་ན་འགྲིག་གི་རེད། དེ་ཡིན་ན་ཡང་ངེས་པར་དུ་སྡུག་བསྔལ་དེ་གོ་དགོས་ཀྱི་ཡོད་རེད། སྡུག་བསྔལ་གྱི་གོ་ནས་སྡུག་བསྔལ་དེ་ངོས་ཟིན་དགོས་ཀྱི་རེད། སྡུག་བསྔལ་དེ་ངོས་ཟིན་ནས་སྡུག་བསྔལ་དེ་མེད་པ་བཟོ་ཡ་ཐབས་ལམ་དེ་ལ་བསམ་བློ་བཏང་དགོས་རེད། ད་ང་ཚོ་ཡིན་ན་ཡང་ད་ག་དུས་ན་སོ་སོ་ཡིན་ན་བསམ་བློ་ག་ཚོད་བཏང་ཐུབ་ཐུབ་བཏང་གི་ཡོད་ལ། ཨ་ནི་ག་དུས་ན་དེ་མང་པོ་ལ་དེ་ཞུ་འདུག་དཔེར་ན་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་ཅིག་བྱུང་བའི་སྐབས་ལ། སྡུག་བསྔལ་དང་དཀའ་ངལ་རང་ལ་བསམ་བློ་བཏང་ནས་ད་དཔེ་སེམས་ཁྲལ་བྱེད་བསྡད་པ་ཡིན་ན་དཀའ་ངལ་ཉིས་བརྩེགས་རེད། དེ་ལས་ག་རེ་རེད་ཟེར། སོ་སོ་ལ་ཡ་དེ་སྡུག་བསྔལ་དང་དཀའ་ངལ་ཅིག་ཡོང་པའི་སྐབས་ལ་ཡ་ད་དེ་འདྲའི་དཀའ་ངལ་ཅིག་སླེབས་སོང་། ད་དངོས་གནས་སོ་སོ་ལ་དེ་འདྲའི་དཀའ་ངལ་ཅིག་སླེབས་སོང་། ད་དེ་ཅིག་མེད་པ་བཟོ་ཡ་གི་ཐབས་ལམ་ག་རེ་འདུག་ཨ། དེ་ཅིག་བཅོས་ཐབས་འདུག་མི་འདུག་དེ་ལ་བསམ་བློ་བཏང་བཞག་པ་ཡིན་ན། གཅིག་བྱས་ན་སོ་སོ་གི་དཀའ་ངལ་དེ་ཏོག་ཙམ་བཟོ་བཅོས་རྒྱག་ཡ་གི་ཐབས་ལམ་ཅིག་རྙེད་སྲིད་གི་རེད། དེ་རྙེད་སོང་ན་ཐབས་ལམ་དེ་ལ་གཙོ་བོ་འབད་རྩོལ་བྱས་བཞག་པ་ཡིན་ན་ཁོ་སྡུག་བསྔལ་དེ་ངང་གིས་ཆུང་རུ་འགྲོ་བཞག་གི་རེད་བ། ད་གལ་སྲིད་གཉིས་མེད་ཀྱི་སོ་སོ་གི་དཀའ་ངལ་དེ་ལ་ཡང་བཟོ་ཐུབ་བཅོས་ཐུབ་སྐད་སྐུ་ཅི་མེད་ན་ད་དུང་ཡང་སེམས་ཁྲལ་བྱེད་བསྡད་པ་ཡིན་ན་ནི་ཕན་ཐོགས་ཡོད་མ་རེད། སྤྱོད་འཇུག་ཆེན་མོ་ནང་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགར་བྱས་ཅི་ཕན། སོ་སོ་ལ་སྡུག་བསྔལ་དང་དཀའ་ངལ་དང་རྙོག་དྲ་ཅིག་བྱུང་བའི་སྐབས་ལ་ཡང་དེ་བཟོ་བཅོས་བྱེད་ཐབས་ཀྱི་ཐབས་ལམ་ཅིག་ཡོད་པ་ཡིན་ན་ནི། དེ་ལ་བརྟེན་ནས་མ་དགའ་བ་བྱེད་ཡ་ཡོད་མ་རེད། ངེས་པར་དུ་བཟོ་བཅོས་བྱེད་ཡ་གི་ཐབས་ལམ་དེ་ལ་སོ་སོ་གཙོ་བོ་བསམ་བློ་བཏང་དགོས་རེད། ད་གལ་སྲིད་གཉིས་མེད་ཀྱི་སོ་སོ་ལ་དཀའ་ངལ་དང་རྙོག་དྲ་དེ་འདྲ་ཅིག་བྱུང་ནས་དེ་བཟོ་བཅོས་རྒྱག་ཡ་འདྲ་བོ་དང་ཅིག་ནོར་བཅོས་བྱེད་ཐབས་ཀྱི་ཅིག་ཐབས་ལམ་མེད་པ་ཡིན་ན་ནི། སེམས་ཁྲལ་བྱེད་དེ་ཚོ་གི་ཕན་ཐོགས་སྐད་སྐུ་ཅི་ཡོད་མ་རེད། སོ་སོ་ལ་དཀའ་ངལ་ཉིས་བརྩེགས་སླེབས་གི་རེད། འོ་དེ་གསུངས་འདུག་དེ་ཚོ་དཔེ་ང་ཚོ་གི་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཕན་པ་ཅིག་རེད་འདུག་འོ་དེ། ཡ་ད་དེ་འདྲའི་འདྲ་བོ་ཡིན་དུས་སྒང་ལ་ང་ཚོ་ཨ་ནི་འཁོར་བའི་གནས་ལ་ཡ། ཅིག་སྐྱིད་པོ་བདེ་མོ་འདྲ་བོ་ཡིན་པ་འདྲ་བོ་ཚོར་བསྡད་ཡོད་རེད། ད་ཡིན་ན་ང་ཚོ་གི་སྣང་ཚུལ་ལ་དེ་འདྲ་ཅིག་བྱས་ཙང་ད་ལྟ་དེ་གི་བདེན་པ་བཞི་དེ་ལ་འཕགས་པའི་བདེན་པ་ཟེར་གི་འདུག་ཨ། འཕགས་པའི་བདེན་པ་ལབ་དགོས་ཡ་ག་རེ་རེད་ཟེར། འཕགས་པ་རྣམས་ཀྱིས་གཟིགས་པ་ནང་བཞིན་དུ་བདེན་པ་རེད། ང་རང་ཚོ་དཔེར་ན་ང་དང་ང་ཞེས་བྱ་བའི་གང་ཟག་གིས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཟེར། དཔེར་ན་ང་ཚོ་ལུས་པོ་དེ་ཡིན་ན་ཡང་གཙང་མ་དང་ཡག་ག་དང་དཔེ་སྤུས་དག་པོ་དང་བདེ་བོ་དེ་འདྲའི་འདྲ་བོ་ཅིག་ང་ཚོ་རང་བཞིན་གྱིས་འཛིན་བསྡད་ཡོད་རེད། འདི་ལ་ཡང་ང་ཚོ་གི་དེ་ནས་བསམ་བློ་ཁྱོན་ནས་བཏང་གི་མི་འདུག་ཡ། རེད་བ། འདི་ལ་བསམ་བློ། དངོས་གནས་བསམ་བློ་ཅིག་བཏང་ནས་ཁོ་ཅིག་ཕར་ལྟ་བ་ཡིན་ན་ད་འདི་ལ་ཡང་གཙང་བའི་རང་བཞིན་ཅིག་རྙེད་ཡ་འདུག་མི་འདུག་མགོ་སྐྲ་རྩེ་ནས་རྐང་མཐིལ་བར་དུ་སོ་སོ་གི་ལུས་པོ་ལ་བསམ་བློ་གཟབ་གཟབ་ཅིག་བཏང་ནས་ཅིག་བཙལ་དང་། རེད། ང་ཚོ་བསམ་བློ་ཅིག་བཏང་ནས་ཅིག་བཙལ་དང་། ཅིག་གཙང་མ་ཡག་ག་ཅིག་རག་ཡ་འདུག་མི་འདུག་འདི་ནང་ལོགས་ནས། ཡིན་ན་ང་ཚོ་དེ་གཙང་མ་འདྲ་བོ་དེ་ཅིག་ཡག་ག་འདྲ་བོ་ཅིག་དེ་འདྲ་འཛིན་བསྡད་ཡོད་རེད། བྱས་ཙང་། འཕགས་པས་གཟིགས་པ་ནང་བཞིན་སྡུག་བསྔལ་གྱི་རང་བཞིན་དང་མི་གཙང་བའི་རང་བཞིན་ཡིན་པ་དེ་ཁོ་གིས་གཟིགས་པ་ནང་བཞིན་དུ་བདེན་པ་ཡིན་སོང་ཙང་འཕགས་པའི་བདེན་པ་ལབ་དགོས་རེད། སོ་སོ་སྐྱེ་བོ་བྱིས་པ་སོ་སོ་སྐྱེ་བོ་ང་དང་ང་ཞེས་བྱ་བའི་གང་ཟག་གིས་འདི་ལ་ལྟ་ཚུལ་དེ་ནོར་འཁྲུལ་ལྟ་དགོས་རེད། འདི་རྟག་པ་ཡིན་པ་ལྟ་དགོས་རེད། མི་གཙང་བ་ག་རེ་གཙང་བ་ཡིན་པ་ལྟ་དགོས་རེད། བདེ་བ་ཡིན་པ་ལྟ་དགོས་རེད། འོ་ད་དེ་དངོས་གནས་རེད་འདུག་མི་འདུག་སོ་སོ་དེ་འདྲ་ཅིག་བསམ་བློ་བཏང་དང་། དེ་མ་ཅིག་དགེ་ཐུབ་བསྟན་དཔལ་བཟང་ཟེར་ནས་དཔེ་ཡུལ་གྱི་མཚན་ལྗོངས་གླིང་ལ་རྒན་ཡོད་ར། བསམ་གྱིས་མི་ཁྱབ་པ་རེད་དངོས་གནས། ཨོ་ང་དེ་མ་ཅིག་རྒན་གྱི་འཛིན་གྲྭ་ཁྲིད་པའི་སྐབས་ཅིག་ལ་འགྲོ་ཡིན། དེ་སྐབས་ལ་ཕྱི་རྒྱལ་ཅིག་གིས་ཨ་ནི་དྲི་བ་དྲིས་སོང་། དྲི་བ། ཨ་ནི་རྒན་ལགས་ལ་ཨ་ནི་ང་ཚོ་གི་ལུས་པོ་དེ་མི་གཙང་བའི་རྫས་36་གི་སྟེང་ནས་གྲུབ་རྒྱུ་རེད་ཟེར་ནས་དེ་ལབ་དགོས་རེད། མི་གཙང་བའི་རྫས་36་དེ་ག་རེ་རེད་ཟེར་རྒན་ལ་དེ་ནས་བྱུང་། ཨ་ནི་རྒན་གྱི་ཁ་ཐུག་དེ་ལ་ཡང་ག་རེ་གསུངས་ཡོད་རེད་ཟེར་དུས་སྒང་ལ། ད་ཁྱེད་རང་གི་མགོ་གི་སྐྲ་རྩེ་ནས་མར་གི་རྐང་མཐིལ་བར་དུ་ཁྱེད་རང་གི་ལུས་པོ་ལ་བསམ་བློ་ཅིག་བཏང་ཤོག་ཟེར། 36་ཟེར་ནས་གཞུང་གི་ནང་ལ་ད་36་ཟེར་ནས་བགྲང་གི་ཡོད་རེད། ཡིན་ན་དེ་ཚོ་ཚང་མ་ལ་བལྟས་ན་36་གི་ཚད་ས་རེད་ཚད་ས་མ་རེད། ཡིན་ན་ངས་36་དེ་གྲངས་ཀ་ཏག་ཏག་ད་གྲངས་ཀ་རྒྱག་ཡ་རག་གི་མི་འདུག་དེ་ཡིན་ན་ཡང་དེ་འདྲ་བྱས་ནས་སོ་སོ་ལ་བསམ་བློ་བཏང་བཞག་པ་ཡིན་ན་དེ་ཡི་དམིགས་བསལ་གྱི་རེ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 ་ཅིག་གྲངས་ཀ་རྒྱབ་དགོས་ཡ་ཅིག་རེད་མི་འདུག་སོ་སོ་གི་ལུས་པོ་ལ་བསམ་བློ་བཏང་བཞག་པ་ཡིན་ན་ཁོ་ཚོར་ཐུབ་ཡ་ཅིག་རེད། འོ་དེ་འདྲ་གསུང་གི་འདུག་ཨ་ཡ། དེ་དངོས་གནས་རེད་བ་ཡ། སོ་སོ་དེ་རེ་བྱས་ནས་རེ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 ་ཕར་བློ་གི་ཕར་བསམ་བློ་ཅིག་བཏང་དང་། པགས་པ་དེ་གཅིག་བཤུས་ནས་འདི་ནང་ལོགས་ལ་ག་རེ་འདུག་ཨ་ནི་དེ་ཤ་དེ་ཕར་བཀོག་ནས་ནང་ལོགས་ལ་ག་རེ་འདུག་དེ་ནས་འགྲོ་ཅིག་ཕར་བསམ་བློ་བཏང་བ་ཡིན་ན། རེད་བ་ཡ། ད་ནི་གནས་སྐབས་ལ་སོ་སོ་བདག་པོ་འདྲ་བོ་རྒྱབ་བསྡད་པ་རེད་མ་གཏོགས། ང་ཚོ་ལུས་དང་སེམས་གཉིས་དེ་ལོགས་ཀ་ཆགས་སོང་བ་ཡིན་ན། ད་རོ་འདུག་ཟེར་ནས་ཚང་མ་གི་ཞེད་སྣང་འདྲ་བོ་སྐྱེས་བསྡད་པ། ཡིན་ན་ང་ཚོ་རང་རང་སོ་སོ་གི་རོ་རེ་འཁྱེར་ནས་འགྲོ་བསྡད་པ་རེད། མདོར་བསྡུས་བཞག་པ་ཡིན་ན། རེད་བ་ཡ། འདི་ཤེས་པས་ཟིན་པ་དེ་སྲིད་དུ་ཁོ་རོ་མ་རེད། དོན་དག་དེ་འདྲ་ཅིག་ལབ་ཁ་བྱེད་དགོས་རེད་མ་གཏོགས་དོན་དག་ཤེས་པ་དང་ཁོ་གཉིས་ཏོག་ཙམ་ལོགས་སུ་ཁ་བྲལ་ཡོང་དུས་སྒང་ལ་རོ་ཆགས་ཚར་རེད། རོ་ཆགས་ཚར་དུས་སྒང་དེ་བཞག་ཡོད་ན་མི་ཚོ་ཞེད་སྣང་སྐྱེ་དགོས་རེད། དེ་ནས་ཚང་མ་དེ་བཙོག་པ་ལྟ་དགོས་རེད་བ་ཡ། འོ་དེ་འདྲ་ཅིག་ང་ཚོ་དེ་འདྲ་ཅིག་འཁྱེར་བསྡད་ཡོད་རེད་ད། ཡ་ད། དེ་ཡིན་དུས་སྒང་ལ་འཁོར་བ་ལ་སྐྱེ་བ་ལེན་ཞེས་པའི་གཙོ་བོ་དེ་འཁོར་བ་དེ་ག་རེ་རེད་ཟེར་དུས་སྒང་ལ། སོ་སོ་གི་དེ་ནས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ད་དེ་ལ་ཕྲ་རགས་མང་པོ་ཡོད་རེད། དེ་ཡིན་ན་ཡང་གཙོ་བོ་དེ་སྐྱེ་བ་ལེན་ཟེར་ཡ་དེ་ག་རེ་སྐྱེ་བ་ལེན་དགོས་རེད་ཟེར་དུས་སྒང་ལ་སྐྱེ་བ་ལེན་ཟེར་ཡ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཡང་ནས་ཡང་ནས་ཡང་ནས་ལེན་བསྡད་ཡ་དེ་ལ་སྐྱེ་བ་ལེན། འཁོར་བ་ལ་སྐྱེ་བ་ལེན་ཟེར་ཡ་དེ་དེ་རེད། འཁོར་བ་ལ་སྐྱེ་བ་ལེན་ཟེར་གི་འདུག་ཨ། འཁོར་བ་ལ་སྐྱེ་བ་ལེན། ང་ཚོ་སྐྱེ་བ་ལེན་ཟེར་དེ་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ལེན་བཞག་རེད། ལེན་དུས་སྒང་ལ་ནམ་ཞིག་གི་ཚེ་ན་ཡང་དེ་ཕར་དོར་དགོས་ཀྱི་རེད། ལས་ཀྱི་ནུས་པ་དེ་ལས་དང་ཉོན་མོངས་ཀྱི་ནུས་པ་དེ་རྫོགས་དུས་སྒང་ལ་ཡང་དེ་ཕུང་པོ་གཉིས་པ་དེ་ཡང་ཕར་དོར། ཡང་གསར་པ་ཅིག་གསར་པ་ཡག་བཙོག་ག་འདྲ་ཅིག་ཡིན་པ་ཡང་དེ་འདྲ་ཅིག་ལེན། ཡང་དེ་དོར། དཔེར་ན་ང་ཚོ་ཅ་ལག་འདྲ་བོ་ཅིག་ཡིན་ན་འདི་ཚུར་ལེན་པ་རེད། འདི་ཚུར་ལེན་དུས་སྒང་ལ་ག་དུས་ན་ལག་པ་ལ་ཟིན་ནས་བསྡད་གི་མི་འདུག་ཡ། ཡང་བར་ཚེ་ཁོ་ལོག་དགོས་རེད། ཁོ་བཏང་དགོས་རེད། ཁོ་བཞག་དགོས་རེད། དེ་ནང་བཞིན་གྱི་ང་ཚོ་ཕུང་པོ་འདི་འདྲ་ཅིག་ལེན་ཡོད་རེད། ལས་དང་ཉོན་མོངས་པའི་དབང་གིས་འདི་འདྲ་ཅིག་ལེན། ད་ནམ་ཞིག་གི་ཚེ་ན་དོར་དགོས་རེད། ད་འདི་ཡོད་པའི་རིང་འདི་ལ་ང་ཚོ་དཀའ་ངལ་ག་ཚོད་འདུག་རེད་བ་ཡ། འདི་གི་ཆེད་དུ་ད་ང་ཚོ་དཔེ་དཀའ་ངལ་དཔེ་ཞོགས་ཀས་ནམ་ལངས་ནས་དགོང་དག་ དེ་ནས་དཔེ་མ་རྙེད་བར་དུ་དེ་དཀའ་ངལ་འདི་ཚད་དུ་བརྒྱབ་འདུག་ཁ་ལག་ཁྱེར་ཤོག་དུག་ལོག་ཁྱེར་ཤོག་དེ་གཉིས་ཀྱི་དོན་དག་ལ་ད་ང་ཚོ་དཀའ་ལས་བརྒྱབ་བསྡད་ཡོད་རེད། དོན་དག་དེ་རེད། རེད་བ་ཡ། དོན་དག་ང་ཚོ་འདི་ཡང་ཡག་པོ་ཆགས་བསྡད་ཡོད་ད། ད་འདི་ཡོད་པའི་དབང་གིས་ང་ཚོ་ལ་དཀའ་ངལ་ཚང་མ་དེ་ཡོང་གི་ཡོད་རེད། ཡང་སྤྱོད་འཇུག་ནང་ལ་དེ་འདྲ་འདུག་ཡ། ཨ་ནི་མི་གཞན་དག་ཅིག་གིས་ཁྱེད་རང་ལ་དེ་ནས་གནོད་པ་སྐྱེལ་བའི་སྐབས་ལ་ཡ། ཨ་ནི་ཁྱེད་རང་ཁོ་སྐོར་ལ་ཁོང་ཁྲོ་ལངས་གི་འདུག་ཨ། ཨ་ནི་ཁྱེད་རང་ཁོ་ལ་ཁོང་ཁྲོ་ལངས་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་དུས། ཁོ་གིས་ང་ལ་གནོད་པ་བྱས་སོང་། ཁོ་ང་ལ་སྡུག་བསྔལ་སྤྲད་སོང་། དེ་མ་གཏོགས་རྒྱུ་མཚན་མི་འདུག་ཨ། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་གི་སྡུག་བསྔལ་འབྱུང་ས་གི་གཞི་གཅིག་པོ་ཅིག་ཁྱེད་རང་གི་དཔེ་ཉར་ཚགས་ཡག་པོ་བྱས་ནས་བཞག་བསྡད་ཤག་ཁྱེད་རང་སྡུག་བསྔལ་འབྱུང་བ་ཙམ་དང་སོ་སོ་ལ་དཀའ་ངལ་སྤྲད་པ་ཙམ་གྱིས་ཚིག་པ་ཟ་དགོས་ན་ཁྱེད་རང་གི་ཕུང་པོ་འདི་ལ་ཡང་ཚིག་པ་ཟ་གི་བྱེད་ཀྱི་རེད། ག་རེ་བྱེད་རེད་ཟེར་ན་འདི་གི་ཁྱེད་རང་ལ་དཀའ་ངལ་ཚང་མ་འདི་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་ནས་གསུངས་འདུག་ཡ། དེ་ཚོ་རིགས་པ་དཔེ་ཡག་པོ་འདུག་བསམ་གི་འདུག་ཡ། ད་དེ་འདྲ་ཅིག་རེད། དེ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་དགོས་ཟེར་དུས་སྒང་ལ་འོ་དེ་འདྲའི་བསམ་བློ་བཏང་པ་ཡིན་ན། དེ་ཚོ་ལ་ཡ་དེ་ནི་སོ་སོ་གི་སེམས་གཏིང་ནས་ཅིག་འཇིགས་སྣང་ཞེད་སྣང་ཅིག་སྐྱེ་དགོས་ཀྱི་ཡོད་རེད། དེ་ནི་མ་སྐྱེ་བ་ཡིན་ན་དེ་ནི་འཁོར་བ་ལས་ཐར་འདོད་བྱེད་གི་མ་རེད། ད་དེ་འདྲའི་གི་དེ་ནི་འདི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ། འཇིགས་སྐྲག་དེ་དེ་རེད། འཇིགས་སྐྲག་སྐྱེ་ས་དེ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཚོ་རེད། ཨ་ནི་ད་འོ་ན་ཡིད་ཆེས་དེ་ག་རེ་རེད་ཟེར་ན། ད་འཁོར་བ་སྤྱི་དང་བྱེ་བྲག་སྡུག་བསྔལ་དེ་ལས། ཨ་ནི་དེ་གཉིས་པ་ཡིད་ཆེས་ནི། དེ་ལས་སྐྱོབ་པའི་ནུས་པ་དེ་ནི་དཀོན་མཆོག་གསུམ་ལ་ཡོད་པར་ཡིད་ཆེས་པ་དེའོ། འོ་དེ་རེད་ད། ད་ང་ཚོའི་སྡུག་བསྔལ་དང་དཀའ་ངལ་དེ་ཚོ་ཚང་མ་ལས་དངོས་གནས་དྲང་གནས་ཅིག་གཙང་མ་གཙང་རྐྱང་ཅིག་ཐར་བ་ལ་ཡ་སོ་སོ་གི་དེ་ནི་སོ་སོ་ལ་ནུས་པ་འདུག་པས་ཟེར་ན་སོ་སོ་ལ་ནུས་པ་མི་འདུག་འོ་ན་དེའི་གི་ཐབས་ལམ་སྟོན་མཁན་དེ་སུ་རེད་ཟེར་དུས་དཀོན་མཆོག་རེད། དེ་ནི་གང་ལ་དཀོན་མཆོག་གསུམ་ལ་ཡ་དེ་ལས་སྐྱོབ་ཐུབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་འདུག་བསམ་པའི་འོ་ད་ཡིད་ཆེས་དགོས་ཀྱི་རེད། འདི་ཡིད་ཆེས་ཟེར་ཡ་དེ་ཡ་ང་ཚོ་ད་ག་ཚོད་ཅིག་འོ་དེ་ཡོད་རེད་ཟེར་ཡ་འདི་ཚོ་ནང་ལ་མ་སོང་པ་ཙམ་གྱིས་སོ་སོ་གི་ཡིད་ཆེས་བྱས་པ་ཡིན་ན་དེ་ཙམ་གྱིས་འགྲིག་གི་མ་རེད། ད་ཡིད་ཆེས་ག་ནས་བྱེད་དགོས་ཀྱི་འདུག་ཟེར་དུས་སྒང་ལ་དེ་ལ་ད་ནུས་པ་ཡོད་མེད་ཀྱི་ཐོག་ནས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། དེ་ཡིད་ཆེས་དེའོ། ད་དེའི་འོག་ཏུ་ག་རེ་འདུག་དེ་གཉིས་ཚིག་ཙམ་དུ་སོང་ན། འོ་དེ་དེ་གཉིས་ཞེས་པའི་སྐྱབས་འགྲོ་གི་རྒྱུ། འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་ད་ག་ཚོད་ཁ་ཙམ་ཚིག་ཙམ་གྱི་ཨོ་དངོས་གནས་ཞེད་སྣང་ཚ་བོ་རེད། དཔེར་ན་འདི་ནས་མར་བཤད་པའི་སྐབས་ལ་ངས་ཡ་བཤད་པའི་སྐབས་ལ་ང་ཡ་ཅིག་ཚོར་བ་ཡོད་མདོག་ཁ་པོ་འདྲ་བོ་བཤད་ཁ་བྱེད། ཁྱོད་ཚོ་ཡིན་ན་ཡང་ཨ་ད་དེ་དངོས་གནས་ཞེད་སྣང་ཚ་བོ་འདུག་བསམ་པ་འདྲ་བོ་དེ་འདྲའི་འདྲ་བོ་ཅིག་བྱེད། ཨ་ནི་འདི་ནས་སྒོ་ལ་མར་ཐོན་པ་དེ་ད་ག་རང་གི་དྲན་པ་བརྗེད་ནས་འགྲོ་བཞག་པ་ཡིན་ན་དོན་དག་ཁ་ཙམ་ཚིག་ཙམ་མ་གཏོགས་ང་ཚོ་ཚང་མ་ལ་མེད་པ་ཆགས་འགྲོ་གི་རེད་བ། ད་དེ་འདྲ་བྱས་པ་ཡིན་ན་ཁོ་གི་འབྲས་བུ་གི་སྐྱབས་འགྲོ་དེ་ཡང་དེ་ཙམ་མ་གཏོགས་ཡོང་གི་མ་རེད། རེད་བ། ཡ་ང་ཚོ་དཔེར་ན་ང་ཚོ་ཚོད་མ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན་ཚོད་མ་བཟོ་བྱེད་ཀྱི་རྒྱུ་ཆ་དང་སྤུས་དག་ཡོད་པ་ཡིན་ན་ཚོད་མ་དེ་ཞིམ་པོ་ཡོང་གི་འདུག་ད་ཚོད་མ་བཟོ་བྱེད་ཀྱི་རྒྱུ་ཆ་དེ་ཐབས་ཆག་ཅིག་མ་གཏོགས་མེད་པ་ཡིན་ན་ཚོད་མ་དེ་ཡག་པོ་ཡོང་གི་མི་འདུག་བྱས་ཙང་ག་རེ་ཡིན་ན་ཁོ་རྒྱུ་དང་རྐྱེན་སྤུས་དག་པོ་ཅིག་དགོས་ཀྱི་རེད། རྒྱུ་དང་རྐྱེན་སྤུས་དག་པོ་ཅིག་ཡོད་པ་ན་འབྲས་བུ་དེ་སྤུས་དག་པོ་ཅིག་ཡོང་གི་རེད། རྒྱུ་རྐྱེན་སྤུས་དག་པོ་ཅིག་མེད་པ་ཡིན་ན་འབྲས་བུ་དེ་ཡང་སྤུས་དག་པོ་ཡོང་གི་མ་རེད་དེ། ང་ཚོ་འབྲས་བུ་དེ་སྤུས་དག་པོ་འདོད་ཀྱི་ཡོད་རེད། ཡིན་ན་ཡང་རྒྱུ་སྤུས་དག་པོ་སྒྲུབ་ཐུབ་ཀྱི་ཡོད་མ་རེད་ད། འོ་དེ་འདྲ་བྱས། དེ་ནི་གོང་ལ་འཇིགས་སྐྲག་དང་སྐྱབས་འགྲོ་གི་རྒྱུ། ཨ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་འཇིགས་སྐྲག་དེ་དང་དཀོན་མཆོག་ལ་དེ་ལས་སྐྱོབ་པའི་ནུས་པ་ཡིད་ཆེས་གཉིས་པོ་དེ་ཁ་ཙམ་ཚིག་ཙམ་མ་གཏོགས་མེད་པ་ཡིན་ན་དེའི་གི་འབྲས་བུ་སྐྱབས་འགྲོ་དེ་ཡང་ཁ་ཙམ་ཚིག་ཙམ་མ་གཏོགས་མེད་པ་ཆགས་ཀྱི་རེད། སོ་སོའི་རྒྱུད་ལ་སྐྱབས་འགྲོ་འོ་དེ་ཁ་ཙམ་ཚིག་ཙམ་མ་གཏོགས་མེད་པ་ཆགས་ཀྱི་རེད་ཟེར། འདི་དེ་གཉིས་ཚིག་ཙམ་དུ་སོང་ན་སྐྱབས་འགྲོ་ཡང་ཚིག་ཙམ་དུ་འགྲོ་བས། དེ་འོག་ཏུ་ག་རེ། དེ་གཉིས་ཟེར་དུས་སྒང་ལ་སྐྱབས་འགྲོ་གི་རྒྱུ་གཉིས་པོ་དེ། སྤྱིར་བཏང་བྱས་ནས་སྐྱབས་འགྲོ་སྐྱེ་བའི་རྒྱུ་ལ་མང་པོ་ཡོད་རེད་ད། ཡིན་ན་གཙོ་བོའི་རྒྱུ་གཉིས་པོ་དེ་དེ་གཉིས་བཤད་དགོས་རེད། ཨ་ནི། དེ་གཉིས་ཤུགས་དྲག་ལ་དཔེ་ཤུགས་དྲག་པོ་སོ་སོ་གི་སེམས་ཚོར་ལ་ཡང་ཐུན་མོང་མ་ཡིན་པའི་འོ་དེ་ནི་ཤུགས་དྲག་པོ་ཅིག་དང་ཨ་ནི་བརྟན་པོ་ཅིག་ཡོད་པ་ཡིན་ན། ཤུགས་དྲག་ལ་བརྟན་པ་ཞིག་དགོས་པས། འོ་ཤུགས་དྲག་པོ་དེ་ཡང་དཔེ་བརྟན་པོ་ཅིག་དགོས་ཀྱི་ཡོད་རེད། བརྟན་པ་ཞིག་དགོས་པས་སྐྱབས་འགྲོ་ཡི་རྒྱུ་ལ་འབད་པ་གལ་ཆེའོ། ད་སོ་སོ་གི་རྒྱུད་ལ་ཡ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་ཅིག་དགོས་ཀྱི་ཡོད་པ་ཡིན་ན་དང་པོ་སྐྱབས་འགྲོ་རྒྱུ་རྐྱེན་སྐྱབས་འགྲོ་སྐྱེ་བའི་རྒྱུ་རྐྱེན་འདི་ལ་ཡང་འབད་རྩོལ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་དངོས་གནས་རེད་དེ། ཨ་ནི་དེ་འདྲ་མ་ཡིན་པ། དེ་ལྟ་མིན་པར་ད་འདི་དེ་པར་རིས་ལ་ཚུར་ངས་དེ་ནི་བཟོ་བྱ་རྒྱུ་རེད་ད་ང་རང་། ཨ་ནི་དེ་ག་རེ། རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་གསུང་ཅིག་འདུག་འོ་འདི་ནང་ལ་འདི་འདུག་འདི་དཔེ་ང་འདི་ནས་ཀློག་འོང་དུས་ང་རང་གི་སེམས་ལ་དཔེ་ཕན་པོ་བྱུང་། ད་འདི་བྱས་ནས་ངས་འདིའི་པར་རིས་ལ་བཙུགས་དགོས་ཡ་དེ་དེ་རེད། ཨ་ནི་ག་རེ་གསུངས་འདུག་རྒྱལ་མཆོག་སྐལ་བཟང་རྒྱ་མཚོས། ཨ་ནི། གསང་སྔགས་རྡོ་རྗེ་ཐེག་པའི་སྔོན་འགྲོ་ལས། འོ། ང་ཚོ་དབང་དང་དེ་འདྲའི་ཞིག་སྔོན་འགྲོ་གི་སྐབས་ལ་ཀུན་སློང་ག་འདྲ་འཁྱེར་དགོས་སྟངས་ཀྱི་དེ་འདྲའི་རིམ་པ་ཅིག་གསུངས་འདུག་འོ་དེ་འདྲའི་དེབ་དེའི་ནང་ལོགས་ལ། ཡང་རྣམ་པ་ཚོས་དེ་དེབ་དེ་གཟིགས་པ་ཡིན་ན་ད་ལྟ་འདི་དཔེ་མཛོད་ནང་ལ་དེ་དེབ་དེ་འདུག་དཔེ་ཡག་པོ་ཅིག་འདུག་ཨ་ནི། དཔལ་གསང་བའི་བདག་པོ་གྲུབ་ཆེན་ལས་ཀྱི་རྡོ་རྗེ་ལ་གདམས་པ་ལས། འོ་དེ་ད་གསང་སྔགས་ཀྱི་གཞུང་གི་ནང་ཅིག་ལ་ཡོད་ཡིན་ས་རེད། ཨ་ནི་ལས་ཀྱི་རྡོ་རྗེ་གདམས་པ་ལས། ལས་ཀྱི་རྡོ་རྗེ་དེ། འོ་དེ་ནི་ལས་ཀྱི་རྡོ་རྗེ་ཟེར་དེ་མར་སོང་ས་དེ་བྱས། ཨ་ནི་གར་སོང་འདུག་ལས་ཀྱི་རྡོ་རྗེ། ཨ་ནི། བླ་མ་ལ་མོས་གུས་མ་ཐོབ་པར་ཡི་དམ་ལྷ་ཡི་ཞལ་གཟིགས་ཟེར་བ་དང་། ཉམས་མྱོང་བཟང་པོ་སྐྱེས་ཟེར་བ་རྫུན་ཡིན། དེ་རེད། ད་སོ་སོ་གི་བླ་མ་ལ་ཡ་ཅིག་དད་པ་དང་དག་སྣང་དང་མོས་གུས་འོ་དེ་ནི་ཡག་པོ་མེད་པ་གང་ཞིག་ལ་ང་ལ་ཅིག་ལྷ་དེ་དང་དེའི་ཞལ་གཟིགས་ཐོབ་སོང་ཟེར་ཡ་འདྲ་བོ་དང་། ཡང་སོ་སོ་གི་ཆོས་ཉམས་ལེན་བྱས་ནས་ང་ལ་ཉམས་མྱོང་འདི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 ་བྱུང་སོང་ཟེར་ཡ་དེ་རྫུན་མ་རེད་ཟེར་ཏེ། ག་རེ་རེད་རེད་ཟེར་དུས་སྒང་ལ་སོ་སོ་དེ་ནི་ཉམས་ལེན་དང་ཡི་དམ་ལྷ་ཡི་ཞལ་གཟིགས་མི་གཟིགས་དང་རྩ་བ་དེ་སོ་སོ་གི་དེ་ནི་བླ་མ་ལ་ཡ་དེ་ནི་དངོས་གནས་དྲང་གནས་སོ་སོ་གི་དད་པ་དང་དག་སྣང་དངོས་གནས་དྲང་གནས་དཔེ་སེམས་གཏིང་ནས་ཡིད་ཆེས་དང་དད་པ་སྤུས་དག་པོ་ཅིག་དགོས་དགོས་རེད། ང་ཚོ་ལ་ད་ཡིད་ཆེས་དང་དད་པ་ཟེར་ཡ་དེ་ཨ་ནི་ཁ་ཙམ་ཚིག་ཙམ་མ་གཏོགས་མེད་སོང་ཙང་ཡི་དམ་ལྷ་ཡི་ཞལ་གཟིགས་འདྲ་མི་འདྲ་ཐོབ་སོང་ཉམས་མྱོང་འདྲ་མི་འདྲ་སྐྱེས་སོང་ཟེར་ཡ་དེ་རྫུན་མ་ཆགས་ཀྱི་ཡོད་རེད། འོ་དེ་ནས་གཅིག་གསུངས་འདུག་དེ་ནི་གོང་ལ་སོ་སོ་ལ་ཡང་ཡི་དམ་ལྷ་ཡི་ཞལ་གཟིགས་པ་ཞལ་གཟིགས་ཐོབ་པ་དང་ཨ་ནི་ཉམས་མྱོང་བཟང་པོ་དེ་ནི་སྐྱེ་བ་ལ་ངེས་པར་དུ་དེ་ཡི་རྩ་བ་དེ་ནི་བཤེས་གཉེན་ལ་ཡང་དད་གུས་སྤུས་དག་པོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེའི་འོག་ཏུ་ག་རེ། འཆི་བ་མི་རྟག་རྒྱུད་ལ་མ་སྐྱེས་པར། ཨ་ནི་འཇིག་རྟེན་བློས་གཏོང་ཟེར་བ་རྫུན་རེད། འོ་དེ་རེད་ད། སོ་སོ་འཆི་བ་མི་རྟག་ལ་ཡང་བསམ་བློ་ཁེ་གུ་ཅིག་དེ་ནི་མ་བཏང་བ་བྱས་ནས་ད་ང་ཚོ་འཇིག་རྟེན་གྱི་ཅིག་ཚང་མ་དེ་ངས་བློས་བཏང་ཐུབ་ཀྱི་རེད་བློས་གཏོང་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་ཡང་རྫུན་མ་རེད། ང་ཚོ་ད་ལྟའི་གནས་སྐབས་ལ་ཡ་ཅིག་འཇིག་རྟེན་གྱི་བྱ་བཞག་ཚང་མ་དེ་བློས་གཏོང་བྱེད་མ་ཐུབ་པ་དེ་གཙོ་བོ་དེ་ག་རེ་རེད་ཟེར་ན་སོ་སོ་འཆི་བ་མི་རྟག་པ་ཏག་ཏག་ཅིག་སྒོམ་མ་ཐུབ་པའི་དབང་གིས། ཨ་ནི་བློས་གཏོང་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། འོ་དེ། ཡིན་དུས་སྒང་ལ་ངེས་པར་དུ་ཡང་མི་རྟག་པ་སྒོམ་པ་དེ་ང་ཚོ་ཡང་ནང་པ་སངས་རྒྱས་པའི་ཆོས་ཀྱི་འཇུག་སྒོ་ཡང་མི་རྟག་པ་སྒོམ་པ་དེ་ཡིན། འདུ་ཤེས་ཐམས་ཅད་ཀྱི་ནང་ནས་འདུ་ཤེས་མཆོག་ཏུ་གྱུར་པ་དེ་ག་རེ་ཟེར། མི་རྟག་པར་འདུ་ཤེས་པའི་འདུ་ཤེས། དེའི་ནང་ནས་འཆི་བ་མི་རྟག་པར་འདུ་ཤེས་པའི་འདུ་ཤེས་ཟེར་བ་དེ་རེད། ད་ང་ཚོ་ད་ལྟའི་གནས་སྐབས་ལ་ཡ་ག་རེ་རེད་ཟེར། སོ་སོ་རྟག་འཛིན་དཔེ་ཤུགས་ཆེན་པོ་ཡོད་རེད། ཨོ་ད་དཔེར་ན་ང་ཚོ་ང་ཤི་གི་རེད་བསམ་པ་དེ་ཚང་མ་ལ་ཡོད་རེད། ཡིན་ན་ཡང་ཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ། དེ་རིང་ཡང་ཤི་གི་མ་རེད། སང་ཉིན་ཡང་ཤི་གི་མ་རེད། བདུན་ཕྲག་རྗེས་མ་ཡང་ཤི་གི་མ་རེད། ད་ལོ་ཤི་གི་མ་རེད། ལོ་རྗེས་མ་ཡང་ཤི་གི་མ་རེད། ཨ་ནི་ད་ལྟ་ལོ་60་ལ་ཡང་ཤི་གི་མ་རེད། 70་ལ་ཡང་ཤི་གི་མ་རེད། 80་ལ། རྗེས་མ་ཤི་གི་རེད། ང་ཚོ་ཤི་ཡ་བསམ་བློ་བཏང་ཡ་དེ་རྗེས་མ་ཤི་གི་རེད། དེ་ཚང་མ་ལ་འདུག་མི་འདུག་མ། ད་ལྟ་ཤི་གི་རེད་བསམ་པ་འདྲ་སུ་གང་ཡོད་མ་རེད། ད་ལྟ་ད་ཤི་གི་མ་རེད། འོ་ན་མི་ཤི་བའི་རྒྱུ་མཚན་ཁྱེད་རང་ལ་རྒྱུ་མཚན་སྒྲུབ་བྱེད་འདྲ་བོ་ག་རེ་བཤད་ཡོད་ལབ་ན། ད་ལྟ་ང་ལ་ན་ཚ་ཁྱོན་ནས་མི་འདུག་ཨ། བདེ་ཐང་རེད་འདུག་ཨ། ཁ་ལག་དཔེ་ག་ཚོད་དགོས་དགོས་ཟ་ཐུབ་ཀྱི་འདུག་ཨ་ནི་ཁ་ལག་དེ་ནི་དཔེ་ཟ་ཐུབ་ཀྱི་འདུག་གཉིད་ཡག་པོ་འཁེལ་གྱི་འདུག་འོ་ད་དེ་ནི་དཔེ་འཚོ་བའི་མཐུན་རྐྱེན་དང་དེ་ཚོ་ཚང་མ་ཡོད། ད་ང་ད་ལྟ་ཤི་གི་མ་རེད། དེ་རེད་ད། ང་ཚོ་སྒྲུབ་བྱེད་དེ་དེ་རེད་ད། འོ་ན་དེ་གི་ངོས་ནས་ཁྱེད་རང་དེ་ནས་མི་ཤི་བ་དངོས་གནས་དྲང་གནས་དཔེ་སྒྲུབ་བྱེད་ཡང་དག་དེ་རེད་པས། ཤི་ཟེར་དུས་སྒང་ལ་ཡང་རྒན་གོག་ཆགས། དེ་ནས་ན་ཉལ་ས་ནང་ལྷུང་སྨན་ཁང་ནང་འགྲོ། ག་ལེ་ག་ལེ་དེ་འདྲ་བྱས་ནས་དཔེ་ཤི་ཡ་གྲ་སྒྲིག་འདྲ་བོ་ཚང་མ་བྱས་ནས་ཤི་དགོས་ཡ་ཅིག་རྩ་བ་ཉིད་ནས་མ་རེད། རེད་བ་ཡ། ང་ཚོ་དཔེ་འཇིག་རྟེན་ཕྱི་མ་དང་འཇིག་རྟེན་ཕྱི་མ་དང་ལོ་རྗེས་མ། ཡང་ན་འཇིག་རྟེན་ཕྱི་མ་དང་སང་ཉིན་བྱས་པ་ཡིན་ན། སྔོན་ལ་སུ་སླེབས་ཆ་མ་འཚལ་བ་རེད། རེད་བ། གཅིག་བྱས་ན་དཔེར་ན་ང་ཚོ་ད་ལྟ་འདི་ནང་ལ་ཡོད་པ། གཅིག་བྱས་ན་སང་ཉིན་སྔོན་ལ་མ་སླེབས་པ་བྱས་ནས་འཇིག་རྟེན་ཕྱི་མ་སྔོན་ལ་སླེབས་བསྡད་ཉིན་དོ་དགོང་དེ་འདྲ་ཡོད་པ་ང་ཚོ་ཧ་གོ་དགོས་ཡ་ཡོད་མ་རེད། ག་རེ་རེད་ཟེར་དུས་སྒང་ལ། དབུགས་ཕར་བཏང་ནས་ཚུར་ཡོང་རོགས་མ་བྱས་ན། ང་བདེ་ཐང་ཡིན་ལབ་ས་མི་འདུག་ཨ། དབུགས་ཕར་བཏང་ནས་ཚུར་ཡོང་རོགས་མ་བྱས་པ་ཡིན་ན་ད་ག་རང་ཤི་རེད། འཇིག་རྟེན་ཕྱི་མ་ཟེར་ཡ་དེ་གྲུབ་ཚར་རེད་དེ། འཇིག་རྟེན་ཕྱི་མ་ཟེར་དུས་སྒང་ལ་ཐག་རིང་པོ་ལ་འགྲོ་དགོས་མ་རེད། གནམ་གྲུ་ནང་འགྲོ་དགོས་མ་རེད། ཡང་དེ་རིང་སང་ཉིན་དེ་རྒྱལ་ཁབ་ཕན་ཚུན་འགྲོ་བ་ཡིན་ན་ག་རེ་ཟེར་དེ་ཅིག་ཡིག་ཆ་འདྲ་མང་པོ་ཞིག་དགོས་འདུག་དེ་འདྲའི་དགོས་ཀྱི་མ་རེད། གནམ་གྲུ་རག་མ་རག་དགོས་ཀྱི་མ་རེད། འོ་ཡ་གས་ཁུ་ཅིག་དགོས་ཀྱི་ཡོད་མ་རེད་དེ། རེད་བ། འཇིག་རྟེན་ཕྱི་མ། འོ་དེ་ཧ་ཅང་གི་ཞེད་སྣང་ཚ་བོ་ཅིག་ཆགས་བསྡད་ཡོད་རེད། ད་དེའི་འོག་དེ་ལ་ག་རེ་འདུག་འོ་ད་དེ་ཡིན་དུས་སྒང་ལ་ང་ཚོ་ཡང་འཆི་བ་མི་རྟག་གི་སྐོར་ལ་ངེས་པར་དུ་བསམ་བློ་བཏང་དགོས། ནམ་རྒྱུན་ནས་འཆི་བ་མི་རྟག་པ་སྒོམ་པའི་སྐབས་ལ་རྩ་བ་གསུམ་གྱི་ཐོག་ལ་བསམ་བློ་བཏང་དགོས་རེད། ངེས་པར་འཆི་བ་བསམ་པ། ང་ངེས་པར་དུ་ཤི་གི་རེད། དེ་ཡང་ནམ་འཆི་ལ་ངེས་མེད་བསམ་པ། འོ་དེ་ངེས་པར་དུ་དགོས་ཀྱི་རེད། ང་ཚོ་ནམ་འཆི་ལ་ངེས་མེད་ཟེར་ཡ་དེ་བསམ་ཐུབ་ཀྱི་ཡོད་མ་རེད། ངེས་པ་ཡོད་མ་རེད་ཟེར། ག་དུས་ཤི་མི་ཤི། ང་ལོ་ཆུང་ཆུང་ཡིན་ད་ལྟ་ཤི་གི་མ་རེད། དེ་སྒྲུབ་བྱེད་མ་རེད། ང་ད་ལྟ་གཟུགས་པོ་བདེ་པོ་ཡིན་དེ་ཤི་གི་མ་རེད། འོ་དེ་ཁོ་ག་རེ་རེད་ཟེར། ཡང་རྐྱེན་ངན་པ་དེ་ནི་ཐ་ན་ཅིག་ད་ལྟ་བསྟན་པའི་ཁྲ་རོག་རོག་བྱས་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་ན། དེ་ནི་ཕར་འགྲོ་ཉིན་གཅིག་གི་དེ་ནི་ཁོ་མར་ཟག་ནས་ཤི་སྲིད་ཀྱི་རེད། འཕྲུལ་ཆས་འདྲ་མི་འདྲ་གི་བརྡབས་ནས་ཤི་སྲིད་ཀྱི་རེད། ཁ་ལག་ཟ་སྟངས་ཀྱི་ཐོག་ནས་ཤི་སྲིད་ཀྱི་རེད། དོ་དགོང་མར་དགོང་དག་དེ་ནི་མཚན་བདེ་པོ་བྱས་ནས་གཉིད་ན་སང་ཉིན་ཡར་ལངས་ཡ་མེད་པ་ཆགས་སྲིད་ཀྱི་རེད་དེ། རེད་བ་ཡ། འོ་དེ་འདྲ་མི་འདྲ་དེ་ནི་ཡོང་སྲིད་ཀྱི་རེད། ཨ་ནི། ད་དེ་འོག་དེར་ག་རེ་འདུག་འོ་དེ་ནི། དེ་རེད། དེ་འོག་དེ་ལ་འདི། ལས་རྒྱུ་འབྲས་ལ་ཡིད་ཆེས་མེད་པར་སྡིག་པ་མ་བྱེད་ཟེར་བ་རྫུན་ཡིན། འོ་དེ་རེད་ད། ང་ཚོ་ཡང་སྡིག་པ་འདྲ་མི་འདྲ་མང་པོ་ཅིག་བྱེད་ཡ་དང་གཙོ་བོ་དེ་ག་རེ་རེད། ལས་རྒྱུ་འབྲས་ལ་ངེས་པ་མ་རྙེད་པ། ལས་རྒྱུ་འབྲས་ལ་ཡིད་ཆེས་མེད་པའི་དབང་གིས་རེད། སོ་སོ་ལ་ཡང་ལས་རྒྱུ་འབྲས་ལ་དངོས་གནས་དྲང་ནས་ངེས་པ་རྙེད་པའི་ཐོག་ནས་ཡིད་ཆེས་བརྟན་པོ་ཅིག་ཡོད་པ་ཡིན་ན། རྩ་བ་ཉིད་ནས་ད་ལྟའི་གནས་སྐབས་ཀྱི་ང་ཚོ་གི་བྱེད་ཕྱོགས་ནང་བཞིན་འདི་ད་རྩ་བ་ཉིད་ནས་བྱེད་གི་མ་རེད། དཔེར་ན་རྗེ་བཙུན་སྨན་བླ་རིན་པོ་ཆེ་ཨ་ནི་དེ་འདྲའི་གི་དཀའ་ཐུབ་དེ་འདྲ་ཅིག་ལ་དཔེ་འཇིག་རྟེན་ཚང་མ་བློས་བཏང་། དེ་འདྲ་བྱས་ནས་རི་མགོ་སྐམ་པོ་ལ་ཡ་དེ་ནས་དཔེ་སྒྲུབ་པ་ཉམས་ལེན་བྱས་ནས་བཞུགས་དགོས་ད་ཁོང་གིས་དེ་གསུངས་འདུག་ཡ། ཨ་ནི་ཁོ་གི་སློབ་མ་དེ་ཚོ་གིས་རྗེ་བཙུན་ཁྱེད་རང་ང་ཚོ་དང་ཁྱེད་རང་འདྲ་གི་མ་རེད། ཁྱེད་རང་སྔ་མ་གི་དཔེ་སྐྱེས་ཆེན་དམ་པ་ཅི་མ་མ་ཁོ་གི་ཨ་ནི་ཡང་སྲིད་དེ་དེ་འདྲ་རེད་ཟེར་དུས་ང་ལ། རྗེ་བཙུན་ཁྱེད་རང་ཚོ་སྐད་ཆ་དེ་ལས་ད་ང་དཔེ་དེ་ནི་དཔེ་འཇིག་རྟེན་འདིའི་ཐོག་ལ་ཡོང་ནས་ཁྱེད་རང་གི་སྐད་ཆ་བཤད་ཡ། ཁྱེད་རང་ཚོ་གི་སྐད་ཆ་བཤད་ཡ་དེ་ལས་ཚིག་པ་ཟ་ཁྱོན་ནས་མ་བྱུང་ཟེར། ང་དཔེ་ངའི་ཚེ་སྟོད་ལ་ཡང་མི་ད་མང་པོ་བསད། མཐུ་བརྒྱབ། དེ་འདྲ་བྱས་ནས་སྡིག་པ་མང་པོ་བསགས། ང་དེ་གི་ལས་ཀྱི་རྣམ་སྨིན་འདི་ལ་སྐྲག་ནས། ད་འདི་གནས་སྐབས་ལ་ང་འདི་འདྲའི་གི་དཔེ་མཐའ་གཅིག་ཏུ་ཆོས་བྱེད་དགོས་ཡ་དེ། ང་ལས་རྒྱུ་འབྲས་ལ་ང་ཡིད་ཆེས་ཡོད་པ་དང་། དེ་འདྲའི་གི་ལས་སྡིག་པ་ཅིག་བསགས་ཚར་དུས་ག་ལ་འབྲས་བུ་དེ་ང་རང་གིས་མྱོང་དགོས་ཡོད་སོང་ཙང་། ང་དེ་ལ་སྐྲག་པའི་ངས་འཇིག་རྟེན་བློས་བཏང་ནས་ང་འདི་འདྲའི་དཀའ་ལས་བརྒྱབ་ཡིན་ཟེར། ཁྱེད་རང་ཚོ་གི་བཤད་སྟངས་བྱས་ན་ཚེ་འདི་ལ་ཁྱོན་ནས་ཅིག་ཡོང་བ་མེད་པའི་བཟོ་ལྟ་འདྲ་བོ་ཅིག་བཤད་གི་འདུག་ཟེར། སྔ་མ་ཅི་བྱེད་ཅིག་མ་མ་ཀོ་ཀོ་གི་ཡང་སྲིད་རེད། ང་ཚོ་དེ་འདྲ་མང་པོ་ཡོད་རེད་ད་ཡང་། རེད་བ་ཡ། བླ་མ་གཅིག་ཟེར། ཨོ་བླ་མ་ཁོང་ད་སྐྱབས་སུ་མཆི། ང་ཚོ་དང་ཁྱོན་ནས་འདྲ་གི་མ་རེད་ཟེར། མི་འདྲ་བའི་རྒྱུ་མཚན་ག་རེ་ཟེར། ཁོ་མ་མ་ཀོ་ཀོ་སྐྱེ་བ་སྔ་མ་ལ་ཅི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 ་མ་མ་ཀོ་ཀོ་གི་ཡང་སྲིད་རེད་ཟེར། ང་ཚོ་ད་ཁྱོན་ནས་འདྲ་གི་མ་རེད་ཟེར། དང་པོ་ནས་སོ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 ་སྒྱིད་ལུག་པའི་ལེ་ལོ་ཅིག་མ་འཇུག་གི་ས་ལ་མ་བཞག་དེ་ང་ཚོ་ལ་དཔེ་ཤུགས་ཆེན་པོ་ཡོད་རེད་ད་བས། དངོས་གནས་ཡོད་རེད། དཔེར་ན། ཡང་ང་ཚོ་སྤྲུལ་སྐུའི་ལམ་ལུགས་ཟེར་དེ་མང་པོ་ཡོད་རེད་བ། ཨོ་སྤྲུལ་སྐུ་དང་ཡང་ང་ཚོ་གྲྭ་པ་གྲྭ་རྐྱང་ཅིག་ད་སྤྲུལ་སྐུ་བྱས་ན་ཡང་སྤྲུལ་སྐུ་དེ་གི་ཅིག་འཇོན་སྣང་འདྲ་བོ་སེམས་ཀྱི་འདུ་ཤེས་ཀྱི་སྟངས་དེ་དེ་གི་ད་དཔེ་བརྒྱ་ཆ་100་ཐམ་པ་འཇོག་གི་རེད། སྔ་མ་བླ་མ་ད་མ་མ་ཀོ་ཀོ་གི་ཅིག་ཡང་སྲིད་རེད་ཟེར། དེ་གི་ཐོག་ནས་ཡང་དེ་གཉིས་ཁྱད་པར་ཅིག་ལྟ་གི་འདུག་ཡང་གྲྭ་པ་དང་གྲྭ་རྐྱང་ཅིག་ད་ཡང་མི་སྐྱ་བྱས་པ་ཡིན་ན་ཡང་གྲྭ་པ་དེ་གི་དཔེ་འཇོན་མདོག་མདོག་སོ་སོ་གི་མ་འཇོན་ས་དེ་ལ་མ་བསྡད། དེ་ག་རེ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར། དོན་དག་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་དེ་དེ་ཆགས་ཀྱི་ཡོད་རེད། མ་གཏོགས། ད་དེ་གི་འཇོན་རེད་དེ་འཇོན་པའི་རྒྱུ་མཚན་ག་རེ་བཤད་ཡ་འདུག་ད། ང་ཚོ་ཚང་མ་ལ་སངས་རྒྱས་ཀྱི་རིགས་ཀྱི་ཁྱབ་པ་ནི་གཅིག་པ་རེད། སངས་རྒྱས་པའི་ནུས་པ་ཡོད་པ་གཅིག་པ་རེད། རང་རང་སོ་སོ་གི་བློ་སྦྱོང་བྱེད་མིན་ནི་སོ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 ་གི་གོ་སྐབས་དེ་དམ་འཛིན་བྱེད་མི་བྱེད། གོ་སྐབས་འཚོལ་མི་འཚོལ་དང་གོ་སྐབས་དེ་རག་ནས་དམ་འཛིན་བྱེད་ཐུབ་མི་ཐུབ་དེ་ལ་ཐུག་གི་ཡོད་རེད། འོ་ད་མདོར་བསྡུས་ན་དེ་རེད། ད་ཡ། ཡིན་དུས་གོང་ལ་ལས་རྒྱུ་འབྲས་ལ་ཡིད་ཆེས་མེད་པ་ཡིན་ན་སྡིག་པ་འདྲ་མི་འདྲ་བསགས་གི་ཡོད་རེད། འོ་ལས་རྒྱུ་འབྲས་ལ་ཡིད་ཆེས་མེད་སོང་པ་ན་ངས་སྡིག་པ་བྱེད་གི་མེད་ཟེར་ཡ་དེ་རྫུན་མ་རེད། དེ་ཡང་དེ་གསུང་གོ། ད་འདི་སྐབས་ལ་ཅིག་ཞུ་བཞག་པ་ཡིན་ན་ཡང་དེ་ཚེ་ཕན་ཐོགས་ཡོང་གི་རེད་བསམ་གི་འདུག་སྤྱིར་བཏང་གི་ཆ་ནས་ང་ཚོ་ལས་རྒྱུ་འབྲས་ཟེར་ཡ་དང་རྒྱུ་འབྲས་རིམ་པ་དང་ལས་རྒྱུ་འབྲས་ཀྱི་རྣམ་གཞག་ཟེར་ཡ་དེ་གཉིས་དེ་ཚེ་ངེས་པར་དུ་ཁྱད་པར་ཕྱེ་ཤེས་དགོས་ཀྱི་ཡོད་རེད། དེ་གཉིས་ཁྱད་པར་ཕྱེ་མ་ཤེས་པ་ཡིན་ན་ཡང་བར་རིག་བར་ང་ཚོ་དེ་ནས་ཡང་ཁྱད་མཚར་དེ་ནས་སྐྱེ་ཡོང་གི་རེད། ག་རེ་རེད་ཟེར་དུས་གང་ལ། དཔེར་ན། མི་གཉིས་ཡོད་པ་ཅིག་ཆ་བཞག་མི་གཅིག་དེ་གི་དཔེ་བླ་མ་དཀོན་མཆོག་གི་དྲང་པོ་དྲང་བཞག་གི་ངོས་ནས་སོ་སོ་རྫུན་མ་མ་བཤད་དེ་འདྲ་བྱས་པ་ཡིན་ན་ཡང་འཇིག་རྟེན་འདིའི་ཐོག་ལ་ཡང་ཨ་ནི་དེ་མཐོང་ཆོས་ལ་དེ་ལ་ཡང་ཅིག་དཀའ་ངལ་འདྲ་བོ་ཆག་སྒོ་འདྲ་བོ་འདྲ་མི་འདྲ་མང་པོ་བྱུང་ས་གཅིག་ཡོད་རེད། ཡང་མི་གཅིག་མགོ་བདེ་ཅིག་གཡོ་སྒྱུ་ཁྲམ་གསུམ་ཅིག་རྫུན་མ་བཤད་འདྲ་མི་འདྲ། ད་དོན་དག་འདྲ་མི་འདྲ་བྱས་ནས་ཁོ་ལ་ད་མི་ཚེ་འདིའི་ནང་ལོགས་ལ་སྐྱིད་པོ་འདྲ་བོ་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཡོང་དེ་དེ་ང་ཚོ་མཐོང་ཆོས་ལ་འདུག་ཨ། མཐོང་ཆོས་ལ་འདུག་ཡོང་དེ་གང་ལ་ཡ་ད། བསམ་བློ་གཟབ་གཟབ་མ་བཏང་བ་ཡིན་ན། ད་ག་རེ་རེད་ཟེར་ཏེ་བྱས་ཙང་ལས་རྒྱུ་འབྲས་ལ་སྐུར་འདེབས་དང་འོ་དེ་ཚོ་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ག་རེ་རེད་ཟེར་ཏེ་གང་ང་དཔེ་མི་ཚེ་ལ་རྫུན་མ་ཁྱོན་ནས་བཤད་མ་མྱོང་། དྲང་པོ་དྲང་བཞག་བྱས་དཔེ་བླ་མ་དཀོན་མཆོག་བྱས་ང་ལ་དཀའ་ངལ་འདི་འདྲ་ཅིག་མ་གཏོགས་ཡོང་ཡ་མི་འདུག་ཅི་ཟེར་ཅི་ཟེར་མ་མ་ཁོ་ཁོ་གི་དེ་ནས་དཔེ་ཁྱོན་ནས་མི་གར་ས་དེ་ནས་ཅིག་དཔེ་རྫུན་མ་བཤད་འདྲ་མི་འདྲ་ཅིག་གཡོ་སྒྱུ་ཁྲམ་གསུམ་བྱེད་ཀྱི་འདུག་ཁོ་ལ་ཡག་པོ་རྐྱང་རྐྱང་ཡོང་གི་འདུག་ད་ཕལ་ཆེར་ལས་རྒྱུ་འབྲས་ཟེར་ཡ་དེ་བདེན་པ་མ་རེད། དེ་འདྲ་ཡོང་ཡ་གི་ང་ཚོ་ལ་ཉེན་ཁ་འདུག་ཨ། འོ་དེ་ཡིན་དུས་ལས་རྒྱུ་འབྲས་ཟེར་ཡ་དེ་དང་པོ་གོ་ཡོང་དུས་གང་ལ་ལས་རྒྱུ་འབྲས་གི་དེ་ཁོ་འགྲོ་སྟངས་དེ་ཡག་པོ་ཅིག་མ་ཤེས་ཡོང་དུས་གང་ལ་ཡ། ད་ད་ལྟ་ཁ་ཐུག་ལས་རྒྱུ་འབྲས་ཟེར་ཡ་དེ་ཚེ་འདི་ལ་ད་ག་རང་ཅིག་སྨིན་དགོས་སྣང་འདྲ་བོ་ཤར། དེ་འདྲ་མ་རེད། ད་འདི་གནས་སྐབས་ལ་ཡ་སོ་སོ་ཚེ་འདི་ལ་ཡ་སོ་སོ་གི་ཡག་པོ་ཅིག་དྲང་པོ་དྲང་བཞག་ཅིག་དངོས་གནས་དྲང་གནས་ཡིན་ལུགས་ཚུལ་མཐུན་བྱེད། འཇིག་རྟེན་མི་ཆོས་དང་མཐུན་པ། དམ་པ་ལྷ་ཆོས་དང་མཐུན་པ་བྱས་ནས་དེ་འདྲའི་འགྲོ་བས་དེ་གི་ལས་ཀྱི་རྣམ་སྨིན་དེ་འཕྲོ་བརླག་ཁྱོན་ནས་འགྲོ་གི་མ་རེད་དེ། ནམ་ཞིག་གི་ཚེ་ན་སོ་སོ་ལ་དེ་ཏག་ཏག་ལོངས་སྤྱོད་ཡ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ད་འདི་ནས་སྐབས་ལ་སོ་སོ་ལ་དཀའ་ངལ་འདྲ་མི་འདྲ་མང་པོ་ཅིག་ཡོང་ཡ་དེ། དེ་སྐྱེ་བ་སྔ་མ་ང་ཚོ་སྐྱེ་བ་སྔ་ཕྱི་ནི་ཁས་ལེན་དགོས་རེད། དེ་ཡིན་དུས་སྒང་ལ་སྐྱེ་བ་སྔ་མ་རྣམས་སུ་བསམ་བློ་བཏང་བཞག་པ་ཡིན་ན། ཨོ་ད་ལྟ་ང་ལ་དཀའ་ངལ་ཅིག་བྱུང་བ་དེ་ཚེ་འདིའི་ང་རང་གི་ལས་ཀ་དེ་བྱས་ནས་ཚེ་འདི་ལ་ལས་དེའི་རྣམ་པར་སྨིན་དགོས་པའི་ངེས་པ་མེད། དེ་ཡིན་དུས་སྒང་ལ་སྐྱེ་བ་སྔ་མ་རྣམས་སུ་ཨ་ནི་ང་རང་ཚོ་ལས་ངན་པ་དེ་འདྲའི་བསགས་པའི་སྟོབས་ཀྱིས་ད་ལྟ་ལ་ཡོང་གི་ཡོད། བར་བར་ང་རང་ཚོ་བོད་པ་གི་ཡང་སྐད་ཆ་བཤད་སྟངས་ཀྱི་ནང་ལོགས་ལ་ཡང་དེ་ནི་བར་བར་ཡོང་གི་ཡོད་རེད། ཨོ་ད་ལས་རེད། ལས་རེད་ཟེར་ཡ་དེ་ཏོག་ཙམ་སེམས་ལ་དཀའ་ངལ་ཏོག་ཙམ་ཆུང་རུ་འགྲོ་ལ་ཏན་ཏན་དེ་ཕན་དགོས་ས་རེད། ཡང་དེ་འདྲ་གི་ལས་རེད་ཟེར་ཡ་གི་དེ་འདྲའི་ལས་རྒྱུ་འབྲས་ལ་ཡང་བསམ་བློ་བཏང་མ་ཤེས་གི། ད་ཁྱོད་ཁོ་ལས་རྒྱུ་འབྲས་ཀྱི་རྣམ་གཞག་ཡག་པོ་ཤེས་ཀྱང་རུང་མ་ཤེས་ཀྱང་རུང་ལས་རེད་ཟེར། སྔ་མའི་ལས་ལ་ལྟོས་ནས་ཡོང་གི་ཡོད་རེད་ཟེར་ན་ཏོག་ཙམ་སེམས་ལ་ཡང་དཀའ་ངལ་ཏོག་ཙམ་ད་ཆུང་རུ་འགྲོ་ཡ་ལ་དེ་ཏན་ཏན་ཕན་དགོས་ཟེར། ཡང་ང་དེ་ཕྱི་རྒྱལ་དེ་འདྲའི་ཁ་ཤས་དེ་ཡོང་ད་དེ་འདྲའི་ལ་བསམ་བློ་ཁྱོན་ནས་བཏང་མ་ཤེས་དུས་སྒང་ལ་ད་འདི་གནས་སྐབས་ལ་དཀའ་ངལ་ཅིག་བྱུང་དུས་སྒང་ལ་ད་ཁོ་དཔེ་ཁྱོན་ནས་སེམས་ལ་མ་ཤོང་བ་ཅིག་ནི་ད་དཔེ་ཁྱོན་ནས་ཧ་ཅང་གི་སེམས་ལ་དཀའ་སྡུག་ཆེན་པོ་འདུག། དེ་ལ་བལྟས་ན་ང་ཚོ་བོད་པ་དེ་ཡང་ཁོ་ལས་རེད་ཟེར་ཏེ་དེ་ལབ་བཞག་དུས་སྒང་ལ་ཏོག་ཙམ་སེམས་ལ་ཁྱད་པར་བསམ་བློ་བཏང་ཕྱོགས་ཏོག་ཙམ་ཁྱད་པར་འགྲོ་དགོས་ས་རེད། ཨོ། ད་ག་ནང་བཞིན་གྱི་རྒྱུ་འབྲས་ཟེར་ཡ་དང་ལས་འབྲས་ཟེར་ཡ་གི་ཁྱད་པར་དུ་གཅིག་ག་རེ་ཡོང་དགོས་རེད་ཟེར་ཏེ། དཔེར་ན་ང་ཚོ་ཚེ་འདི་ལ་ཡང་སོ་སོ་གི་མི་གཅིག་བསད་པ་ཡིན་ན། མི་བསད་པ་ལ་བརྟེན་ནས་སོ་སོ་ཉེན་རྟོག་པས་ཟིན་བཙོན་ཁང་ནང་ལ་འགྲོ་གལ་ཆེ་དགོས་རེད། བཙོན་ཁང་ནང་ལ་བསྡད་ནས་སོ་སོ་ལོ་ག་ཚོད་ལ་བསྡད་གི་ཡོད་པ་ཡིན་ན་དེ་ག་རེ་རེད་ཟེར་ཏེ། མི་བསད་པ་གི་ཁོ་ལས་ཀ་སྡུག་ཅག་བྱས་པ་དེ་ལ་བརྟེན་ནས་བཙོན་ཁང་ནང་ལ་འགྲོ་གལ་ཆེ་བ་དེ་རྒྱུ་འབྲས་ཀྱི་རིམ་པ་ཙམ་རེད་མ་གཏོགས། མི་བསད་པའི་ལས་ཀྱི་རྣམ་སྨིན་དེ་ད་ག་རང་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། དེ་ཡང་ཤེས་པ་ཅིག་བྱེད་དགོས་འདུག། མི་བསད་པའི་གི་ཁོ་སྡིག་པ་གི་དེ་ལས་ཀྱི་རྣམ་སྨིན་དེ་སོ་སོ་གི་སེམས་རྒྱུད་ཀྱི་སྒང་ལ་ཁ་སང་ངས་ང་ཚོ་དེ་ཡང་དངུལ་ཁང་ནང་ལ་ཡང་དངུལ་བཅུག་པ་ནང་བཞིན་བྱས་ནས་ཁོ་གི་སེམས་རྒྱུད་ཀྱི་ཐོག་ལ་ནུས་པ་དེ་བག་ཆགས་དེ་ཏག་ཏག་བཞག་བསྡད་ཡོད་རེད། མི་བསད་ཡ་གི་སྡིག་པའི་རྣམ་སྨིན་དེ་གཞི་ནས་སྐྱེ་བ་རྗེས་མ་གི་ད་སྐྱེ་བ་རྗེས་མ་ལ་ཡིན་ན་དེའི་རྗེས་མ་ལ་ཡིན་ན་སོ་སོ་ལ་གཞི་ནས་སྨིན་ཡ་རེད། ད་ལྟ་ཁོ་མི་བསད་པ་ལ་བརྟེན་ནས་བཙོན་ཁང་ནང་འགྲོ་དགོས་ཡ་དེ་ཁོ་རྒྱུ་འབྲས་ཀྱི་རིམ་པ་ཙམ་རེད། རེད་སོང་། ད་ནང་བཞིན་གྱི་ཡང་ང་ཚོ་རྐུན་མ་རྒྱབ་པ་ལ་བརྟེན་ནས་ག་རེ་ཡོང་གི་འདུག་ཟེར་ཏེ། རྐུན་མ་རྒྱབ་ཁ་ཤས་ཀྱིས་བརྟེན་ནས་རྐུན་མ་རྒྱབ། ཨ་ནི་ཕར་ཕྱོགས་སྦྱིན་བདག་དེ་ཡང་མ་གོ་དེ་འདྲས་བྱས་ཡོང་དུས་ད་སོ་སོ་རྐུན་མ་རྒྱབ་ནས་སྒོར་མོ་འབུམ་གཅིག་སོ་སོ་རྐུན་མ་རྒྱབ་ཡ་རག་པ་ཡིན་ན་ད་དེ་ལ་བརྟེན་ནས་དཔེ་ལོ་ཁ་ཤས་ཡང་ན་ཟླ་བ་ཁ་ཤས་ལ་དཔེ་གར་ཟ་དཔེ་ས་ཆ་ཡིན་ན་གང་སྐྱིད་སྐྱིད། དཔེ་ཟ་མ་ཡིན་ན་གང་ཞིམ་ཞིམ། མགྲོན་ཁང་ན་གང་ཡག་ཡག་གང་རྫིག་རྫིག་ནང་བསྡད་ཡ་རག་གི་འདུག། དེ་ཡིན་པ་ཡིན་ན་ད་དེ་ག་རེ་ཟེར་ཏེ་སོ་སོ་དེ་འདྲའི་གི་སྐྱིད་པོ་མྱོང་ཡ་དེ་ག་རེ་རེད། དེ་འདྲའི་བདེ་སྐྱིད་ཚང་མ་ཡོང་ཡ་དེ་རྐུན་མ་རྒྱག་ཡའི་འབྲས་བུ་རེད་དེ། རེད་བ། འོ་ན་དེ་འདྲའི་རྐུན་མ་རྒྱག་ཡ་དེ་སྡིག་པ་མ་རེད་པས། དེ་ལ་བརྟེན་ནས་བདེ་བ་ཡོང་ཡ་འདུག་ཨ་ལབ་ན། བྱས་ཙང་དེ་རྒྱུ་འབྲས་ཙམ་རེད། ཧ་གོ་སོང་ཨ། དེ་རྐུན་མ་རྒྱག་པའི་གི་ཁོ་རྒྱུ་འབྲས་ཙམ་གི་སྐད་ཆ་དེ་བཤད་དགོས་ཀྱི་རེད་མ་གཏོགས་རྐུན་མ་རྒྱག་པའི་རྣམ་སྨིན་དངོས་གནས་སྡིག་པ་དངོས་གནས་དེ་ག་རེ་རེད་ཟེར་དེ་སོ་སོ་ཁོ་ལས་ཀྱི་རྣམ་སྨིན་བག་ཆགས་སེམས་རྒྱུད་ལ་བཞག་དེའི་ནུས་པ་ཡོངས་སུ་སྨིན་པ་དེ་ག་རེ་རེད་ཟེར། ཚེ་རྗེས་མ་ལ་མྱོང་དགོས་ཡོད་པ་ཡིན་ན་དེ་རྗེས་མ་ལ་མྱོང་དགོས་གཞི་ནས་མྱོང་ཡ་རེད། འོ་དེ་འདྲ་ལ་བསམ་བློ་བཏང་ན་ཁོ་རྒྱུ་འབྲས་ཀྱི་རིམ་པ་དང་ལས་འབྲས་ཀྱི་རིམ་པ་དེ་ཁོ་ཁྱད་པར་ཡོད་པ་དེ་ཧ་གོ་སོང་། ཁྱད་པར་ཅིག་ཏོག་ཙམ་ཡོད་པ་དེ་ཧ་གོ་སོང་། འོ་དེ་འདྲ་ཡོང་དགོས་རེད། འོ་དེ་གཉིས་ཡང་དང་ཁྱད་པར་ཏོག་ཙམ་མ་འདྲིས་པ་བྱས་ནས་སོ་སོ་དེ་ཙམ་ཇི་ལྟར་གྱི་བྱས་ནས་འོ་དེ་འདྲ་ཅིག་བྱས། ད་དེ་འོག་ཏུ་ག་རེ། འཁོར་བའི་ཉེས་དམིགས་མ་དྲན་པར། འཇིག་རྟེན་མཐའ་དག་བློས་གཏོང་ཟེར་བ་ཡང་རྫུན་མ་རེད། འོ་དེ། འཁོར་བ་ལ་དཀའ་ངལ་ག་རེ་ཡོད་མེད་དང་རྙོག་དྲ་ག་རེ་ཡོད་མེད་དང་སྡུག་བསྔལ་ག་རེ་ཡོད་མེད་དང་སོ་སོ་ཁྱོན་ནས་བསམ་བློ་བཏང་མ་ཤེས་པ་བྱས་ནས་ང་འཁོར་བ་མཐའ་དག་ལ་ཡ་དེ་ནི་སྐྱོ་བ་སྐྱེ་གི་འདུག་དེ་ལ་ཞེན་པ་ལོག་གི་འདུག་ཟེར་བ་དེ་རྫུན་མ་རེད། ཨ་ནི། ཕན་སེམས་རྡུལ་ཙམ་མེད་པར། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱེ་ཟེར་བ་རྫུན་མ་ཡིན། དེ་རེད་ད། ང་ཚོས་སོ་སོ་གི་རྒྱུད་ལ་ད་ཁ་ནང་དུ་ཕྱོགས་ནས་སོ་སོ་ལ་བསམ་བློ་བཏང་པ་ཡིན་ན་ད་ག་ཚོད་ཟེར་ལ་སོ་སོ་གི་བྱམས་པ་དང་བརྩེ་བ་གིས་ཁྱབ་ཀྱི་འདུག་ག་ཚོད་ལ་ཁྱབ་ཐུབ་ཀྱི་འདུག་ག་ཚོད་ལ་ཁྱབ་ཐུབ་ཀྱི་མི་འདུག་རེད་བ་ཡ། ང་ཚོ་སྙིང་རྗེ་སེམས་ཅན་ཕར་ཕྱོགས་ལ་ཅིག་ན་ཚ་འགྲོ་དང་ཡར་མར་འགྲོ་དེ་ནས་ཤུགས་ཆེན་པོ་ཐོན་དེ་ཉིད་དང་ཡང་ན་ནད་པ་ཉམ་ཐག་ཅིག་རེད་ལམ་སང་ཅིག་སྤུ་ཟིང་ཟིང་སྙིང་རྗེ་ལབ་གི་རེད་བ་ཡ་ང་ཚོ། ཡིན་ན་དེ་སྙིང་རྗེ་དངོས་གནས་དཔེ་སེམས་གཏིང་ནས་སྙིང་རྗེ་དེ་དངོས་གནས་སྐྱེ་འདུག་སྐྱེ་མི་འདུག་དེ་མ་མཐོང་ནས་ཕར་དེ་ཚོ་འགྲོ་ནས་སྐར་མ་གཅིག་གཉིས་ཆུ་ཚོད་གཅིག་གཉིས་གཅིག་གི་དྲན་པ་བརྗེད་འགྲོ་གི་འདུག་བརྗེད་འགྲོ་གི་འདུག་རེད་བ་ཡ། དེ་ག་རེ་རྟགས་མཚན་བསྟན་དགོས་རེད་ཟེར་དེ་ག་ལ་བྱས་ཙང་དེ་སྙིང་རྗེ་དེ་ཡང་ཁ་ཙམ་ཚིག་ཙམ་མ་གཏོགས་མེད་པ། དེ་ཡང་སྙིང་རྗེ་སྐྱེ་ཡ་དེ་སྡུག་བསྔལ་རགས་པ་མངོན་གྱུར་བ་དེ་འདྲ་ཅིག་ཚོར་བའི་དེའི་རྐྱེན་བྱས་ནས་ཐ་ཚིག་གཅིག་ལ་ཡ་ཅིག་ཏོག་ཙམ་སེམས་ཟང་ངེ་ཟིང་ངེ་ཏོག་ཙམ་བྱུང་རྒྱུ་དེ་རེད་ད། ད་ག་ནང་བཞིན་གྱི་དཔེར་ན་ནད་པ་ཉམ་ཐག་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཁ་ཐུག་དེ་ལ་སྙིང་རྗེ། ད་སྙིང་རྗེ་ཡིན་པ་ཡིན་ན་སོ་སོ་གི་དེ་ནད་པ་ཉམ་ཐག་དེ་ས་འགྲོ་ནས་ཅིག་ནད་གཡོག་འདྲ་བོ་བྱས་དེ་འདྲ་ཅིག་བྱས་པ་ཡིན་ན་ཉི་མ་གཅིག་ཁོང་ཁྲོ་གཉིས་ཁོང་ཁྲོ་གསུམ་ཁོང་ཁྲོ་བར་རེ་ཚེ། ཁོ་ཁོང་ལ་སྤྲོ་ལངས་དེ་ནས་ཁོ་ལ་ཚོགས་གཏམ་བཏང་དེ་ནས་ཡང་དེ་འདྲ་ཡོང་གི་འདུག་ཡ། རེད་བ་ཡ། འོ་ད། ཡ་ད་དེ་ལ་སོགས་པའི་དེ་འདྲ་ཡོང་གི་རེད། ད་དེ་དོན་དག་ག་རེ་ཟེར་དེ་ང་ལ་སོ་སོ་གི་རྒྱུད་ལ་ཡ་དེ་ནི་གི་ ད་སྙིང་རྗེ་དང་བྱམས་པ་ཟེར་ཡ་དེ་དང་པོ་འགོ་བརྩམས་ཡ་དེ་སྒོམ་ཡ་གི་ཡར་རྒྱས་བཏང་སྟངས་འདྲ་བོ་དེ་ག་འདྲས་བཏང་དགོས་རེད། དང་པོ་སོ་སོ་སྒང་ལ་ཡག་པོ་ཅིག་སྒོམ་དགོས་རེད། སྡུག་བསྔལ་མནར་ལུགས་མནར་ཚུལ། དཀའ་ངལ་བྱུང་ལུགས་བྱུང་ཚུལ། དཀའ་ངལ་ལས་ཡ་ད་གདོང་ལེན་བྱེད་སྟངས། འོ་དེ་ངེས་པར་དུ་སྡུག་བསྔལ་དེ་ལས་ཐར་ཐབས་བྱེད་དགོས་ལུགས། དང་པོ་སོ་སོ་སྒང་ལ་ཡ་དཔེ་ཤུགས་ཆེན་པོ་ཅིག་སྒོམ། ད་སོ་སོ་སྒང་ལ་ཡ་དཔེ་སྡུག་བསྔལ་ལས་ཐར་འདོད་དེ་ཤུགས་ཆེན་པོ་ཅིག་སྐྱེས་སོང་པ་ཡིན་ན། དེ་ནས་རིམ་པ་གཉིས་པ་སོ་སོ་གི་ཕ་མ། འོ་དེ་འདྲའི་གི་ཕ་མ་དང་སྤུན་ཀྱག་དེ་འདྲའི་ཁོ་དམིགས་པ་བཟུང་ནས་དེ་ཚོ་ལ་སྒོམ་དགོས་རེད། དེ་ནས་ཕར་སོ་སོ་གི་དགའ་ཕྱོགས་ཀྱི་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་དེ་འདྲ་ལ་སྒོམ། དེ་ནས་སོ་སོ་གི་ཅིག་ག་རེ་ཟ། མ་དགའ་ས་ཡ་མ་ཡིན་པ། སོ་སོ་གི་དགའ་ཕྱོགས་མ་ཡིན་པ་བར་མའི་སེམས་ཅན་ལ་དམིགས་ནས་སྒོམ། དེ་ནས་གཞི་ནས་སོ་སོ་གི་མ་དགའ་ས་གི་སེམས་ཅན་དེ་ཚོ་ལ་སྒོམ། དེ་ནས་སེམས་ཅན་ཐམས་ཅད་ལ་སྒོམ་དགོས་རེད། སྙིང་རྗེ་སྒོམ་སྟངས། ང་ཚོ་བྱས་ན་ག་རེ་རེད་ཟེར་དུས་སྒང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར། སེམས་ཅན་ཐམས་ཅད་བདེ་བོ་སྐྱིད་པོ་ཡོང་བར་ཤོག་སྨོན་ལམ་རྒྱག་གི་ཡོད་རེད། ད་དངོས་གནས་རེད་པས། དངོས་གནས་རེད། དངོས་གནས་ཡིན་ན་ད་དཔེར་ན་ང་ཚོ། དཔེར་ན། ཨ་ནི་སོ་སོ་གི་དེ་ནས་ཤ་མང་པོ་ཟ་གི་ཡོད་རེད། ད་སེམས་ཅན་མང་པོ་དེ་ནས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སོ་སོ་མ་དགའ་ས་གི་དཔེ་མི་གཞན་དག་ཅིག་གིས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཟེར་ནས་མ་ཎི་འདོན་ནས་ད་སྨོན་ལམ་བརྒྱབ་ནས་བསྡད་བསྡད་ཡོད་མཁན་མི་ཅིག་ལ་སྐད་ཆ་དྲིས། ཁྱོད་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་སོང་། དཔེ་ཡག་པོ་རེད་ཟེར། དངོས་གནས་སེམས་ཅན་ཐམས་ཅད་ལ་བདེ་པོ་སྐྱིད་པོ་ཡོང་ན་ཁྱོད་དངོས་གནས་དགའ་གི་ཡོད་ཟེར། དགའ་ཟེར། དགའ་ན་ཁྱེད་རང་གི་ཕ་མ་འོ་དེ་དགའ། སྤུན་ཀྱག་དགའ། ཨ་ནི་ཡང་སོ་སོ་དགའ་ཕྱོགས་མ་ཡིན་པ་དེ་འདྲའི་གི་སེམས་ཅན་ཡོད་རེད་བ། དེ་འོ་དེ་དགའ་ཟེར། འོ་ན་ད་དེ་འདྲ་ཡིན་ན་ཁྱེད་རང་མ་དགའ་ས་གི་འདི་ལབ་ན། དེ་ནི་བསམ་བློ་བཏང་དགོས་འདུག་ཨ་ཡ། འདུག་ཨ་ཡ། སོ་སོ་མ་དགའ་ས་གི་མི་དེ་ཁྱེར་ཡོང་ནས་ད་དེ་ལ་ཁྱེད་རང་དངོས་གནས་བསམ་བློ་བཏང་ཐུབ་འདུག་ཨེ་ཟེར་ན། ད་དེ་ད་ཁག་པོ་འདུག་འོ་ན་ད་དེ་ན་དེ་ཕར་བུད་བུད་གཞན་དག་ཚང་མ་དེ། ད་ང་ཚོ་གི་སྙིང་རྗེ་དེ་དེ་འདྲ་རོ་མི་འདུག་ཨེ། དེ་ཕར་བུད་བུད་ང་ཚང་མ་དེ། ཡང་ཁྱེད་རང་གི་ཟ་ཡག་གི་སེམས་ཅན་དེ་ཚོ་ཡ་ཕར་བུད་བུད། ད་དེ་ནི་ཕར་བུད་གཅིག་བུད་གཉིས་བུད་དེ་ནི་སེམས་ཅན་ཐམས་ཅད་ཟེར་ཡ་དེ་ཁྱོན་ནས། མི་འདུག་ཨ་ཡ། དམིགས་བསལ་དེ། དཀའ་ལས་ཁག་པོ་རེད་ཤག་དངོས་གནས་རེད་ཤག་དེ་ནི་ཁོ་ན་དེ་ང་ཚོ་ག་རེ་རེད། ག་རེ་མ་འགྲིག་རེད་ཟེར་ཏེ་དང་པོ་སྒོམ་སྟངས་ནི་མ་འགྲིག་པ་རེད་ཟེར། སེམས་ཅན་ཐམས་ཅད་དེ་ཁོ་པས་སེམས་ཅན་ཚང་མ་ལ་ཡ་ཅིག་དམིགས་ནས་སྐྱེས་བསྡད་མཁན། འདི་ལ་འདི་ལ་ཟེར་ནས་དམིགས་བསལ་གྱི་སོ་སོ་འདྲ་འདྲ་མཉམ་མཉམ་དེ་ཚོ་ལ་ནམ་རྒྱུན་ཉེ་ཞག་དཔེར་ན་ལས་ཁུངས་འདྲ་བོ་ནང་ལ་ཡ་འགྲོ་རོགས་འདུག་རོགས་དེ་ཚོ་ལ་ང་ཚོ་སྙིང་རྗེ་སྐྱེ་ཐུབ་ཡོད་མ་རེད་བ། ཡང་ན་ཕྲག་དོག་སྐྱེ། ཡང་ན་དེ་ལ་ཁོང་ཁྲོ་སྐྱེ། ད་ཡང་ན་དེ་ལ་ཡ་དཔེ་ཅིག་ཁ་ངན་ཚིག་ངན་འགྲོ་རྐྱང་རྐྱང་། ད་ང་ཚོ་དཔེ་སྡིག་པ་བསགས་ས་དེ་ཚང་མ་སོ་སོ་མཉམ་འགྲོ་མཉམ་འདུག་དེ་ཚོ་ལ་རྐྱང་རྐྱང་རེད་འདུག་ཐག་རིང་པོ་དེ་ཚོ་ལ་ང་ཚོ་དེ་ནི་ཕྲག་དོག་ཡ་ཟ་ཐུབ་མི་འདུག་ཁོ་ཚོ་ལ་རྒྱབ་འདྲེ་དགོས་འདུག་ད་སོ་སོ་དང་འདྲ་འདྲ་མཉམ་མཉམ། ཡང་སྡུག་ཐུག་ན་ནི་ཡང་ཁོ་ཚོ་ལ་སྐད་རྒྱག་དགོས་ད། མི་གི་རང་བཞིན་ཟེར་དེ་ད་དཔེ་ཁྱད་མཚར་འདུག་ཁྱི་དང་མི་ཟེར་ངས་ནམ་རྒྱུན་ནས་དེ་བཤད་འདུག་དངོས་གནས་དྲང་ནས་ཁྱི་དང་མི་བྱས་ན་རང་བཞིན་བཟང་སྟངས་དང་བེན་ཙེ་ཟ་སྟངས་དང་དེ་ཚོ་ཁྱད་པར་འདུག་ད། ང་ཚོ་མི་ཟེར་དེ་དང་པོ་ཐུག་པའི་སྐབས་ལ་ཨ་ས་འདྲ་བོ་བྱས་ནས་དངོས་གནས་དྲང་ནས་དཔེ། ཁྱོད་མེད་ན་ང་ཉི་མ་གཅིག་ཡང་བསྡད་ཐུབ། ང་མེད་ན་ཁྱོད་ཉི་མ་གཅིག་བསྡད་ཐུབ་མ་རེད། དཔེ་གྲོགས་པོ་བློ་ཐུབ་ཡིན་མདོག་མདོག་བྱས། ད་དེ་ནས་བདུན་ཕྲག་ཟླ་བ་ལོ་འགྲོ་བར་རེ་ཚེ་ཁོ་གཉིས་ཀྱི་བར་གྱི་འབྲེལ་བ་དེ་སྡུག་རེ་སྡུག་རེ། ཨ་ནི་སྐྱོན་ཕྱོགས་དེ་ལྟ་ཡ་དེ་མང་རེ་མང་རེ་མང་རེ། མི་གཞན་དག་ཅིག་གི་མཉམ་ལ་འགྲོ་ན་དང་པོ་སོ་སོ་གི་འགྲོ་རོགས་དེ་སྔ་མ་དེ་ནི་དཔེ་གྲོགས་པོ་བློ་ཐུབ་དེ་དང་པོ་ཁོ་གི་སྐྱོན་དེ་ཁོ་ཅི་ཅི་ཅི་བྱེད་ཀྱི་འདུག་ཡ་ཡ་བྱེད་ཀྱི་འདུག་དང་པོ་ཁོ་གི་སྐྱོན་དེ་དང་པོ་བརྗོད་ཡོང་གི་འདུག་དེ་ནི་ཅི་ནི་དེ་ནི། འབྲེལ་བ་དང་ཐག་རིང་རིང་འགྲོ་གི་འདུག་ཁྱི་དང་དེ་ཚོ་ཡིན་པ་ཡང་དང་པོ། ཁོ་ཚོ་དེ་ནི་ངོ་མ་ཤེས་པའི་སྔོན་ལ་སོ་སོ་ལ་དེ་ནི་སྐད་རྒྱག་གི་རེད། སོ་རྒྱབ་འགྲོ་བྱེད་ཀྱི་རེད། ཨ་ནི་ཁོ་ལ་ཁ་ལག་འདྲ་བོ་སྤྲད། འཇམ་པོ་བྱེད། དེ་འདྲ་བྱེད་ད། ཨ་ནི་ཉི་མ་གཅིག་བདུན་ཕྲག་གཅིག་ཟླ་བ་གཅིག་ད་པ་རེ་ཙེ་དཔེ་ཁོ་གཉིས་འདྲིས་སོང་དུས་སྒང་ལ། ད་དེ་ནི་སོ་སོ་དཔེ་སྐད་འགྲོ་དུས་ཁོང་དུས་སྒང་ལ་དཔེ་ད་གཞན་ཁོ་ལ་ནུས་པ་ཡོད་མ་རེད། ད་ཁོ་རང་གོ་དེ་སྔ་མ་དུ་གཡུག་ནས་དཔེ་ཀ་ཀ་ཅིག་ཨ་ནི་ཕར་འཁྲིས་ལ་འགྲོ་བ་ཡིན་ན་ད་གཞན་ད་ཁོ་ལ་ནུས་པ་ཡོད་མ་རེད། ད་དཔེ་ལྕེ་ལེ་དེ་ཚོ་ཚང་མ་དེ་བདག་དེ་འདྲ་བྱེད་ཀྱི་འདུག་ཡ། ད་དེ་ཡང་ཉི་མ་གཅིག་མ་རེད། ཟླ་བ་གཅིག་མ་རེད། ཁོ་གཅིག་འདྲིས་སོང་པ་ཡིན་ན་ག་དུས་ཡིན་ན། དེ་ཡང་དཔེ་སོ་སོ་དཔེ་ཁོ་ལ་ཡག་པོ་བྱེད་མཁན་དེ་ལ་དཔེ་བརྩེ་བ་ཆེ་རུ་ཆེ་རུ་སྤྲད་ཀྱི་འདུག་ཡ། ཁྱི་དང་ཞི་མི་ཟེར་དེ། ང་ཚོའི་མི་དེ་དེ་འདྲ་ཡོད་མ་རེད་དེ། ཁོ་ག་ཚོད་འགྲོགས་འདྲིས་བྱས་པ་དེ་ཚོ་གི་རྒྱབ་འདྲིས་མང་རེ་མང་རེ། དཔེར་ན་བཟའ་ཚང་འདྲ་བོ་ཡིན་པ་ཡང་དང་པོ་མཉམ་དུ་དཔེ་ཞེ་པོ་འཆམ་པོ་བྱས་ནས་བསྡད་རེད་བ། མི་ཚེ་གཅིག་ལ་ངས་མཉམ་དུ་ཁྱེད་རང་གི་མཉམ་དུ་མི་ཚེ་བཏང་གི་ཡིན་ཟེར་དེ་རེད། ཡིན་ན་ཡང་སྐད་ཆ་བཤད་སྟངས་ཏོག་ཙམ་མ་འགྲིག་པ། རྣམ་འགྱུར་འཁྱེར་སྟངས་ཏོག་ཙམ་མ་འགྲིག་པ་དེ་འདྲ་ཅིག་ལོ་གཅིག་གཉིས་མཉམ་དུ་བསྡད་དེ་དེ་ནས་ལམ་སང་ལམ་སང་རྒྱབ་འདྲིས་ཤོར་འགྲོ། ཡང་དེ་རེད། འོ་དེ་དཔེ་དཀའ་ངལ་ཞེ་པོ་རེད་ཤག་ད། འོ་དེ་ནི་མིའི་རང་བཞིན་ཟེར་ཡ་དེ་ཁྱད་མཚར། ཡ་ད། ང་ཚོ་ད་འདི་གནས་སྐབས་ལ་བྱམས་སྙིང་རྗེ་ཟེར་ཡ་དེ་ཆགས་པ་དང་འདྲེས་པའི་བྱམས་སྙིང་རྗེ་མ་གཏོགས་ད་ཡོང་ཐུབ་ཀྱི་མེད་རེད། ད་དེ་འོག་ཏུ་ག་རེ། ཀུན་རྫོབ་ཀྱི་ཆོས་ཐམས་ཅད་བདེན་མེད་དུ་མ་རྟོགས་པར་སྟོང་པ་ཉིད་རྟོགས་ཟེར་བ་ཡང་རྫུན་མ་རེད། དེ་ནི། ལས་ཀྱི་རྡོ་རྗེ་ཆོས་གཤའ་མ་ཞིག་བྱས་ན་ གཞི་བརྟན་པ་དད་པ་གལ་ཆེ། འོ་ད་ཆོས་དངོས་གནས་ཅིག་བྱེད་བསམ་པ་ཡིན་ན་རྩ་བ་དེ་དེ་ནི་དད་པ་གལ་ཆེ་ཡོད་རེད། ད་དེ་ང་ཚོ་མདོ་གི་ནང་ལ་འདུག་དད་པ་སྔོན་འགྲོ་མར་ལྟར་སྐྱེས་པ་སྟེ། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད་གསུངས་འདུག་དད་པ་ཟེར་དུས་སོ་སོ་གི་དེ་ནི་ཆོས་ཉམས་ལེན་བྱས་པ་ཡིན་ན་ཡང་སྔོན་ལ་ཡ་དེ་ནི་ཨ་མ་དང་འདྲ་བ། དཔེར་ན་ང་ཚོ་ལ་སོ་སོ་ལ་ཕྲུ་གུ་དགོས་ཡོད་པ་ཡིན་ན་ངེས་པར་དུ་ཨ་མ་དེ་གལ་ཆེན་པོ་རེད། ཨ་མ་མེད་ན་ཕྲུ་གུ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། དེ་ནང་བཞིན་གྱི་ཆོས་ཉམས་ལེན་ཅིག་ཡོང་བ་ལ། རྩ་བ་དེ་ཨ་མ་ནང་བཞིན་དུ་དད་པ་རེད། སོ་སོ་བླ་མ་དང་འོ་དེ་ནས་ལས་རྒྱུ་འབྲས་ལ་དད་པ་དེ་རེད། འོ་དེ་ཡིན་དུས་གོང་ལ་དད་པ་ཧ་ཅང་གི་གལ་ཆེན་པོ་རེད་གསུངས་དེ་རེད། ཨ་ནི། དེ་འོག་ཏུ་ག་རེ། ཞེས་གསུངས་པ་ལྟར་འདི་ཡང་སྐྱབས་འགྲོ་ཡི་རྒྱུ་ཁ་ཙམ་ཚིག་ཙམ་ལས་མེད་ན། སྐྱབས་འགྲོ་ཡི་རྣམ་དག་སྐྱེ་ཟེར་བ་ཡང་རྫུན་མ་རེད་ཟེར། འོ་དེ་རེད་ད། སྐྱབས་འགྲོ་གི་རྒྱུ་ད་ལྟ་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་ཁ་ཙམ་ཚིག་ཙམ་ལས་མེད་པ་ཡིན་ན་སོ་སོ་གི་རྒྱུད་ལ་སྐྱབས་འགྲོ་ཡོད་ཟེར་ཡ་དེ་རྫུན་མ་རེད། སྐྱབས་འགྲོ་ཁ་ཙམ་ཚིག་ཙམ་མ་གཏོགས་སྐྱབས་འགྲོ་དངོས་གནས་ཡོད་མ་རེད་ཟེར་བ་རེད་ད། འོ་དེ་གོང་གི་དེ་ཙམ་མ་རིགས་མཚུངས་བྱས་ནས་དེ་འདྲའི་འོ་དེ་འདི་ནང་ལ་དེ་གོ་དགོས་ཡ་དེ་དེ་འདྲ་ཅིག་རེད། ཡ་ད་དེ་ཡན་ཆོད་དེ་གི་ཨ་ནི་སྐྱབས་འགྲོ་སྐྱེ་བའི་རྒྱུ་དེ་རེད། ད་ཡ། ས་བཅད་གཉིས་པ་དེ་ག་རེ་འདུག་སྐྱབས་སུ་འགྲོ་བའི་ཡུལ་དེ་རེད། འོ་ན་སྐྱབས་འགྲོ་སྐྱེ་ས་གི་རྒྱུ་རྐྱེན་གཙོ་བོ་དེ་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་ཡིན། ད་སྐྱབས་འགྲོ་བྱ་ས་གི་ཡུལ་དེ་ག་རེ་རེད་ཟེར་ན། གཉིས་པ་དེ་ནི་སྐྱབས་སུ་འགྲོ་བའི་ཡུལ་ལ་གཉིས། གཉིས་དེ་ག་རེ་འདུག་དཔལ་ལྡན་ཟླ་བ་གྲགས་པ་གི་སྐྱབས་འགྲོ་70་པ་ནང་ལ་ག་རེ་འདུག་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། འོ་ད་དེ་རེད། ད་རྣམ་པ་ཚོས་འདི་དེ་ཚིག་རྐང་གཉིས་དེ་ཟིན་བཞག་པ་ཡིན་ན། ཨ་ནི་སྐྱབས་ཡུལ་ག་རེ་ཡིན་མིན་དེ་ད་ལྟ་སོ་སོ་ལ་ར་འཕྲོད་འགྲོ་གི་འདུག་ཡ། སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་གསུམ་མ་གཏོགས་ཡོད་མ་རེད། གསུམ་དེ་ག་རེ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་རེད། དེ་ག་རེ་རེད། སྡུག་བསྔལ་ལས་ཐར་བར་འདོད་མཁན་ཅིག་ཡིན་པ་ཡིན་ན། སྐྱབས་འགྲོ་བྱ་ས་དེ་དངོས་གནས་དེ་གསུམ་པོ་དེ་རེད་ཟེར་གོ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། ཞེས་གསུངས་པ་ལྟར་རོ། འོ་ད་འདི་བཟོ་བཞག་པ་ཡིན་ན་ད་ག་རང་རེད། ད་དེ་ཁོ་ཚོ་གི་ཡོན་ཏན་དེ་འོག་ལ་ཡ་མ་དེ་ནི་ངོ་འཕྲོད་འགྲོ་དེ་ཡོང་གི་རེད། ད་གཉིས་པ་དེ་ག་རེ། ད་འདི་གནད་འགག་ཆེན་པོ་རེད། རྣམ་པ་ཚོ་ཡིན་ན་ཡང་ངེས་པར་དུ་འདི་ཚོ་བློ་འཛིན་བྱེད་ཐུབ་པ་ཡིན་ན་དཔེ་ཧ་ལས་ལས་ག་རེ་རེད་ཟེར་དུས་སྒང་ལ། ད་ག་ཚེ་སངས་རྒྱས་དེ་དཔེ་རྩ་བ་ཆེན་པོ་རེད། དེ་ང་ཚོ་གི་སྐྱབས་ཡུལ་རེད། སངས་རྒྱས་ཨ་ནི་ཤཱཀྱ་ཐུབ་པ་དེ་དཔེ་ང་ཚོ་གི་སྟོན་པ་རེད། དེའི་ཆ་ནས་ང་ཚོ་གི་སྐྱབས་ཡུལ་རེད། དེ་ཙམ་བྱས་ན་རྒྱུ་མཚན་ཡོང་གི་མ་རེད། ད་ཁོ་སྐྱབས་སུ་འོས་པའི་རྒྱུ་མཚན་དགོས་ཀྱི་རེད། རིགས་པ་གི་ཐོག་ནས་རྒྱུ་མཚན་དགོས་ཀྱི་རེད། དེ་ག་རེ་རེད་ཟེར་ན། ཨ་ནི་ག་རེ་འདུག་གཉིས་པ་སྐྱབས་སུ་འོས་པའི་རྒྱུ་མཚན་ལ་བཞི་ལས། རྒྱུ་མཚན་བཞི་ཡོད་རེད། ཡ་དང་པོ་དེ་ག་རེ་འདུག་དང་པོ་ནི། རང་ཉིད་ཤིན་ཏུ་དུལ་བའི་བདག་ཉིད་འཇིགས་པ་མེད་པའི་གོ་འཕང་ཐོབ་པའི་ཕྱིར་ཏེ། འོ་དེ་རེད། དཔེར་ན། སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ང་ཚོ་གི་སྐྱབས་སུ་འོས་པ་རེད། ག་རེ་བྱས་རེད་ཟེར་ཏེ། ཁོ་རང་དཔེ་ཤིན་ཏུ་དུལ་བ་ཟེར་དུས་སྒང་ལ་ཡ། ཁོ་རང་གི་རྒྱུད་ཀྱི་ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ། དོན་དག་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་ཚོ་ཚང་མ་གཙང་མ་གཙང་རྐྱང་སྤངས་ཚར་རེད། ཤིན་ཏུ་དུལ་བ། བདག་ཉིད་འཇིགས་པ་མེད་པའི་གོ་འཕང་ཟེར་དུས་སྒང་ལ་ཡང་ད་སྐྱེ་རྒ་ན་འཆི་ལ་སོགས་པ་དང་ལས་དང་ཉོན་མོངས་པའི་འཇིགས་སྐྲག་ཚང་མ་ལས་ཐར་ཚར་རེད། འོ། དེ་ནས་གི་གོ་འཕང་ཞིག་ཐོབ་ཚར་རེད། ཐོབ་པའི་ཕྱིར་ཏེ། དེ་མ་ཐོབ་ན། དེ་ནི་དེ་འོག་ཏུ་ག་རེ། འགྱེལ་བ་འགྱེལ་བ་ལ་བརྟེན་པ་ལྟར། གཞན་འཇིགས་པ་ལས་སྐྱོབ་པར་མི་ནུས་པའི་ཕྱིར་རོ། དཔེར་ན་མར་རིལ་བསྡད་མི་གཉིས་ཀྱིས་ངས་ཁྱེད་རང་ཡར་སྐྱབས་ཀྱི་ཡིན། ངས་ཁྱེད་རང་ཡར་བསླང་གི་ཡིན་ཟེར་ན། གཉིས་ཆ་མར་རིལ་བསྡད་ཡོད་སོང་ཙང་། གཅིག་གིས་གཅིག་ཡར་བསླང་ཐུབ་ཀྱི་མ་རེད། མར་རིལ་ཡོད་མཁན་དེ་ཡར་བསླང་བ་ལ་ཡར་བསླང་ཡོད་མཁན་གཅིག་གིས་བསླང་དགོས་ཀྱི་རེད་མ་གཏོགས། ཡ་གཉིས་ཆ་དེ་མར་རིལ་བསྡད་ནས་ངས་ཁྱེད་རང་བསླང་གི་ཡིན། ངས་ཁྱེད་རང་བསླང་གི་ཡིན་ཟེར་ན་བསླང་ཐུབ་ཀྱི་མ་རེད་བ། ཡ་གཉིས་ཆ་རིལ་བསྡད་ཡོད་རེད། འོ་དེ་དང་གཅིག་པ་རེད། དེ་ནི་སོ་སོ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་སྡུག་བསྔལ་མྱངས་དང་མྱོང་བཞིན་པ་ཅིག་ཡིན་པ་ཡིན་ན། སྡུག་བསྔལ་མཐའ་དག་ལས་ངས་ཁྱེད་རང་སྐྱབས་ཐུབ་བྱེད་ཀྱི་ཡིན་ཟེར་ན་དེ་སྐྱབས་ཐུབ་ཡ་ཡོད་མ་རེད། དེ་འདྲའི་གི་སྐྱབས་ཐུབ་མཁན་དེ་ག་རེ་རེད་ཟེར་ན་སྡུག་བསྔལ་ལས་ཡོངས་སུ་ཐར་བསྡད་མཁན། ལས་དང་ཉོན་མོངས་པ་ཚང་མ་དེ་སྤངས་ཚར་མཁན་ཅིག་དགོས་ཀྱི་ཡོད་རེད། འོ་དེ་སངས་རྒྱས་དེ་སྐྱོན་ཚང་མ་ཟད་བསྡད་མཁན། ཡོན་ཏན་ཚང་མ་ལྡན་བསྡད་མཁན་ཅིག་རེད། དེ་བྱས་ནས་སྐྱབས་སུ་འོས་པའི་རྒྱུ་མཚན་གཅིག་ཚང་གི་འདུག་དེ་ཡག་པོ་འདུག་ཨ། གཅིག་བྱས། ཨ་ནི་གཉིས་པ་དེ་ག་རེ་འདུག་རྣམ་པ་ཐམས་ཅད་དུ་གདུལ་བྱ་འདུལ་བའི་ཐབས་ལ་མཁས་པའི་ཕྱིར་ཏེ། འོ། དེ་མེད་ན་སྐྱབས་སུ་སོང་ཡང་དགོས་པ་མི་འགྲུབ་པའི་ཕྱིར་རོ། ད་འདི་ལམ་རིམ་ནང་ལ་ཡོད་པ་ཇི་བཞིན་བྱས་ནས་ངས་འདི་ནང་མ་བཀོད་ཡོད། ད་ག་རེ་ཟེར། ཡང་སོ་སོ་དེ་ནི་དཔེ་དེ་འདྲའི་གི་འཇིགས་སྐྲག་དང་སྡུག་བསྔལ་ཚང་མ་ལས་ཐར་ཚར་བ་ཡིན་ན་ཡང་། ཡང་ཕར་ཕྱོགས་དེ་སྡུག་བསྔལ་ལས་ཐར་ལུགས་ཐར་སྟངས་ཀྱི་ཐབས་ལམ་དེ་ཡག་པོ་ཞིག་བསྟེན་མ་ཤེས་པ་ཡིན་ན། ཐབས་ལམ་བསྟེན་མཁས་པ་ཅིག་མིན་པ་ཡིན་ན་ཡང་ཁོ་སྡུག་བསྔལ་ལས་ཁོ་གྲོལ་ཐབས་དེ་ཁོ་ལ་ཡང་དེ་ནི་བསྟེན་ཐུབ་ཀྱི་མ་རེད། དཔེར་ན་ང་ཚོ་སོ་སོ་གཅིག་དཔེ་ག་ཚོད་མཁས་པ་ཅིག་ཡིན་པ་ཡིན་ན་ཡང་ཕར་ཕྱོགས་དེ་ནི་སོ་སོ་གི་སློབ་མ་དེ་ཚོ་ལ་ཡང་བསླབ་སྟངས་ཀྱི་ཐོག་ནས་མཁས་པ་ཅིག་མིན་པ་ཡིན་ན། ཡང་ཁོ་ལ་སློབ་སྦྱོང་དེ་ཡག་པོ་ཅིག་སྤྲད་ཐུབ་ཀྱི་ཡོད་མ་རེད། འོ་དེ་ནང་བཞིན་གྱི་ཡང་ཁོ་སྡུག་བསྔལ་ལས་ཐར་སྟངས་ཀྱི་རིམ་པ་དེ་ཚོ་ཐབས་ལམ་ལ་ཧ་ཅང་གི་མཁས་པ་ཅིག་དགོས་ཀྱི་ཡོད་རེད། འོ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ལ་ཚང་གི་ཡོད་རེད། དེ་མེད་ན་སྐྱབས་སུ་སོང་ན་ཡང་གལ་སྲིད་ཉི་མའི་ཐབས་ལམ་མཁས་པ་ཅིག་མིན་པ་ཡིན་ན་ཁོ་ལ་སྐྱབས་འགྲོ་བྱས་པ་ཡིན་ན་ང་ཚོ་དགོས་པ་དེ་འགྲུབ་གི་མ་རེད། ང་ཚོ་སྡུག་བསྔལ་ལས་ཐར་དགོས་ཀྱི་ཡོད་རེད། ཁོ་གི་སྡུག་བསྔལ་གྱི་ལས་ཐར་ལུགས་ཐར་སྟངས་ཀྱི་རིམ་པ་གི་ཐབས་ལམ་དེ་ཡག་པོ་ཅིག་བསྟན་ཤེས་ཀྱི་མེད་པ་ཡིན་ན་ང་ཚོ་དེ་ལ་སྐྱབས་འགྲོ་བྱས་པ་ཡིན་ན་ཡང་། འོ་དེ་ནི་དགོས་པ་དེ་འགྲུབ་གི་མ་རེད། ཡིན་ན་ཡང་། འོ་གདུལ་བྱ་འདུལ་བའི་ཐབས་ལ་ཡང་མཁས་པ་ཅིག་རེད། ཨ་ནི་གསུམ་པ་དེ་ག་རེ། ཐུགས་རྗེ་ཆེན་པོ་དང་ལྡན་པའི་ཕྱིར་ཏེ། དེ་ཙམ་དུ་མ་ཟད་པའི། སོ་སོ་སྡུག་བསྔལ་དང་འཇིགས་པ་ཚང་མ་ལས་ཐར་ཚར་རེད། དེ་སྟོན་པའི་ཐབས་ལམ་ལ་ཡང་མཁས་པ་ཅིག་རེད། ཐབས་ལམ་མཁས་པ་ཅིག་རེད། ད་ཡིན་ན་ཡང་། ཁོའི་རྒྱུད་ལ་ཡང་སྙིང་རྗེ་ཆེན་པོ་དེ་མེད་པ་ཡིན་ན། ཡང་སོ་སོ་ཐར་ཚར་དུས་སྒང་ལ་སོ་སོ་སྐྱིད་པོ་བྱས་ནས་བསྡད་བསྡད་ཀྱི་རེད། ཕར་ཕྱོགས་སེམས་ཅན་གཞན་དག་ལ་གཅེས་སྐྱོང་བྱེད་ཀྱི་མ་རེད། དེ་ཡིན་དུས་སྒང་ལ་འདི་སྙིང་རྗེ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། སྙིང་རྗེ་ཆེན་པོ་ག་རེ་ཐུགས་རྗེ་ཆེན་པོ་དང་ལྡན་པའི་ཕྱིར་ཟེར་ན་ཁོའི་རྒྱུད་ལ་ཡང་སྙིང་རྗེ་ཆེན་པོ་བརྩེ་བ་སྙིང་རྗེ་ཆེན་པོ་དེ་ཡོད་རེད། སྙིང་རྗེ་ཆེན་པོ་མེད་ན་ག་རེ་རེད་འདུག་དེ་མེད་ན་སྐྱབས་སུ་སོང་ཡང་མི་སྐྱོབ་པའི་ཕྱིར། འོ་ཁོའི་རྒྱུད་ལ་ཡང་སྙིང་རྗེ་ཆེན་པོ་མེད་པ་ཡིན་ན་སོ་སོ་དེ་ལ་ཡང་ག་ཚོད་མི་དགོས་ག་ཚོད་ང་ལ་རོགས་པ་བྱེད་རོགས་བྱེད་ཟེར་ན་ཁོ་སོ་སོ་ལ་རོགས་པ་བྱེད་གི་མ་རེད། དེ་ནང་བཞིན་གྱི་སོ་སོ་སྡུག་བསྔལ་ལས་སྐྱབས་རོགས་བྱེད་ཟེར་ན་ཡང་ཁོ་སྡུག་བསྔལ་ལས་སྐྱབས་ཐབས་བྱེད་གི་མ་རེད། ག་རེ་རེད་ཟེར་ན་སྙིང་རྗེ་དང་བྲལ་ཚར་མཁན་ཅིག་ཡིན་པ་ཡིན་ན། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་ཡང་ཐུགས་རྗེ་ཆེན་པོ་འདུག་སྙིང་རྗེ་ཆེན་པོ་འདུག་དེ་ཡིན་དུས་སྒང་ལ་ཡང་འོ་ཁོ་ལ་ཡང་སྐྱབས་འགྲོ་བྱེད་པ་ཡིན་ན་ཏག་ཏག་སྐྱོབ་གི་རེད། ད་འདི་སྙིང་རྗེ་ཟེར་ཡ་དེ་ཧ་ཅང་གི་ང་ཚོ་སྨན་པ་ཡིན་ན་ཡང་སྙིང་རྗེ་ཟེར་ཡ་དེ་གལ་ཆེན་པོ། ད་ག་ནང་བཞིན་ང་ཚོ་ལས་ཀྱི་སྣེ་མོ་བ་དེ་འདྲ་ཡིན་པ་ཡིན་ན་དེ་ལས་ཀྱང་དངོས་གནས་སྙིང་རྗེ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ། ཅིག་བལྟས་ཚེ་མགོ་ལ་བདེ་ཉེན་འགྲོ་བ་དང་དེ་འདྲ་ཡིན་པ་ཡིན་ན་དངོས་གནས་དྲང་ནས་སོ་སོ་གི་དམངས་ཀྱི་དེ་ནས་མི་མང་གི་དེ་ནས་བདེ་སྡུག་ལ་ཆ་མཉམ་གྱི་ལྟ་ཐུབ་ཡ་དེ་ད་དཔེ་མི་སྲིད་ཉེན་གི་གལ་ཆེན་པོ། ཅིག་སོ་སོ་གི་དགའ་ཕྱོགས་ལ་ཡ་ཅིག་དེ་ཚེ་མང་ང་། སོ་སོ་ལ་མ་དགའ་ཕྱོགས་ལ་ཡ་དེ་ཚེ་སྡུག་ག་ཨ་ནི་དེ་ནི་དེ་ལས་གཞན་པ་དེ་ཚོ་ལ་ཅིག་རྒྱབ་སྐྱོར་ཡོད་མེད་དང་མགོ་འདྲེན་ཡོད་མེད་འདྲ་བོ་དེ་འདྲ་ལ་ལྟ་ནས་འདི་བྱས་པ་ཡིན་ན་ཧ་ཅང་གི་དཔེ་སྐྱོ་པོ། ཡང་སྒོས་ལྷག་པར་བྱས་ནས་ཡང་ང་རང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག་ཡ། ང་ཚོ་བོད་པ་མི་རིགས་ཟེར་དེ་མི་རིགས་འདྲ་འདྲའི་ནང་ནས་མ་འདྲ་བ་ཨ་ནི་སྙིང་རྗེ་གི་དཔེ་མི་རིགས་ཅིག་ཡིན། སྙིང་རྗེ་ཅན་གྱི་མི་རིགས་ཅིག་ཡིན་གསུང་གི་འདུག་ཡ། དེ་ཡིན་དུས་སྒང་ལ་ཡང་རང་རང་སོ་སོ་ཨ་ལས་དང་པོ་སོ་སོ་དེ་ནི་མི་མང་དེ་ལ་ཡ་དཀའ་ངལ་ག་བ་འདུག་སུ་ལ་དཀའ་ངལ་གཙོ་བོ་འདུག་དངོས་གནས་དེའི་ནང་ནས་ཅིག་ག་རེ་ལ་རོགས་རམ་བྱེད་དགོས་འདུག་ཅིག་དཀའ་ངལ་ཡོད་ས་ཡོད་ས་དེ་ཚོ་ནས་སྐྱབས་ཐབས་བྱེད་དགོས་འདུག་མ་གཏོགས་སོ་སོ་ཡུལ་གྱི་རྐུབ་བཀྱག་སྒང་ལ་སླེབས་ཚར་དུས་སྒང་ལ་ཅིག་རྫིག་པོ་འདྲ་བོ་བྱས། ཨ་ནི་མི་ལ་ཡ་མ་དབང་བསྐུར་མཁན་འདྲ་བོ་ཡིན་པའི་བཟོ་འདྲ། དབང་ཡོད་ཤེས་མཁན་འདྲ་བོ་བཟོ་ལྟ་འདྲ་བོ་བྱས་པ་ཡིན་ན། དེ་དངོས་གནས་དྲང་ནས་འགྲིག་གི་མི་འདུག་ཡ། ལས་ཀྱི་སྣེ་མོ་བ་ཟེར་དེ་མི་མང་ལ་ཞབས་འདེགས་ཞུ་མཁན་རེད་མ་གཏོགས་མི་མང་ལ་མ་དབང་བསྐུར་མཁན་མ་རེད་བ་ཡ། འོ་དེ་ཡིན་དུས་སྒང་ལ་ཡ། འོ། ཁོ་ལས་ཀྱི་སྣེ་མོ་བ་ཡིན་ན་ཡང་དངོས་གནས་དྲང་ནས། ཅིག་ཚང་མ་ལ་ཡ་དེ་ནི་སྙིང་རྗེ་གི་ཁྱབ་ཐུབ་དགོས་ནི། དེ་ནང་ནས་ཀྱང་སྨན་པ་ཟེར་ཡ་དེ། ད་སྙིང་རྗེ་མེད་ནི་འདི་སྒོར་མོ་འབའ་ཞིག་ལ་ལྟ་བསྡད་མཁན་ཅིག་ཡིན་པ་ཡིན་ན་ད། གཤག་བཅོས་ཅིག་དགོས་ལ་མ་དགོས་ལ་ཡིན་ན་ཁྱེད་རང་གཤག་བཅོས་བྱེད་དགོས་ཟེར་ཡོང་གི་རེད། ཁོ་གཤག་བཅོས་བྱེད། དེ་འདྲ་བྱས་ནས་དེ་ནི་ཁོ་ས་ནས་འདི་ལེན་ཡོང་གི་རེད་དེ། དཔེར་ན། སྨན་པ་དེ་ཚོ་གཟབ་གཟབ་མ་བྱས་དེ་ན་ནིང་གཞེས་ནིང་ང་འདི་ལ་སླེབས། འདི་བྱས་ནས་ང་འདི་གཤག་བཅོས་བཏང་ནས་གཤག་བཅོས་བཏང་། དེ་ནས་བྱས། ད་དེ་བྱས་ནས་ཡར་ཡོང་ནས་འདི་ང་ཚོའི་ཕར་ཕྱོགས་སྨན་ཁང་ནང་འགྲོ། དེ་ནས་འདི་རྨ་དེ་ཚོ་གཙང་མ་དེ་གཙང་མ་བཟོས་ནས་འགྲིག་གི་རེད། དེ་ནས་བྱས། ད་ཅིག་གི་དེ་ནས་རྨ་དེ་ཚོ་གཙང་མ་དྲག་དེ་ནས་བྱས། ཨ་ནི་རྨ་དེ་ཚོ་ཚང་མ་བཀོག་དེ་ནས་ཨ་ནི་ཁྱེད་ཚང་ངས་རྨ་འདི་ལ་ཅིག་ཚ་དེ་ཉིན་འགྲོ། ཨ་ནི་དེ་འདྲའི་པ། ཁོ་རྨ་གི་ཁ་ཐུག་ལ་རེ་བ་ཡིན་ན་དེ་རྡོག་རྡོག་འགྲོ་གི་ཅིག་འདུག་ཁྱེད་ཚ་ག་ཉི་མ་ཅིག་འདི་འདྲའི་འགྲོ་ཅིག་ང་རང་ག་ལེ་ག་ལེ་ག་ལེ་རྨ་གི་ཁ་འདི་འདྲ་འཐེན་དེ་ཡོང་དུས་དེ་ནང་ལ་སྐུད་པ་ཅིག་བཏོན་བསྡད་ཡོད་རེད། ད་རྨ་གི་ནང་འདི་ནང་ལོགས་ལ་སྐུད་པ་ཅིག་བཏོན་འདུག་ཨ་ནི་ཡང་འདི་འཐེན་དུས་སྒང་ལ་ཁྱོན་ནས་འཐེན་ཐུབ་གི་མི་འདུག་ག་ཚོད་འཐེན་ན་ཡང་འཐེན་ཐུབ་གི་མི་འདུག་ད་དེ་ནི་དེ་སང་ཉིན་དེ་ལ་ཕར་འགྲོ་དུས་དེ་ནི་ངའི་རྨ་གི་དེ་ནང་ལ་སྐུད་པ་འདུག་ཟེར། ཨ་ནི་ཁོ་ཚོ་གཞི་ནས་བལྟ་འོང་དུས་སྒང་ལ་དེ་ནི་དེ་ནང་ལ་སྐུད་པ་དེ་གཞི་ནས་མཐོང་བ་རེད་མ། དེའི་སྔོན་ལ་དེ་ཚོ་གཙང་མ་བཟོ་དགོས། ཁྱོན་ནས་ཁོ་ཚོ་མཐོང་ཡོད་མ་རེད་དེ། ཡང་ནད་པ་ལ་ཡ་དེ་ཁོ་གཟབ་གཟབ་བྱེད་དགོས་ཡ་དེ། དེ་ནས་བྱུང་དུས་སྒང་ལ་ཁོ་ཚོ་དེ་མདང་གཡོག་དེ་ཚོ་གི་དེ་ནས་ཁོ་ཚོ་འཐེན་ཐུབ་ལྟ་སོང་། འཐེན་ཐུབ་མི་འདུག་འཐེན་ཐུབ་མ་རེད། ང་རང་ཤག་ལ་ག་ཚོད་འཐེན་ན་འཐེན་ཐུབ་མི་འདུག་དེ། ཨོ་དེ་ནས་སྟབས་ཡག་ག་ཅིག་ལ་ག་རེ་དེ་ཉི་མ་དེ་ལ་དེ་སྨན་ཁང་ནང་ལ་ཡ་ཕྱི་རྒྱལ་ཨ་ཅག་དེ་ཚེ་ཉམས་མྱོང་ཡོད་དེ་ཉིད་དེ་འདྲའི་ཨ་ཅག་ཅིག་འདུག་ཨོ་ཁོ་ང་དེ་ནས་ཡར་ཉོས་ནས་དེ་ནས་འདི་ནས་མར་བལྟས་ཚེ་མར་རེད་ནས་ཨ་ནི་སྐུད་པ་དེ་འཐེན་སོང་། ཨོ་འདི་ནི་ཡང་སྨན་པ་ཟེར་ཡ་དེ་ཁོ་ནད་པ་ལ་ཡང་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཡ། ཡང་རྣམ་པ་ཚོའི་ནང་ལ་ཡང་སྨན་པ་ལས་ཀ་ལས་མཁན་འགྲོ་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་ཡ་དེ་ཨོ་དེ་འདྲ་འགྲོ་བ་རེད། ཡ། ཨ་ནི། ད་ག་བ་འགྲོ་སོང་གོ། ཨོ་དེ་ད་བཞི་པ་དེ་ག་རེ་རེད་ཟེར་དེ་གང་ལ་དེ། ད་ ཟང་ཟིང་གི་མཆོད་པ་ཐམས་ཅད་ཀྱིས་མི་མཉེས་ཤིང་། འོ་དེ་རེད། ད་སོ་སོ་ལ་ཡ་ཅིག་སྒོར་མོ་སྤྲད་བསྡད་མཁན་འདྲ་བོ། སོ་སོ་ལ་ཡ་ཅིག་ཁ་ལག་སྤྲད་བསྡད་མཁན། སོ་སོ་ལ་ཅ་ལག་སྤྲད་བསྡད་མཁན། འོ་དེ་འདྲ་ཡིན་པ་ཡིན་ན་དེ་ལ་ཡ་ཅིག་ཐུགས་མཉེས་པོ་བྱེད། ད་དེ་མ་ཡིན་པའི་སོ་སོ་ལ་སྐད་སྐུ་ཅིག་དེ་མི་སྤྲད་མཁན་དེ་འདྲ་དེ་ཚོ་ཡིན་ན་དཔེ་ཐག་རིང་ཙེ་བཞག་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད་ཟེར་ཏེ། འོ་ན་ག་རེ་གི་ཐུགས་མཉེས་པ་ཅིག་དགོས་ཀྱི་རེད། སྒྲུབ་པའི་མཆོད་པས་མཉེས་པ་ཅིག་དགོས་ཀྱི་རེད། སྒྲུབ་པའི་མཆོད་པས་མཉེས་པའི་ཕྱིར་ཏེ། ད་སྒྲུབ་པའི་མཆོད་པ་ཟེར་ན་ག་རེ་རེད་ཟེར། སོ་སོ་ལ་གང་མ་བློ་སྦྱོང་སྤྲད་བཞག་ཡ་དེ། བློ་སྦྱོང་སྤྲད་པ་ནང་བཞིན་གྱི་སོ་སོ་དེ་དང་དེ་ལ་བློ་སྦྱོང་ཅིག་ཉམས་ལེན་བྱེད་བསྡད་མཁན་ཅིག་ཡིན་པ་ཡིན། དེ་ལ་ཡ་ཐུགས་མཉེས་པ་ཅིག་དགོས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་དེ་འདྲ་ཅིག་རེད། དེ་ནང་བཞིན་ང་ཚོ་བླ་མ་ཡིན་ན་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ད། བླ་མའི་མཚན་ཉིད་ཟེར་ཡ་དེ་དེ་འདྲ་ཅིག་ཚང་དགོས་རེད་མ་གཏོགས། སོ་སོ་ལ་ཡ་ཅིག་འབུལ་བ་ཕུལ་བསྡད་མཁན་འདྲ་བོ་དང་། སོ་སོ་ལ་ཅིག་དེ་འདྲ་འདྲ་བོ་ཅིག་བྱས་བསྡད་མཁན་དེ་ལ་ཡ་ཨ་ནི་ཡག་པོ་འདྲ་བོ་བྱེད། དེ་འདྲ་ཅིག་ཕུལ་ཡ་མེད་མཁན་དེ་ཚོ་ཕར་ཐག་རིང་ཙེ་བཞག་པ་ཡིན་ན་བླ་མའི་མཚན་ཉིད་མ་ཚང་བ་ཆགས་འགྲོ་གི་རེད་བ། འོ་དེ་ངེས་པར་དུ་སྒྲུབ་པའི་མཆོད་པ། སྒྲུབ་པ་ནང་ནས་ཀྱང་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ། ང་ཚོ་མ་བཀའ་བསླབ་བྱ་གནང་བཞག་ཡ། བཀའ་སློབ་གནང་བཞག་ཡ་དེ་ཚུལ་བཞིན་དུ་སྒྲུབ་པ་ཡིན་ན། ད་བླ་མ་ལ་མཆོད་པ་ཡག་ཤོས། བླ་མའི་ཐུགས་མཉེས་ཤོས། འོ་དེ་ཆགས་ཀྱི་ཡོད་རེད། འོ་དེ། དེའི་འོག་ཏུ་ལ་ག་རེ་རྒྱུ་མཚན་ག་རེ། དེ་མེད་ན། སྔར་ཕན་བཏགས་པ་ལ་ལྟ་བས། འོ་སོ་སོ་ལ་སྔར་ཡག་པོ་བྱེད་མི་བྱེད་ལ་ལྟ་གི་རེད། ཐམས་ཅད་ཀྱིས་སྐྱབས་མི་བྱེད་པའི་ཕྱིར་རོ། འོ་ཚང་མ་གིས་སྐྱབས་བྱེད་གི་མ་རེད། ཡིན་ན་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ཟང་ཟིང་གི་མཆོད་པ་ལ་ལྟོས་གི་མི་འདུག་སྒྲུབ་པའི་མཆོད་པ་ལ་མཉེས་མཁན་ཅིག་རེད། དེ་ཡིན་དུས་གོང་ལ་སྔར་ཕན་བཏགས་མ་བཏགས་ལ་ལྟ་གི་མ་རེད། དེ་ཡིན་དུས་གོང་ལ་སེམས་ཅན་ཐམས་ཅད་ཀྱི་སྐྱབས་ཡ་ཆགས་ཀྱི་ཡོད་རེད། ད་དེ་མ་ཡིན་པའི་ཟང་ཟིང་གི་མཆོད་པ་ལ་མཉེས་མཁན་ཅིག་ཡིན་པ་ཡིན་ན་ནི་ཕྱོགས་རིས་ལྟ་གི་རེད། འོ་ད། འོ་དེ་ནི་གི་ཁྱད་ཆོས་བཞི་པ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ལ་ཚང་གི་འདུག་འོ། དེ་ནི་ག་བ་འགྲོ་སོང་གོ་ད་ཡང་། འོ། མདོར་ན། ད་འདི་ད་མདོར་བསྡུས་བཞག་པ་ཡིན་ན་ག་རེ། རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ། ཁོ་རང་ཡ་སྡུག་བསྔལ་དང་འཇིགས་སྐྲག་ཚང་མ་ལས་གྲོལ་ཚར་རེད། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས། ཀུན་ལ་སྙིང་རྗེ་ཆེན་པོ་ཉེ་རིང་མེད་པར་གཟིགས། འོ་དེ་རེད། སྙིང་རྗེ་ཆེན་པོ་ཡོད་སོང་ཙང་སེམས་ཅན་ལ་ཉེ་རིང་ལྟ་གི་མ་རེད། སེམས་ཅན་ཚང་མ་ལ་ཁྱད་མེད་དུ་ལྟ་གི་རེད། ཉེ་རིང་མེད་པར་འཇུག་ཐུབ་ཀྱི་རེད། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཞིག་སྐྱབས་སུ་འོས་ལ། འོ་དེ་རེད། ད་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དེ་ནི་ང་ཚོ་སེམས་ཅན་གྱི་ངོས་ནས་དེ་ནི་བློ་སྦྱོང་བྱེད་མ་བྱེད་དེ་རེད་མ་གཏོགས། སངས་རྒྱས་ངོས་ནས་ལྟ་སྟངས་གཅིག་པ་རེད། དཔེར་ན་ང་ཚོ་ཉི་མ་ཟེར་དེ་ཤར་ཡོང་དུས་སྒང་ལ་ཡ། ནམ་མཁའ་ལ་ཉི་མ་ཤར་ཡོང་དུས་སྒང་ལ་དེའི་འོད་དེ་ཉི་མ་གི་ཁོ་རང་གི་ཀུན་སློང་ལ་ང་ལུང་པ་འདི་ལ་ཤར་གི་ཡིན། ལུང་པ་འདི་ལ་ཤར་གི་མེད་བསམ་པ་འདྲ་བོ་ཉི་མ་ལ་ཀུན་སློང་ཡོད་མ་རེད། ཁོ་རང་ནམ་མཁའ་ལ་ཉི་མ་ཚང་མ་ལ་དེ་ཁོ་ཆ་མཉམ་གྱི་ཤར་སྟངས་གཅིག་པ་རེད། ཡིན་ན་ཡང་སོ་སོ་གི་དེ་ནས་ཁོ་ཁང་པ་འདྲ་བོ་དང་ཡང་བྲག་ཕུག་འདྲ་བོ་དང་ས་ཆ་ཁ་འཁོར་སྟངས་ཀྱི་ཐོག་ནས། ཨ་ནི་ཁོ་ཁ་བྱང་ལ་བལྟས་བསྡད་ཡོད་པ་ཡིན་ན་ཁོ་ལ་ཉི་མ་དེ་ཏག་ཏག་ཤར་གི་ཡོད་མ་རེད་བ། དེ་ག་རེ་རེད། ཉི་མ་གི་ཕྱོགས་རིས་བྱས་སོང་། ཉི་མ་དེ་དཔེ་སྡུག་ཅག་རེད་ལབ་ཡ་མི་འདུག་ག་རེ་རེད་ཟེར། ཁོ་རང་ཁ་འཁོར་སྟངས་ཀྱི་ཐོག་ནས་ཉི་མ་འདི་ཕྱོགས་ནས་ཤར་ནས་ཁོ་རང་ཕར་ཁ་བལྟས་བསྡད་ཡོད་ན་འདི་ལ་ཉི་མ་དེ་ཤར་ཐུབ་མི་འདུག་རེད་བ། དེ་ག་རེ་བྱས་རེད། ཁོ་རང་ཁ་འཁོར་སྟངས་ཀྱི་སྐྱོན་རེད་མ་གཏོགས་ཉི་མ་གི་སྐྱོན་མ་རེད་བ། འོ། དེ་ནང་བཞིན་གྱི་ང་རང་ཚོ་ཡིན་ན་ཀུན་ལ་སྙིང་རྗེ་མེད་པའི་ག་རེ་ཟ། ག་རེ་ཟ། དེའི་འོག་ཏུ་ལ་ག་རེ་འགྲོ་སོང་། འོ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་གཟིགས་ཀྱི་ཡོད་པ་ཡིན་ན། སེམས་ཅན་སྡུག་བསྔལ་མྱོང་བསྡད་མཁན་ག་ཚོད་འདུག་དཀའ་ངལ་མྱོང་བསྡད་མཁན་ག་ཚོད་འདུག་དེ་ཚོ་གི་སྐྱབས་མ་མཛད་པ་ག་རེ་རེད་ཟེར་བ་ཡིན་ན། འོ་བྱས་ཙང་དེ་རང་རང་སོ་སོ་སངས་རྒྱས་ཀྱི་བཀའ་གང་གནང་བཞག་དེ་དེ་ལག་ལེན་དུ་བསྟར་མ་བསྟར་དང་དེ་ལ་བློ་སྦྱོང་བྱེད་མི་བྱེད་དང་། བཀའ་ཚུལ་བཞིན་དུ་སྒྲུབ་མ་སྒྲུབ་ལ་རག་ལས་དགོས་ཡོད་རེད། ད་དོན་དེ་དེ་རེད། རང་རང་སོ་སོ་གི་ངོས་ནས་ཤུགས་ཅིག་རྒྱབ་དགོས་རེད། གཉིས་ཀ་ཚོགས་དགོས་རེད། རྟེན་འབྲེལ་ཟེར་དེ་གཉིས་ཀ་ཚོགས་དགོས་རེད་མ་གཏོགས་ཕྱོགས་གཅིག་ཡོང་གི་མ་རེད། དཔེར་ན་ང་ཚོ་ལག་པ་བརྡབ་དགོས་ཀྱི་ཡོད་པ་ཡིན་ན་ལག་པ་གཉིས་ཆ་བརྡབ་ནས་སྒྲ་དེ་གྲག་དགོས་ཀྱི་འདུག་མ་གཏོགས་ལག་པ་གཅིག་ལ་སྒྲ་གྲག་ཡ་མི་འདུག་འོ་ད་དེ་ནི་གི་རྐྱེན་ཕྱི་ནང་གཉིས་ཀ་ཚོགས་དགོས་ཀྱི་རེད། འོ་དེ་ད་དེ་འོག་ཏུ་ལ་ག་རེ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཞིག་སྐྱབས་སུ་འོས་ལ། དེ་ཡང་སངས་རྒྱས་ཁོ་ན་ལ་ཡོད་ཀྱི། འོ་དེ་ཡང་སངས་རྒྱས་དཀོན་མཆོག་ཁོ་ན་ལ་ཡོད་རེད། མ་གཏོགས་འཇིག་རྟེན་པའི་ལྷ་དབང་ཕྱུག་ལ་སོགས་པ་ལ་འོ་དེ་འདྲ་གི་ད་ལྟ་གང་གི་ཁྱད་ཆོས་དེ་ཚོ་ཡོད་མ་རེད། དེ་ཡིན་དུས་གང་ལ་འོ་ང་ཚོ་སྡུག་བསྔལ་ལས་ཡོངས་སུ་སྐྱོབ་པའི་སྐྱབས་སུ་འོས་གི་མ་རེད། དེ་ཉིད་སྐྱབས་ཡིན་ལ་ཟེར་ཏེ་སངས་རྒྱས་དེ་ཉིད་ཟེར། དེ་ཉིད་ཞེས་པའི་དེ་སྒྲ་འཇུག་ས་དེ་སངས་རྒྱས་དཀོན་མཆོག་དེ་ང་ཚོ་གི་དེ་ནས་སྡུག་བསྔལ་ལས་ཡོངས་སུ་སྐྱོབ་ཐུབ་པའི་སྐྱབས་དངོས་གནས་དེ་དེ་རེད། རྒྱུ་མཚན་དེའི་ཕྱིར་ན་དེས་བསྟན་པའི་ཆོས་དང་། འོ་དེས་བསྟན་པའི་ཆོས་ཟེར་ཏེ་ད་གི་བདེན་པ་བཞི་གི་ནང་ནས་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་ཏེ་ཆོས་དཀོན་མཆོག་དངོས་དེ་དེ་རེད། ང་ཚོར་སྡུག་བསྔལ་ལས་གྲོལ་བྱེད་ཀྱི་ཐབས་ལམ་དངོས་དེ་ཡང་དེ་རེད། འདི་དེའི་ཕྱིར་དེས་བསྟན་པའི་ཆོས་ཟེར། དེའི་ཟེར་དེ་གང་དེ་དེ་སྒྲ་ཟེར་དེ་ལ་བྱེད་སྒྲ་བརྒྱབ་འདུག་དེའི་ཟེར་དེ་གང་ལ་སངས་རྒྱས་བཅོམ་ལྡན་འདས་དེས་བསྟན་པའི་འགོག་ལམ་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་དང་། འགོག་ལམ་དེ་ཡི་ཟེར་དེ་གང་ལ་དེ་ཡི་ཟེར་སངས་རྒྱས་ཀྱི་ཉན་ཐོས། ཉན་ཐོས་དགེ་འདུན་དཀོན་མཆོག་ལ་འོ་རེད། དེ་ཡི་ཉན་ཐོས་དགེ་འདུན་ཡང་སྐྱབས་སུ་འོས་སོ། འོ་དེ་རེད། ད་སངས་རྒྱས་ཀྱིས་བསྟན་པའི་ཆོས་དང་དེ་ཚུལ་བཞིན་དུ་སྒྲུབ་པའི་དགེ་འདུན་དཀོན་མཆོག་ཡང་ འདི་སྡུག་བསྔལ་ལས་ཡོངས་སུ་སྐྱབས་ཐུབ་པས་སྐྱབས་སུ་འོས་པ་རེད། འོ་རྒྱུ་མཚན་གང་གི་དེ་ཚོ་ཚང་གི་ཡོད་རེད། འོ་ད་དེ་ཡག་པོ་ཡོད་རེད། དེ་རྣམ་པ་ཚོ་འོ་དེ་ངེས་པར་དུ་སློབ་སྦྱོང་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། ཡ་ད་ཁྱོད་ཚོ་དྲི་བ་ཡོད་པས། དྲི་བ་ཡོད་པས། དྲི་བ་ཡོད་ན་ང་ཚོ་ཡང་ད་ཕན་ཚུན་བགྲོ་གླེང་འགྲོ་བྱེད་ན། གོ་གི་འདུག་སྐད་གོ་གི་འདུག་གོ་གི་འདུག་བར་བར་ངས་ཕ་ཡིག་སྐད་རྒྱབ་དེ་འདྲ་བྱས་ན་ཁྱོད་ཚོ་ཡང་མ་གོ་བ་དེ་འདྲ་ཡོང་གི་རེད། ཡ་ད་ཁྱོད་ཚོ་དྲི་བ་མེད་པ་ཡིན་ན་ཡང་དེ་འོག་གི་དེ་ནས་ཏོག་ཙམ་ཀློག་གི་ཡིན་ད། ད་འོ་ན་ད་དེ་འདྲ་གི་སྐྱབས་འགྲོ་སྐྱེ་བའི་རྒྱུ་རྐྱེན། ང་ཚོ་དེ་རིང་གི་ང་ཚོ་སློབ་སྦྱོང་བྱེད་ཡ་དེ་ག་རེ་སློབ་སྦྱོང་བྱེད་ཡོད་རེད་ཟེར་ཏེ། སྐྱབས་འགྲོ་ཟེར་ཡ་དེ་གཙོ་བོ་རྒྱུ་ག་འདྲ་ག་འདྲ་ལ་བརྟེན་ནས་སྐྱེ་དགོས་ཀྱི་འདུག་ཟེར་ན། སྐྱབས་འགྲོ། སྐྱབས་འགྲོ་གི་རྒྱུ་རྐྱེན་གཙོ་བོ་གཉིས་དེ་ག་རེ་རེད་ཟེར་ན། ཨོ་འཇིགས་སྐྲག་དང་ཡིད་ཆེས་གཉིས་པོ། ཚང་མས་ལབ་དགོས་པ་རེད་ད་བས། ཨོ་ད་དེ། ཨོ་དེ་གཉིས་པོ་ད་སྐྱབས་འགྲོ་སྐྱེ་བའི་རྒྱུ་དེ་དེ་གཉིས་ཡིན་པ་ཡིན་ན། འོ་ན་ད་ང་ཚོ་སྐྱབས་སུ་འགྲོ་ས་གི་ཡུལ་དེ་ལ། སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་ག་ཚོད་འདུག་གསུམ་འདུག་འོ་ན་གསུམ་བསྟན་པའི་ཁོ་གཞུང་བྱས་ན་གཞུང་ག་རེ་ག་རེ་གི་བསྟན་གི་འདུག་ཨ་ནི་ཡུལ་གི་གང་ལ་ལྟ་ན། དཔལ་ལྡན་ཟླ་བ་གྲགས་པས་ག་རེ་གསུངས་འདུག་སྐྱབས་འགྲོ་70་པ་ནང་། ཡ་ལབ་ད་ལབ་ད། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། འོ་དེ་ནི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ང་ཚོ་གང་ལ་སྐྱབས་སུ་འགྲོ་བའི་ཡུལ་དེ་དེ་གསུམ་དེ་རེད། དེ་གཅིག་ང་ཚོ་ལ་ར་སྤྲོད་བྱས་སོང་། འོ་ན་དེ་གསུམ་པོ་དེ་སྐྱབས་སུ་འོས་པའི་རྒྱུ་མཚན་དེ་ལ་ག་ཚོད་བཤད་སོང་། ཨོ་བཞི་བཤད་སོང་། ད་རྒྱུ་མཚན་བཞི་དེ་ད་འདི་ནས་མར་ཡོང་གི་འདུག་ད་རེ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 ་བྱས་ནས་འོ་དེ་ཚོ་ངེས་པར་དུ་གྲངས་ཤེས་པ་བྱེད་དགོས་རེད། ཡ་ད་དེ་འོ་ན་ད་གསུམ་པ་ས་བཅད་གསུམ་པ་དེ་ག་རེ་རེད། འོ་ན་སྐྱབས་སུ་འགྲོ་ས་དེ་དེ་འདྲ་ཅིག་ཡིན་པ་ན་སྐྱབས་སུ་འགྲོ་བ་པོའི་གང་ཟག་དེ་ག་འདྲ་ཅིག་བཞག་དགོས་ཀྱི་རེད། འོ་དེ་རེད་ད། ཡ། གསུམ་པ་གང་གིས་སྐྱབས་སུ་འགྲོ་བའི་རྟེན་ནི། གང་གིས་སྐྱབས་སུ་འགྲོ་བའི་རྟེན་ཟེར་ན་སྐྱབས་སུ་འགྲོ་བ་པོའི་གང་ཟག་དེ་ག་འདྲ་ཅིག་བཞག་དགོས་ཀྱི་རེད་ཟེར་ན་ག་རེ་ལབ་འདུག་ལས་དང་ཉོན་མོངས་པ་མ་སྤངས་པའི་གང་ཟག་ཐམས་ཅད་དོ། འོ་དེ་རེད། ལས་དང་ཨ་ནི་ཉོན་མོངས་པ། ཉོན་མོངས་མ་སྤངས་པའི་གང་ཟག་ཚང་མ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་བྱེད་མཁན་གྱི་གང་ཟག་དེ་ད་དེ་ཚོ་བཞག་དགོས་ཀྱི་རེད། ག་རེ་བྱས་ནས་ཟེར་ན། ཁོ་ལས་དང་ཉོན་མོངས་པའི་དབང་དུ་སོང་པ་ཡིན་ན་སོ་སོ་གི་སྡུག་བསྔལ་ཟེར་ཡ་དེ་ངེས་པར་དུ་མ་འདོད་བཞིན་དུ་མྱོང་གལ་ཆེ་གི་རེད། ད་སྡུག་བསྔལ་མྱོང་མ་དགོས་པ་ཅིག་སོ་སོ་འདི་ནས་བྱེད་དགོས་ཀྱི་ཡོད་པ་ཡིན་ན་ངེས་པར་དུ་སྡུག་བསྔལ་མེད་པ་བཟོ་བའི་ཐབས་ལམ་ལ་བརྩོན་དགོས་ཀྱི་རེད། སྡུག་བསྔལ་མེད་པ་བཟོ་བའི་ཐབས་ལམ་ལ་བརྩོན་པ་ལ་སྡུག་བསྔལ་མེད་པ་བཟོ་བའི་ཐབས་ལམ་སྟོན་མཁན་གྱི་གཞན་དག་ཅིག་ལ་གཏུག་དགོས་ཀྱི་རེད། དཔེར་ན་ང་ཚོ་ན་ཚ་ཅིག་འདོད་ཀྱི་མེད་པ་ཡིན་ན་ན་ཚ་དེ་དྲག་ཐབས་བྱེད་དགོས་རེད། ན་ཚ་དྲག་ཐབས་བྱེད་པ་ལ་ན་ཚ་དེ་དྲག་པའི་ཐབས་ལམ་སྟོན་མཁན་གྱི་སྨན་པ་ཅིག་དང་སྨན་ཅིག་ལ་གཏུག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ནད་གཡོག་ཅིག་ལ་གཏུག་དགོས་ཀྱི་འདུག་ཨ། རེད་བ། ཡ་ང་ཚོ་ནད་པ་ཅིག་ཡིན་པ་ཡིན་ན། སོ་སོ་ན་ཚ་དེ་དྲག་པ་ལ་ཡ་ག་རེ་བསྟེན་དགོས་རེད་ཟེར། གཙོ་བོ་གསུམ་ལ་བསྟེན་དགོས་ཀྱི་རེད། ག་རེ་ཟེར། ན་ཚའི་གནས་སྟངས་ལ་མཁས་པའི་སྨན་པ་ཅིག་ལ་གཏུག་དགོས་ཀྱི་རེད། ཨ་ནི་སྨན་པ་མཁས་པ་ཅིག་ཡིན་པ་ཡིན་ན་ཁོ་ལ་སྨན་སྤྲད་ཡ་མེད་པ་ཡིན་ན། ན་ཚ་དེ་ལ་ཕན་པའི་སྨན་སྤྲད་ཡ་མེད་པ་ཡིན་ན་ཕན་གི་མི་འདུག་འོ་དེ་ཡང་ན་ཚ་ལ་ཕན་པའི་སྨན་ཅིག་ཡ་ཁོ་ལ་ཡོད་དགོས་ཀྱི་རེད། ད་དེ་གཉིས་དེ་འགྲིག་གི་རེད་པས་ཟེར་ན་འགྲིག་གི་ཡོད་མ་རེད། ཡང་ཁོ་རང་ནད་པ་ཛ་དྲག་ཡིན་སོང་ཙང་སོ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 ་གཡོག་མ་ཐུབ་ཡོང་དུས་ག་ལ་ནད་གཡོག་ཡག་པོ་ཅིག་དགོས་ཀྱི་རེད། ཨོ་དཔེ་དེ་ནང་བཞིན་དུ་ང་ཚོ་ནད་པ་དང་གཅིག་པ། ནད་པ་ཛ་དྲག་དང་གཅིག་པ་རེད། དོན་པ་ནད་པ་ཛ་དྲག་ཡིན་པ། ཁ་སང་ང་ཚོ་ན་ཚ་དེ་ལ་ལུས་ཀྱི་ན་ཚ། སེམས་ཀྱི་ན་ཚ། ལུས་པོ་ལ་ན་ཚ་མེད་པ་ཡིན་ན་སེམས་ལ་ཡང་ན་ཚ་ང་ཚོ་ཏག་ཏག་རེད་ཡིན་སེམས་པ། ཁོ་ཉོན་མོངས་དང་ལས་དང་། འོ་ད་དེ་ནང་ནས་ཀྱང་འདོད་ཆགས་ཞེ་སྡང་གཏི་མུག་གི་ང་ཚོ་སེམས་དང་ན་ཚ་དེ་ཚ་དང་ནར་ནར་བ་ཡིན་དུས་གང་ལ་ང་ཚོ་དཔེ་ནད་པ་ཛ་དྲག་ནང་གི་ཛ་དྲག་ཅིག་རེད། དེ་ཡིན་དུས་གང་ལ་ད་དེ་ལ་དེ་གི་ན་ཚ་བཅོས་སྟངས། སེམས་ཀྱི་ན་ཚ་བཅོས་ལུགས་བཅོས་སྟངས་ཀྱི་ཐབས་ལམ་སྟོན་མཁན་དེ་སུ་རེད་ཟེར་དུས་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ཟེར་དེ་རེད། དེ་ང་ཚོ་ལ་ན་ཚ་ལ་བཅོས་པའི་སྨན་འདི་ག་རེ་སྤྲད་ཡོད་རེད་ཟེར་དུས་གང་ལ་སྨན་འདི་ག་རེ་བསྟན་ཡོད་རེད་ཟེར། འགོག་བདེན་དང་ལམ་བདེན། བདེན་པ་བཞི་གི་ནང་ནས་བདེན་པ་ཕྱི་མ་གཉིས། འགོག་བདེན་དང་ལམ་བདེན་གཉིས་དེ་ང་ཚོ་ལ་དེ་ཉམས་ལེན་གྱི་རིམ་པ་དེ་བསྟན་བཞག་ཡོད་རེད། འོ་ན་ད་དེ་འདྲའི་འགོག་བདེན་དང་ལམ་བདེན་གཉིས་ང་ཚོ་ཉམས་སུ་ལེན་པ་ལ་ང་ཚོ་རང་སྟོབས་ཀྱིས་ཉམས་སུ་ལེན་ཐུབ་ཀྱི་ཡོད་རེད་པས་ཟེར་ན་ཐུབ་ཀྱི་ཡོད་མ་རེད། ཡང་མིག་དཔེ་ལྟ་ས་གི་དགེ་འདུན་དཀོན་མཆོག་ཟེར་ཅིག་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་སློབ་གྲྭ་འདྲ་བོ་ཡིན་པ་ཡིན་ན། སློབ་གྲྭ་གཅིག་གི་ནང་ལ་སོ་སོ་གཅིག་པུ་མ་གཏོགས་མེད་པ་ཡིན་ན་ཡར་རྒྱས་འགྲོ་གི་མི་འདུག་སོ་སོ་འཛིན་གྲྭ་གོང་མ་འོག་མ། དེ་ནང་ནས་ཡང་འཛིན་གྲྭ་གང་ལ་ཡང་མི་ཡག་པོ། སོ་སོ་འཛིན་གྲྭ་གཅིག་པ་ཡང་སློབ་སྦྱོང་ཡག་པོ་དེ་འདྲ་ཡིན་པ་ཡིན་ན་ཁོ་ཚོ་ལ་མིག་དཔེ་ལྟ། ཁོ་ཚོ་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ལ་ལྟ་བ་ཡིན་ན་སོ་སོ་ཡར་རྒྱས་འགྲོ་གི་འདུག་འོ་དེ་དང་གཅིག་པ་དགེ་འདུན་དཀོན་མཆོག་ཟེར་ཡ་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་གྱི་འདུག་འོ་ནད་གཡོག་དང་གཅིག་པ་རེད། འོ་དེ་ཡིན་གང་ལ་ང་ཚོས་དཀོན་མཆོག་གསུམ་གྲངས་ངེས་དགོས་ཡ་ག་རེ་བྱེད་རེད། བཞི་མ་བཞག་པ། ལྔ་མ་བཞག་པ། གཅིག་མ་བཞག་པ། ངེས་པར་དུ་གསུམ་ཏག་ཏག་བཞག་དགོས་ཡ་ག་རེ་རེད་ཟེར་དུས་གང་། འོ་ད་གི་ནད་པ་ཛ་དྲག་ཅིག་ལ་གཙོ་བོ་རྒྱུ་རྐྱེན་གསུམ་ལ་གཏུག་དགོས་པ། ད་ཁོ་གསུམ་ལ་གཏུག་དགོས་པ་ནང་བཞིན་དུ་ང་ཚོ་ཡང་སྡུག་བསྔལ་ལས་ཡོངས་སུ་ཐར་བ་ལ་དེ་འདྲའི་གི་གཙོ་བོ་སྐྱབས་དཀོན་མཆོག་གསུམ་ལ་གཏུག་བཞག་པ་ཡིན་ན། དེ་ལས་སྡུག་བསྔལ་ལས་ཡོངས་སུ་ཐར་ཐུབ་ཀྱི་ཡོད་སོང་ཙང་འོ་སྐྱབས་གསུམ་དུ་གྲངས་ངེས་པ་རེད། འོ་འདི་རེད། ཡ་ད་དེ་བྱས། ཨ་ནི་སྐྱབས་སུ་འགྲོ་བ་པོའི་གང་ཟག་དེ་རེད་སོང་། ད་དོན་དག་ང་རང་ཚོ་འདི་སྐབས་ལ་གར་ཨ་ལས་ད་སྐྱབས་སུ་འགྲོ་བ་པོ་གང་ཟག་དེ་ད་ང་རང་ཡིན་ཨ་བསམ་པ་འགྲོ་ཅིག་སོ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 ་ལ་གོ་བ་ཅིག་ལེན་བཞག་པ་ཡིན་ན་དེ་ཡག་པོ་འདུག་ཨ་ཡ། ཁོ་རེད་ཁོ་རེད་ཁོ་ཕ་རྐྱང་རྐྱང་ལ་དེ་མ་ལྟ་བ་ཅིག་ཨོ་སྐྱབས་སུ་འགྲོ་བ་པོ་གང་ཟག་དེ་ད་སོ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 ་རེད། ཨོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཞེས་པའི་བདག་ཟེར་དེ་ཨོ་དེ་བདག་ཅིག་འདུག་བདག་ཟེར་དེ་ང་གང་ཟག་བདེ་སྡུག་མྱོང་བ་པོ་ང་། ཨོ་ད་ལྟ་ནས་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ད་ངའི་ངོས་ནས་དཀོན་མཆོག་གསུམ་ལ་སེམས་གཏིང་ནས་དེ་སྐྱབས་འགྲོ་བྱེད་ཀྱི་ཡིན་བསམ། ཨོ་དེ་ནི་སྐྱབས་སུ་འགྲོ་བ་པོའི་གང་ཟག་དེ་དོན་དག་རང་རང་སོ་སོ་དེ་རེད། ཡ་ད་དེ་ད་བཞི་པ་དེ་ག་རེ་འདུག་ས་བཅད་བཞི་པ་དེ། བཞི་པ་ཇི་ཙམ་གྱིས་སྐྱབས་སུ་སོང་བའི་ཚུལ། ད་དེ་ང་ཚོ་ཨ་ལས་དང་པོ་སྐྱབས་འགྲོ་བའི་ངོ་བོ་དེ་བསྟན་ནས་ངོ་སྤྲོད་ཅིག་བྱས་པ་ཡིན། འོ་ན་རྒྱུ་རྐྱེན་དེ་འདྲ་ལ་བརྟེན་ནས་སྐྱབས་སུ་འགྲོ་བ་པོ་གང་ཟག་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་གང་ཟག་སོ་སོ་གི་སྐྱབས་སུ་འགྲོ་ས་དེ་སྐྱབས་ཡུལ་དཀོན་མཆོག་གསུམ་དེ་ལ་ཡ་དེ་ནི་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་པ་ཡིན་ན། སྐྱབས་འགྲོ་ཟེར་ཡག་གི་ངོ་བོ་དེ་ག་འདྲ་ཅིག་ལ་བྱ་དགོས་ཀྱི་རེད། སྐྱབས་འགྲོ་ཟེར་ཡག་དེ་ག་འདྲ་ཅིག་ལ་བྱ་དགོས་རེད་ཟེར་ཏེ། ད་ལྟ་རྒྱུ་གཉིས་ཚང་བའི་སྒོ་ནས། རྒྱུ་གཉིས་དེ་དག་གི་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་ཚང་བའི་སྒོ་ནས་སྐྱབས་ཡུལ་དཀོན་མཆོག་གསུམ་ལ་རེ་ལྟོས་འཆའ་བའམ་ཡིད་ཆེས་པ། བློ་འཁེལ་བ། བློ་འཁེལ་བ། པ་ལ་ད་ལ་ན་རོ་བློ། ཁ་ནས་ཁེ་ལ་འཁེལ། བློ་འཁེལ་བ། ཡང་ན་ཡིད་ཆེས་བྱེད་པ། དད་པ་བྱེད་པ། འོ་དེ་འདྲ་ཅིག་ལ་ཡ་སྐྱབས་འགྲོ་ཟེར་གི་རེད། ཧ་གོ་སོང་། མཐའ་གཅིག་ཏུ་འོ་དཀོན་མཆོག་གསུམ་ལ་ཡ་སོ་སོ་ཡིད་ཆེས་པ། དེ་ལ་བློ་འཁེལ་བ། འོ་དེ་ལ་མཐའ་གཅིག་ཏུ་དད་པ་བྱེད་པ་དེ་ལ་ཡ་སྐྱབས་འགྲོ་ཟེར་གི་རེད། རེད་སོང་། འོ་སྐྱབས་འགྲོ་རྗེས་མ་ནས་སྐྱབས་འགྲོ་ཟེར་ན་ག་རེ་རེད་ཟེར་ན། འོ་སྐྱབས་ཡུལ་དཀོན་མཆོག་གསུམ་ལ་སོ་སོ་པའི་རྒྱུ་གཉིས་ཚང་བའི་སྒོ་ནས་དཀོན་མཆོག་གསུམ་ལ་ཡ་མཐའ་གཅིག་ཏུ་ཡིད་ཆེས་ཡོད་པ་ཡིན་ན། ད་སོ་སོ་གི་རྒྱུད་ལ་ཡ་དངོས་གནས་སྐྱབས་འགྲོ་རྣམ་དག་ཟེར་ཏེ་སྐྱེ་འགྲོ་གི་ཡོད་རེད། མ་གཏོགས་ངའི་རྒྱུད་ལ་སྐྱབས་འགྲོ་འདུག་མི་འདུག་ཟེར་ནས་ཕར་ཕྱོགས་མི་གཅིག་ལ་ཕར་དྲིས་བསྡད་ན་མཐོང་གི་མ་རེད། སྐྱབས་འགྲོ་ཟེར་ཡ་དེ་གཟུགས་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཨ་འདུག་འདུག་འདུག་དེ་ཁྱོད་རང་དེ་འབྱར་འདུག་དེ་འབྱར་འདུག་ལབ་ཡ་ཅིག་ཡོད་རེད་བ། འོ་སྐྱབས་འགྲོ་ཟེར་ཁོ་སེམས་བསམ་པའི་ནང་ནས་བྱེད་དགོས་ཡ་ཅིག་ཡིན་སོང་ཙང་། སོ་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 གི་མ་གཏོགས་ཧ་གོ་གི་མ་རེད་བ་ཡ། རེད་བ། འོན་ཏེ། ཡ་ད་དེ་འདྲ་ཅིག་བྱེད། ཨ་ནི། ད་ཇི་ཙམ་གྱིས་སྐྱབས་སུ་སོང་བའི་ཚུལ་ལ་བཞི་ཡོད་རེད། ད་སྐྱབས་སུ་སོང་ཚུལ་དེ་ལ་ཡ་བཞི་གི་ཐོག་ནས་བཤད་ཀྱི་ཡིན། བཞི་དེ་ག་རེ། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ། འོ་འདི་འདྲའི་ཡང་བཞི་ཡོད་རེད། ད་དེའི་ནང་ནས་དང་པོ་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་དེ་ལ་ག་ཚོད་འདུག་སྐྱབས་ཀྱི་ཡོན་ཏན་དྲན་དགོས་པས་དེ་ལ་གསུམ་ཟེར་བ་དེ། ངེས་པར་དུ་སོ་སོ་གི་དེ་དང་དེ་ལ་ཕར་ཕྱོགས་དེ་ལ་ཡ་དེ་ནས་སྐྱབས་འགྲོ་བྱེད་པ་ལ་དེའི་ཡོན་ཏན་ཅིག་མཐོང་དགོས་ཀྱི་རེད། ཡོན་ཏན་ཅིག་མཐོང་བའི་སྒོ་ནས་དེ་ལ་སྐྱབས་འགྲོ་བྱེད་དགོས་ཀྱི་རེད། དད་པ་བྱེད་པ་ཡིན་ན་དེ་དང་དེ་ལ་ཁོ་གི་ཡོན་ཏན་ཅིག་མཐོང་བའི་སྒོ་ནས་དད་པ་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་ཡོང་དུས་སྒང་ལ་དེ་ལ་གསུམ་ཡོད་རེད། གསུམ་དེ་ག་རེ་རེད། སངས་རྒྱས་ཀྱི་ཡོན་ཏན། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན། འོ་གསུམ་ཡོད་རེད། ད་དང་པོ་སངས་རྒྱས་ཀྱི་ཡོན་ཏན་ལ་ག་ཚོད་འདུག་བཞི་ཡོད་རེད། སངས་རྒྱས་ཀྱི་ཡོན་ཏན་ལ་བཞི་དེ་ག་རེ་རེད། སྐུའི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ཕྲིན་ལས་ཀྱི་ཡོན་ཏན། འོ་དེ་གསུམ་ཡོང་དགོས་རེད། ཨ་ལས་ད་དེ་ཚོ་གསུམ་ཚར་འདུག་ཨ། ད་རྣམ་པ་ཚོ་ད་ལྟ་དེ་གང་ལས་ད་དེ་རིང་ང་ཚོ་སློབ་སྦྱོང་གང་བྱས་བཞག་པ་དེ་ཐོག་ལས་ཕར་འགྲོ་ནས་འདི་ངས་ཕྱོགས་སྒྲིག་བྱེད་དགོས་ཡ་དེ་རྣམ་པ་ཚོ་ཕར་འགྲོ་ནས་ཤག་ལ་འགྲོ་ནས་བལྟས་ཚེ་ལྟ་ས་ཅིག་ཡོད་པ་ཡིན་ན་བལྟས་ཚེ་དོ་སྣང་བྱེད་ཀྱི་རེད་བསམ་ནས་ཕྱོགས་སྒྲིག་བྱས་ཡོད་རེད། ད་སང་ཉིན་ངས་ཡང་ད་ང་ཚོ་འདི་འཛོམས་འོང་དུས་སྒང་ལ་དང་པོ་སྔོན་ལ་སྐད་ཆ་འདྲ་མི་འདྲ་དྲིས་ཀྱི་རེད། ང་ཚོ་སློབ་སྦྱོང་བྱས་ཚར་ཡ་སྒང་ལ། རྣམ་པ་ཚོ་དེ་ཡིག་ཚད་བཏང་དགོས་རེད། ད་ལྟ་བར་དུ་ངས་ཁྱོད་ཚོ་ལ་ཡིག་ཚད་བཏང་བསྡད་རོགས་ཡ། ད་ཁྱོད་ཚོ་ང་ལ་སང་ཉིན་ཁྱོད་ཚོ་ང་ལ་ཡིག་ཚད་བཏང་དགོས་རེད་ད། འོ་དེ་ནི་ཅི་ཡ།